དེ་ལ་ནི་བོད་གངས་ཅན་གྱི་ད་མཁས་པའི་གཙུག་རྒྱན་གྱི་གྲས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། མི་ཡི་ལུས་དང་རྟེན་དང་མཇལ་བ་ནི། ཡང་ཡང་མི་རྙེད་ད་རེས་ཙམ་ལགས་ཤིང་། འདི་ན་དོན་ཆེན་སྒྲུབ་པའི་གནས་ཡོད་པས། ཚུལ་འདི་སོམས་ལ་མི་ལུས་སྙིང་པོ་ལོངས། ཞེས་ནས་གསུངས་པ་ཡིན་པ་རེད། དེ་ལ་གཅིག་ནས་མི་ལུས་ཐོབ་པ། དེའི་ནང་ཚན་ནས་ཨ་ནི་ཆོས་དར་སའི་ཡུལ་ལ་སྐྱེས་ནས་ད་ཆོས་དང་འཕྲད་པ། ད་སྐབས་འདིར་ཆོས་ཟེར་ཡ་དེ་ད་ག་ཞུ་དགོས་རེད། བོད་ཀྱི་ཆོས་མྱང་འདས་ལ་བཞག་ནས། ཆོས་མྱང་འདས་དེ་སྒྲུབ་བྱེད་ཀྱི་ད་ཐབས་ཚུལ་ཅིག་ལ་ཡ། ད་སྐབས་འདིའི་ཆོས་ཟེར་ཡ་དེ་དེ་ལ་ཟེར་གྱི་ཡོད་པ་རེད། ང་ཚོ་སྤྱིར་བཏང་ང་ཚོ་宗教ཟེར་ཡ་གཅིག་པོ་མིན་པ་བྱས། རི་ལི་ཇན་ཟེར་ཡ་གཅིག་པོ་མིན་པ་བྱས། ད་ང་ཚོ་ཆོས་ཟེར་ཡ་དེ་ཤེས་སོང་ང་། ཐར་པ་མྱང་འདས་ལ་བཞག་ནས་ད་དེ་འདྲ་འདྲ་བོའི་ཆོས་དེ་འདྲ་ཞིག་དེ་ད་ང་ཚོ་མཇལ། ཟེར་ཚུལ་ད་སངས་རྒྱས་ཀྱི་ཆོས་དང་མཇལ་རེད། དོན་དག་རེད། དེ་ད་དེ་འདྲ་ཞིག་ད་ཡོད་པའི་སྐབས་ལ་ཡ། ད་ང་རང་ཚོ་སོ་སོའི་ལུང་པ་གཅིག་པོ་ལ་ཡ་ཨ་ནི་ཡོད་པའི་སྐབས་ལ་ཡིན་པ་ཡིན་ན། ད་སོ་སོའི་ཆོས་བྱས་ཏེ་ད་ཕ་མེས་ཀྱི་གོམས་གཤིས་བཟོ་འདྲ་ཅིག་མཐོང་ཡ་ཡོང་མདོག་ཁ་པོ་རེད། ཡིན་ནའི་ད་ད་ལྟ་ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། འཛམ་བུ་གླིང་འདི་ཤར་ནུབ་ལྷོ་བྱང་ག་པ་ལ་ཡིན་ནའི་ཕར་ཚུར་འབྲེལ་བ་གསལ་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད་ཤག་དཔེར་ན་ཊེ་ལེ་བི་ཤན་ནང་ལོགས་ལ་ཡ་འཛམ་བུ་གླིང་འདི་གི་ད་ས་ཆ་ཁུག་ཀྱོག་དེ་ཚོ་གྲས་དེ་སོ་སོའི་ཤག་སྦུག་ལ་ཡ་སླེབས་བསྡད་ཀྱི་ཡོད་རེད། རི་མོ་འདི་ཆ་ཚང་སླེབས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་ཞིག་གི་ད་འཛམ་བུ་གླིང་ཧ་ལམ་ད་པའི་ཕྱི་གསལ་ནང་གསལ་རེ་ཅིག་གསང་བ་བྱེད་འདོད་ཡོད་པ་དེ་ཚོ་གྲས་དེ་ད་གསང་བ་བྱེད་མ་ཐུབ་ཅིག་ག་སླེབས་བསྡད་ཀྱི་ཡོད་རེད། ད་གནས་ཚུལ་པའི་བཀག་སྡོམ་བྱས་བྱས་གནས་ཚུལ་ངོ་མ་དེ་སྦས་བསྡད་མཁན་ཚོ་ཡིན་ནའི་ད་སྦས་ཐུབ་ཐབས་མེད་བསྡད་པ་ཅིག་གི་འདི་ཞིག་གནས་ཚུལ་ཞིག་འདུག་ག་བྱས་ཙང་ང་རང་ཚོ་ཆོས་པ་ཚོ་ཡིན་ནའི་ད་ལྟ་སངས་རྒྱས་ཀྱི་ཆོས་པ་ཚོ་ཡིན་ནའི་འཛམ་བུ་གླིང་ཕྱི་ནང་ཚང་མ་ལོ་ད་མཐོང་བསྡད་པ་ཞིག་གི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཆོས་དེའི་ཁྱད་པར་དེ་ཤེས་པ་བྱུང་ན་གལ་ཆེན་པོ་རེད་ཤག་གཞན་ང་རང་ཚོ་ཅིག་ད་ཕ་མེས་ཀྱི་ལུགས་སྲོལ་འདྲ་པོ་ཅིག་ཡིན་བསམ་ནས་བསྡད་བསྡད་པ་ཡིན་ན། ཨ་ནི་རྒྱུ་མཚན་ཞིག་རང་བསམ་བློ་མ་འཁོར་བྱས་བསྡད་པ་ཡིན་ན། ཡང་ཅིག་ད་ཕྱི་དང་ནང་གི་གནས་ཚུལ་མང་པོ་ཅིག་འདུག་སེ་མཐོང་ཡོང་པའི་སྐབས་ཐོག་ལ། ཡང་ཅིག་ག་འདྲ་ཡིན་ན་བསམ་པའི་བཟོ་འདྲ་ཡོང་སྲིད་ཀྱི་རེད་པ། ས་ད་ག་ད་འཛམ་བུ་གླིང་དུས་རབས་21པ་ཕྱི་གསལ་ནང་གསལ་བྱས་ཡོད་བསྡད་པའི་དུས་རབས་འདི་ནང་ལ་ཡ། སངས་རྒྱས་པའི་ཆོས་ཀྱི་ཞག་རྩི་འདི་ཕལ་ཆེར་བརླག་གི་ཡོད་མ་རེད། ད་ཤུགས་ཆེར་ཆེར་འགྲོ་བསྡད་མཁན་བཟོ་ཞིག་འདུག་ག་སངས་རྒྱས་པའི་ཆོས་འདི་མི་ཚང་མ་ལོག་ལ་ཡ། ཨ་ནི་སངས་རྒྱས་པའི་ཆོས་འདི་ཡག་ཤོས་རེད་ངས་ནམ་ཡང་ཟེར་གྱི་ཡོད་མ་རེད། རེད་དེ་ཁོ་ག་ད་དངོས་ཡོད་གནས་ཚུལ་ལ་ཡ། ཆོས་ལ་དོ་སྣང་མེད་མཁན། ཆོས་ལ་སྐྱོན་དུ་བལྟ་མཁན་དེ་འདྲས་ཀྱིས་སངས་རྒྱས་ཀྱི་ཆོས་འདི་མི་འདྲ་བ་ཅིག་མཐོང་བསྡད་ཀྱི་འདུག་ག་ས་དེ་འདྲ་ཞིག་གི་ད་ཆོས་ཅིག་ང་རང་ཚོས་མཇལ་བྱས་ཡོད་པ་རེད། དེ་ནས་གཉིས་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ། ང་རང་ཚོ་ད་མི་ཅིག་དུང་ཕྱུར་60ལྷག་ཅིག་ཡོད་པ་ད་དེའི་དེ་ཐམས་ཅད་ལོ། སྐྱེས་ཙམ་ཉིད་ནས་ཅིག་བཟུང་སྟེ་མངལ་དུ་ད་ཉིང་མཚམས་སྦྱར་ནས་དེ་ནས་ཡ་ཅིག་ད་དྲན་པ་རུ་ཏོག་ཙམ་ཡ་ཅིག་ད་ག་ཚོད་རེད་པའི་གི་འདུ་ཤེས་དང་ཚོར་བ་རུ་ཏོག་ཙམ་ཡ་ད་སླེབས་ཡག་གི་མཚམས་ནས་བཟུང་ཅིག་གི་ཐམས་ཅད་ལོ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་བྱས་བྱས། དེའི་ཐོག་ནས་ཅིག་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ཚང་མས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད་པ། ས་ད་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ས་ད་ང་ཚོ་མི་དེའི་རིགས་ནང་ལ་ཡ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐབས་ཤེས། སྒོ་ཀུན་ནས་པའི་སྒྲུབ་མཁན་གཅིག་གྱུར་དེའི་ནང་ལ། ཨ་ནི། ཆོས་ལ་སྐྱོན་དུ་བལྟས་ནས། ཆོས་ཟེར་མཁན་དེ་དུག་རེད། ཆོས་ཟེར་མཁན་དེ་མི་ལ་མགོ་སྐོར་གཏོང་གི་ཡོད་རེད། ཆོས་ཟེར་མཁན་དེ་བཤུ་གཞོག་གཏོང་གི་ཡོད་རེད། དེ་སྡུག་ཅག་རེད་ཟེར། དུམ་བུ་གཅིག་ད་དེ་ནས་ཆོས་ཟེར་མཁན་དེ་ཞེ་པོ་ཡག་པོ་རེད་ཟེར་ནས། རྒྱུ་མཚན་ཤེས་ནས་མ་ཤེས་ནས། ཅིག་ད། ཅིག་དད་པ་བྱས་ཏེ་ངས་དེ་ཟེར་བ་ཅིག་ད་དུམ་བུ་གཅིག་དེ་དེ་ཙམ་རང་ཆོས་ལ་དོ་སྣང་ཟེར་མཁན་མེད་བསྡད་པ་བྱས། ཆོས་ད་ཡག་དེ་གཉིས་ཆར་ལོག་གི་བཏང་སྙོམས་ལ་བྱས་བྱས། སོ་སོ་ཉིན་རེ་ཉིན་རེ་འཚོ་བ་རུ་ཁོ་རང་འདུག་སྐྱེལ་བྱས། ད་འགྲོ་བསྡད་མཁན་ད་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་མི་མང་ཆེ་ཕལ་ཆེར་འདི་ཆགས་བསྡད་ཡོད་རེད། ས་ད་དུམ་བུ་གསུམ། སྡེ་ཚན་གསུམ་ད་ཡོད་བསྡད་པ་དེའི་དེ་ཐམས་ཅད་ལ་སྡུག་བསྔལ་མི་འདོད་བདེ་བ་འདོད་པ་གཅིག་པ་རེད། ཨ་ནི་ད། ཆོས་ལ་ཡ་ཉེས་དམིགས་ལྟ་མཁན་དེ་ཡིན་དེ། ཅིག་མིའི་བདེ་སྡུག་ལ་དགའ་རབ་བསམ་བློ་བཏང་ནས། དཔེར་ན་གུང་ཁྲན་རིང་ལུགས་ཆ་བཞག་ན། གང་ལྟར་བའི་མིའི་བདེ་སྡུག་ལ་ཡ་བསམ་བློ་ཞེ་པོ་ཅིག་བཏང་གི་ཡོད་ད། མིའི་སྤྱི་ཚོགས་ཀྱི་གནས་སྟངས། མིའི་གྲལ་རིམ་གྱི་གནས་སྟངས། ལོ་རྒྱུས་ཀྱི་འཕོ་འགྱུར། མང་པོ་ཅིག་ལ་ཡ་བསམ་བློ་བཏང་ནས། ཨ་ནི་ཆོས་ཟེར་ཡ་དེ། ད་སྤྱི་ཚོགས་ནང་ལ་བཤུ་གཞོག་གཏོང་མཁན་དང་གྲལ་རིམ་དེ་འདྲ་ཞིག་གི་འོག་ནས་ད་ག་འདྲ་ཆོས་ཟེར་ཡ་དེ་ཨ་ནི་ག་ཟེར་རེད། ད་ག་འདྲ་མི་ལ་ཡ་ཅིག་བཤུ་གཞོག་གཏོང་ཡ་ཅིག་གི་ད་དེ་འདྲ་ཞིག་གི་སྐྱོན་དུ་ཨ་ནི་བརྩིས་བསྡད་ཡ་ཅིག་དང་སྐྱོན་དུ་མཐོང་བསྡད་ཡ་ཅིག་རྒྱུ་མཚན་མེད་པ་མ་རེད། དེ་རིང་ཁ་སང་ཡིན་ནའི་ང་ཚོ་བཤུ་གཞོག་གཏོང་མཁན་འདུག་འདུག་ག་ཆོས་བཙོང་བྱས་ཆོས་འབག་ལ་གོན་ནས་རང་དོན་སྒྲུབ་མཁན་ཡོང་གི་ཡོད་རེད་པ་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་རྒྱུ་མཚན་མེད་པ་མ་རེད། ཆོས་ངོ་མ་དེ་གས་དེ་ཤེས་ཀྱི་ཡོད་མ་རེད་པ། ད་སྤྱིར་བཏང་ཆོས་ཀྱི་སྒྲིག་འཛུགས་དེ་དེ་ཚོའི་གྲས་ཀྱི་ཕལ་ཆེར་ཕལ་ཆེར་བཤུ་གཞོག་སྒང་ལ་ཕྱིན་ཡོད་ད། ས་དེ་འདྲ་ཡིན་པ་ཡིན་དུས་ད་བསམ་བློ་བཏང་ནས་ཨ་ནི་ཆོས་ལ་ཡ་སྐྱོན་དུ་བལྟས་བྱས་ཆོས་ངོ་རྒོལ་བྱེད་ཡ་ཅིག་ཡོད་རེད། དེ་ཡིན་དེ་ག་འདྲ་ཞིག་འདུག་ག་ད། ད་ཆོས་སྤངས་ནས་ཨ་ནི་ཆོས་ལ་སྐྱོན་དུ་བལྟས་ནས་ཨ་ནི་དགོས་པའི་བདེ་སྐྱིད་འདོད་པ་ཁེངས་ཅིག་བྱུང་འདུག་བྱུང་མི་འདུག་ག་ད་འདུག་བསམ་བློ་བཏང་པ་ཡིན་ན་དེ་བྱུང་མི་འདུག་ག་ཅག་དེ་ལས་ལྡོག་སྟེ་ད་དཔེར་ན་ཅིག་སོ་བིད་ཡུ་ནི་ཡན་ད་ཨུ་རུ་སུ་མནའ་མཐུན་རྒྱལ་ཁབ་སུའུ་ལེན་དེ་ག་ས་དེ་དེ་དུས་ཡིན་ན་སུའུ་ལེན་མནའ་མཐུན་རྒྱལ་ཁབ་བྱས་ནས་ད་དེ་ད་དེར་སྐད་ས་ཆོས་ལ་ཡ་དོ་སྣང་ཤུགས་ཆེན་པོ་བྱས་ཡོང་གི་འདུག་བ། ད་ཀྲུང་གོ་ད་ལོ་ཆ་བཞག་ནས་ཁོ་དེ་དེ་བཞིན་རེད། ཆོས་ལ་ཡ་དམ་དྲག་ཞེ་པོ་བྱས་པ་རེད་དེ་དེར་སྐད་ས་ཞིག་ད་ཆོས་ལུགས་འདྲ་མི་འདྲ་ལ་ཡ་དོ་སྣང་བྱས་ཡོང་བསྡད་ཀྱི་འདུག་བ། གུང་ཁྲན་ཏང་ཡོན་ཚོའི་ནང་ལ་ཡིན་ནའི་གུང་ཁྲན་ཏང་ཡོན་མི་ཚེ་གང་པོ་ཨ་ནི་ཞིག་མར་ཁེ་སི་དང་ལེ་ཉིན་རིང་ལུགས་ཐོག་ལ་ཡ་ཡིད་ཆེས་བྱས་ནས་འགྲོ་བསྡད་མཁན་དེ་ཚོའི་གྲས་དེ་ད་དེ་རིང་ཁ་སང་ཆོས་ལ་ཐེ་ཚོམ་ངང་བསྡད་བསྡད་པའི་བཟོ་ཅིག་ཡོང་བསྡད་འདུག་བ། རེད་བ། ཆོས་སྤངས་ནས་དམིགས་བསལ་གྱི་ཁེ་ཕན་ཟེར་མཁན་མི་འདུག་བ། འཛམ་བུ་གླིང་འདི་སྒང་ལ་སྤྱི་ཡོངས་ཀྱི་ད་འཛམ་བུ་གླིང་འདུག་བལྟས་པ་ཡིན་ནའི་ད་ཅིག་སྐྱོན་མང་པོ་ཅིག་སེམས་མ་དུལ་བའི་དབང་གིས་ཡོང་གི་ཡོད་པ། ད་དེ་རིང་ཁ་སང་ཆོས་ཁས་མི་ལེན་མཁན་ཅིག་སྤྱི་ཚོགས་ཀྱི་གནས་སྟངས་ལ་བསམ་བློ་བཏང་མཁན་ཞིབ་འཇུག་བྱེད་མཁན་དེ་ཚོའི་གྲས་མང་པོ་ཅིག་གིས་ད་སྤྱི་ཚོགས་ནང་གི་དཀའ་ངལ་མང་པོ་ཅིག་སེམས་ཀྱི་ག་ཚོད་ད་མ་དུལ་བའི་རྐྱེན་གྱིས་ཅིག་སེམས་ལ་ཡ་ཅིག་བརྩེ་བས་ཕོངས། མིའི་སྤྱི་ཚོགས་ནང་ལོགས་མིའི་སྤྱི་ཚོགས་དང་ཁྱིམ་ཚང་ནང་ལ་ཡ་བྱམས་བརྩེས་ཕོངས་པའི་རྐྱེན་གྱིས་ཨ་ནི་སེམས་ཅིག་རྩུབ་མོ་ཆགས་བསྡད་ཡ། ཅིག་སེམས་པའི་ཅིག་ད་ཁྲོ་སེམས་ཆགས་བསྡད་མཁན་དེ་འདྲས་ཀྱི་རྐྱེན་པས་ཨ་ནི་སྤྱི་ཚོགས་ནང་ལ་ཡ་དཀའ་ངལ་ཡོང་གི་ཡོད་བསྡད་པ་ད་དེ་རིང་ཁ་སང་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་དེ་སྡེ་ཚན་གསུམ་པོ་དེ་ཐམས་ཅད་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ད་སྡུག་བསྔལ་སེལ་སྟངས་དང་བདེ་བ་སྒྲུབ་སྟངས་ཀྱི་ཐབས་ལམ་མི་འདྲ་བ་ཆགས་ཀྱི་ཡོད་རེད། ད་དེ་འདུག་སེ་ང་ཚོ་ཆེད་མངགས་འགྲན་བསྡུར་བྱས་པ་གང་མ་རེད་དེ། ཁོ་ར་རང་བཞིན་གྱིས་ད་དུས་ཡུན་རིང་དུ་ཕྱིན་པའི་ཁ་ཐུག་ལ་ཕལ་ཆེར་ཆོས་ཡོད་མཁན་ཚོ་ཕལ་ཆེར་སེམས་སྐྱིད་པོ་ཡོད་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་དེའི་ནང་ཚན་ནས་ད་འོ་སངས་རྒྱས་པའི་ཆོས་ད་གིན་ཞུས་པ་ནང་བཞིན་རེད། ཅེས་གང་ལྟར་དཔེར་ན་རིགས་ཁ་ཤས་ཀྱིས་སངས་རྒྱས་པའི་ཆོས་དེ་ཆོས་མ་རེད། སངས་རྒྱས་པའི་ཆོས་དེ་སེམས་ཀྱི་ཚན་རིག་རེད་ཟེར་ནས་བཤད་བསྡད་མཁན་ཡོང་གི་འདུག་བ། བྱས་ཙང་ད་དེ་རྒྱུ་མཚན་ཕལ་ཆེར་ཡོད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས། དཔེར་ན་སངས་རྒྱས་ཀྱི་ཆོས། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ངོ་སྤྲོད་ལ་ཆོག་པ་བྱུང་ན་ཕལ་ཆེར་ཆོས་ཀྱི་དུམ་བུ་གཅིག་ད་ཆོས་ཟེར་ཙང་ཞིག་སེམས་འདུལ་ཡ་རོ་དེ་ཚོ་གྲས་དུམ་བུ་གཅིག་ཨ་ནི་ལྟ་གྲུབ་ཀྱི་དུམ་བུ་གཅིག་དེ་ནས་གཞི་ཡི་གནས་ཚུལ་བཤད་ཡོང་དུས་ཙང་ནས་ཚན་རིག་གི་དུམ་བུ་གཅིག་ས་དུམ་བུ་གསུམ་བཟོ་ཞིག་འདུག་བ། ང་ཚོ་ཚན་རིག་པ་དང་འབྲེལ་བ་ཡོང་བསྡད་ཡ་དེ་ང་ཚོ་སྒོམ་ཉམས་ལེན་བྱེད་སྟངས་ཀྱི་ཐོག་ནས་འབྲེལ་བ་ཡོང་གི་ཡོད་མ་རེད། ཅིག་ས་བཅུ་ལམ་ལྔ་ཅིག་དེ་འདྲས་ཀྱི་ཅིག་ལྟ་གྲུབ་སྡོམ་རིང་པོ་དེ་འདྲས་ཀྱི་ཐོག་ནས་འབྲེལ་བ་ཡོང་གི་ཡོད་མ་རེད། གཞི་ཡི་གནས་ཚུལ་བཤད་སའི་ཐོག་ནས་ཨ་ནི་འབྲེལ་བ་སླེབས་བསྡད་ཀྱི་ཡོད་རེད་བ། ཚན་རིག་པ་དང་འབྲེལ་བ་ཡོང་བསྡད་དེ། ས་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་དེ་ཡིན་ཐག་ཆོད་རེད། ད་ཚན་རིག་གི་སྡེ་ཚན་རུ་དེ་གཞི་ཡི་གནས་ཚུལ་དེ་བཤད་ཀྱི་ཡོད་རེད། ས་ཁ་སང་ཞུས་པ་ནང་བཞིན་རེད། སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་དེ་གཞི་ཡི་གནས་ཚུལ་དེ་གཏན་ལ་ཕབ་ནས་དེ་ནས་ལམ་གྱི་གནས་ཚུལ་དེ་ལ་བསྒྱུར་བཅོས་གཏོང་པའི་བསྒྱུར་བཅོས་གཏོང་ཡག་ཅིག་གི་ད་ག་སོག་རེད། བསྒྱུར་བཅོས་གཏོང་ཡག་ཅིག་གི་གནད་འགག་རུ་ཅིག་གི་བཙལ་བྱས་དེའི་ཐོག་ནས་བསྒྱུར་བཅོས་བཏང་ནས་བསྒྱུར་བཅོས་ཐེབས་པའི་གནས་སྐབས་དེ་ད་ལམ་ཟེར་དེ་ཕལ་ཆེར་བཞག་དགོས་ཅིག་རེད་བ། དེ་ནས་བསྒྱུར་བཅོས་ཆ་ཚང་ཐེབས་ཟིན་པའི་གནས་སྐབས་དེ་འབྲས་བུ་ཟེར་ནས་ བཞག་རྒྱུ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ན་ཁོ་གཞི་ཡི་གནས་ཚུལ་ག་རེ་ཡོད་པ་དེའི་ཐོག་ནས་ཨ་ནི་ལམ་དང་འབྲས་བུའི་གནས་ཚུལ་དེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་པའི་གཞུང་ནས་བཤད་བསྡད་ཡག་གི་ཚན་རིག་ཟེར་བསྡད་ཡག་དེ་ཁོ་གཞི་རྩར་ཁོ་ཆགས་ཡོང་གི་འདུག་བ། འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཨ་གང་ལྟར་སངས་རྒྱས་པའི་ཆོས་དེ་ཁོ་རང་བསམ་བློ་གཏོང་ས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འོ་དེ་འདྲ་འདྲ་བའི་ཆོས་ཅིག་ང་རང་ཚོ་ད་སོ་སོ་ཕ་མེས་ནས་མར་ཆོས་ཚུལ་དེ་འདྲ་ཞིག་ད་ལྟ་འབྲེལ་བ་ཡོད་བསྡད་པ་ཆགས་ཅིག་འདུག་བསྡད་ཡོད་པ་ཡིན་དུས་ད་ད་ཆ་རང་ལ་ཅིག་ག་སོགས་རུ་ཕ་གི་རིན་ཐང་ཅན་གྱི་ཅིག་ཁོ་རང་ད་ཆོས་ཚུལ་ཅིག་ཡོད་བསྡད་པ་དེ་ཨ་ནི་རིན་ཐང་ཅན་ཡིན་པ་ཤེས་དགོས་པ་རེད། རིན་ཐང་ཅན་ཡིན་པ་ཤེས་པ་ལ་སོ་སོས་ཆོས་ཀྱི་ལ་སློབ་སྦྱོང་བྱ་དགོས་པ་རེད། ད་སློབ་སྦྱོང་བྱས་ནས་ཅིག་ལྐུགས་པ་ཨུ་ཚུགས་གཅིག་པོ་མ་ཡིན་པ་བྱས་གནད་འགག་ག་རེ་འདུག་ག་ཅིག་སོ་སོའི་བློ་དཔེ་བློ་ཁ་སོ་བློ་སྒོ་ཕྱེ་ནས་ཤེས་སོང་ངས། བློ་ཡི་སྒོ་བློ་སྒོ་ཡངས་པོར་ཕྱེ་ནས་ཡིན་པ་དང་མིན་པ་ཡོད་པ་དང་མེད་པ་གནད་འགག་ག་རེ་ག་རེ་འདུག་ག་རེད་འདུག་རེད་མི་འདུག་ག་ད་བརྟག་དཔྱད་བྱས་ཞིབ་འཇུག་བྱས་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་བྱེད་སྟངས་དེ་ཡང་ད་ཅིག་ད་ཚིག་འདི་བློ་ལ་ཟིན། དོན་དག་གང་མ་ཤེས་པ་བྱས་ན་ཁོ་རང་རྐྱང་རྐྱང་ད་ལམ་རབ་ཞིག་དེ་བྱས་ད་འདི་རེད་འདི་རེད་ཡིན་པར་གཏོང་ཡིན་པར་གཏོང་ཡིན་པར་གཏོང་ཟེར་བ་ཞིག་ཕྱིན་བཞག་ནས་དེ་འདྲ་ཞིག་རེད། ད་ཁོ་བསམ་བློ་བཏང་བྱས་འདུག་སེམས་འདྲ་དེ་གལ་ཆེན་པོ་རེད་ཤག་འོ་ཙ་དེ་འདྲ་ཡིན་དུས་ང་ཚང་མ་ལོ་སློབ་སྦྱོང་བྱ་དཔེ་གལ་ཆེན་པོ་རེད། ཨ་ནི་སློབ་སྦྱོང་བྱས་ནས་དགོས་དོན་རུ་ཁོ་ཕན་པའི་དོན་དག་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཕན་པའི་དོན་དག་ལ་ཆོས་བྱེད་ཀྱི་ཡོད་རེད། ཕན་པའི་དོན་དག་ལ་ཡ་ཆོས་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངོ་ཐོག་ཕན་ཡག་ཟེར་མཁན་དེ་ཤེས་པའི་ཤེས་པ་རྐྱང་རྐྱང་གིས་ཕན་གྱི་མ་རེད། ཤེས་པ་དེ་ག་ལེ་ག་ལེ་ལ་ཡ་ཨ་ནི་ཨི་མོ་ཤིན་ཟེར་ནས་མི་འདུག་གང་ལྟར་སེམས་ཀྱི་བདེ་སྡུག་གི་ཚོར་བའི་ནང་ལོགས་ལ་ཡ་ཕར་ཨ་ནི་ཤུགས་རྐྱེན་ཐེབས་ཐུབ་པ་བྱ་དེ་གལ་ཆེན་པོ་རེད་ཤག་ཟེར་མཁན་ཨ་ད་མ་ལབ་བསྡད་ཡ་དེ་ཡང་ངས་དེ་དངོས་ཡོད་གནས་ཚུལ་ཅིག་ངས་ཅིག་འགྲེལ་བཤད་རྒྱག་སྙིང་འདོད་བྱུང་། ད་ཕལ་ཆེར་ལོ་15་20་ཕྱིན་མི་འགྲོ། 20་ཕལ་ཆེར་ཕྱིན་ཡོད་ད། བྱས་ནས་ནོར་ཝེ་ཇན་མི་ཅིག་ང་དེ་ཆེད་མངགས་རྡ་རམ་ས་ལ་ཐུག་ག་སླེབས་བྱུང་། བྱས་ནས་ཁོང་ཨ་ནི་ཁོ་རང་འོ་ཆོས་ལ་ཁྱོན་ནས་དགའ་གི་མེད་ས། ཆོས་ཟེར་མཁན་དེ་སྡུག་ཅག་ཞེ་པོ་ཅིག་རེད། བྱས་ཙང་ཨ་ནི་བོད་ལ་ཡ་ད་ཆོས་ཤུགས་ཆེན་པོ་ཡོད་བསྡད་པ་འདི་ཨ་ནི་རྒྱ་མི་གུང་ཁྲན་གྱིས་མེད་པ་བཟོས་པ་རེད། གཏོར་རེད་ལབ་དུས་ཙང་ནས་ཁོ་དཔེ་དགའ་པོ་བྱུང་སོང་། ཟེར་ཁོ་ཞེ་དྲག་དགའ་པོ་བྱས་བྱས་ཁོ་བོད་ལ་ཡ་ཨ་ནི་ཚར་མང་པོ་ཕྱིན་པ་ཡིན་ས། ཁོ་ཚར་མང་པོ་ཕྱིན་པའི་ཁ་ཐུག་ལ་ཨའོ་ད་བོད་ནང་ལ་རྒྱ་མིའི་བྱེད་སྟངས་འདི་ཆོས་གཏོར་ཡ་གཅིག་པོ་རེད་མི་འདུག་ག་དེ་ད་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་ཟེར། གཞི་ནས་ཁོ་ཨ་ནི་ཡང་བོད་པ་ལ་ཁོ་ཤ་ཚ་ཞིག་སླེབས་བྱས། ང་ཆེད་མངགས་ཐུག་ག་ཡིན་པ་ཡིན་ས་རྡ་རམ་ས་ལ། ས་ད་དེ་དེ་ངས་ཟེར་ད་ཆོས་ལ་ངོ་རྒོལ་བྱེད་མཁན་ཅིག་ཁོས་རྒྱ་མི་གུང་ཁྲན་ལ་ཡ་དགའ་པོ་བྱེད་ཡ་དེ་རྒྱ་མི་གུང་ཁྲན་གྱིས་བོད་ཀྱི་ཆོས་རྩ་མེད་བཟོས་པ་ཡིན་ཙང་ཁོ་དགའ་ཐག་ཆོད་བྱས། འོ་ད་ཨ་ནི་དེ་བོད་ལ་ཚར་མང་པོ་ཕྱིན་པ་ཡིན་ཟེར་ནས་ཞུ་གོ། ཁོ་ཡང་གནས་ཚུལ་གཏམ་རིང་པོ་ཞིག་ཁོ་རྫིར་རེག་བྱས། ཁོ་བོད་པ་ཤ་ཚ་རུ་སྐྱེས་བྱས་ང་ཐུག་ག་སླེབས་རེད། དེ་དེ་ངས་ཟེར་ཡག་རྒྱུ་མཚན་གཅིག་ཆགས་སོང་། འབྲེལ་ཡོད་ད་དངོས་ཡོད་གནས་ཚུལ་གཅིག་ད་ངས་སྒྲུང་གཅིག་བཤད་གི། ཡང་ལོ་གཅིག་ཕལ་ཆེར་ད་ལོ་15་ཕྱིན་མིན་འགྲོ། ཨོ་སི་ཀྲི་ཡ། ཨོ་སི་ཀྲི་ཡ་ལ་ང་ཚོ་བོད་ཀྱི་ཚན་རིག་གི་ཅིག་ཚོགས་འདུ་ཚོགས་པ་རེད། དེ་ཁོ་རང་ད་ཚན་རིག་པ་ཅིག་གི་མི་བགྲེས་སོང་ཅིག་གིས་ཡག་པོ་ཞེ་པོ་ཞིག་འདུག་ཟེར། ད་སྐད་ཆ་འཕྲོས་པའི་ཞོར་ཅིག་ལ་ཡ་ཁོ་རང་ལག་པ་སྨྱུ་གུ་ཅིག་འཁྱེར་བསྡད་ཡོད་རེད། ཁོ་རང་ལག་པ་སྨྱུ་གུ་ཅིག་འཁྱེར་བྱས། སྐད་ཆ་ཞིག་མ་ག་འདྲ་འཕྲོས་ཡོད་ན་འཕྲོས་པ་དེ་ག་དྲན་མི་འདུག་སྨྱུ་གུ་དེའི་རྩེ་ལ། སྨྱུ་གུ་དེའི་རྩེ་ལ་ཡ། ད་དབྱིན་ཇི་སྐད་ཨེན་ཇལ་ལབ་ན། ད་ལྷ་མོ་རུ་ཅིག་བརྩི་བ་རེད་པ། ལྷ་དང་ལྷ་མོ་རུ་ཅིག་སྨྱུ་གུ་དེའི་རྩེ་ལ་ཡ། ཨ་ནི་ཨེན་ཇལ་ག་ཚོད་ཡོད་མེད། དེ་ང་ཚོ་ཞུ་ཐུབ་ཀྱི་མི་འདུག་བྱས་ཙང་ང་ཚོའི་དེ་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་བཅས་ནི་བཞུགས་པ་དང་ཟེར་ཡ་དེ་ད་དེ་གཅིག་པ་རེད་པ་ད། ས་རྡུལ་གཅིག་སྟེང་ལ་ཡ། སངས་རྒྱས་སྲས་དང་བཅས་པ་གྲངས་མེད་པ་ཡོད་ནའི་ཡོད་མེད་ནའི་མེད་ཁྱད་སྐད་མི་འདུག་པ། བྱས་ཙང་ང་ཚོ་འབྲས་བུའི་གནས་ཚུལ་དོ་སྣང་གང་ཡོང་དགོས་མི་འདུག་པ། ཚན་རིག་པ་ཅིག་ཚན་རིག་པ་ཅིག་ག་རེ་གནས་ཚུལ་ཡོད་ག་རེ་དོ་སྣང་ཡོད་རེད་ཟེར་ལབ་ན། མིའི་བསམ་བློ་མ་སྐྱིད་པ་ག་འདྲ་ཆགས་ཀྱི་ཡོད་རེད། མིའི་བསམ་བློ་མ་སྐྱིད་པ་མེད་པ་བཟོ་ཡག་བསམ་བློ་ཁོ་རང་གི་ནང་ནས་ཐབས་ཤེས་ག་རེ་འདུག་ག་སེམས་མ་སྐྱིད་པ་དེས་རྐྱེན་པས་ལུས་ནང་ལ་འགྱུར་བ་ག་རེ་འགྲོ་གི་འདུག་ག་ཅིག་སྙིང་རྗེ་ལ་སོགས་པ་དེ་འདྲའི་བློ་སྐྱེས་ཡོང་དུས་ལུས་ནང་ལ་འགྱུར་བ་ག་རེ་འགྲོ་གི་འདུག་ག་དེས་ལུས་ཀྱི་ཨ་ནི་བདེ་ཐང་ལ་ཡང་ཕན་ནུས་ག་རེ་འདུག་ག་འོ་ད་དེ་ང་ཚོ་གཞི་ནས་རེད་ཤེས་དགོས་ད་ལྟ་རེད་བ། ད་ག་ནང་བཞིན་གཞི་དངོས་པོའི་ད་གནས་ཚུལ་བཤད་ཡོང་དུས་ཙང་ནས་དངོས་ཁམས་རིག་པའི་ད་གནས་ཚུལ་དེ་ད་ཧ་ལས་པ་རེད། ཚན་རིག་པ་ཚོས་ང་ཚོས་ དེ་སྔ་ཡིན་ན་དཔེར་ན་ང་རང་ཆ་བཞག་ན་ང་ཚོ་མངོན་པ་མཛོད་དང་ཅིག་དེ་ཚོའི་ནང་ལོགས་ལ་ཡ་ཅིག་དངོས་ཁམས་རིག་པའི་སྐོར་གསུངས་པ་དེ་ངོ་མཚར་ཞེ་དྲག་སྐྱེ་གི་ཡོད། ད་ཚན་རིག་པས་འགྲེལ་བཤད་རྒྱག་ཡོང་དུས་ཙང་ནས་ང་ཚོའི་གཞུང་ནང་གསུངས་བཞག་པ་དེ་དེ་གོ་བརྡོལ་རུ་ཆགས་ཀྱི་འདུག་བ། དངོས་ཁམས་རིག་པའི་འགྲེལ་བཤད་ཚན་རིག་པ་ཧ་ལས་པ་རེད་ཤག་དེ་ང་ཚོ་ཚུར་བསླབ་དགོས་ཡ་རེད། ད་ཡང་སེམས་ཁམས་རིག་པའི་སྐོར་བཤད་དུས་ཙང་ནས་ནུབ་ཕྱོགས་པའི་སེམས་ཁམས་རིག་པ་ཨ་འདྲ་པོ་དུ་བཤད་བསྡད་ཡ་དེ་གོ་བརྡོལ་གོ་ནག་རེད། སྤུ་གུ་མང་ཆགས་བཟོ་ཞིག་རེད། སངས་རྒྱས་པའི་ད་སེམས་ཁམས་རིག་པའི་གནས་ཚུལ་བཤད་ཡ་དེ་ད་ལོ་2500འི་གོང་ནས་ཞེ་པོ་ཅིག་གི་ཚད་མཐོ་པོ་སླེབས་ཟིན་པ་ཅིག་ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་གི་སྐོར་ད་གང་ལྟར་གཞིའི་གནས་ཚུལ་བཤད་ཀྱི་ཡོད་རེད་བ། གཞིའི་གནས་ཚུལ། ཚན་རིག་པ་དང་འབྲེལ་བ་ཡོང་ས་དེ་གཞིའི་གནས་ཚུལ་སྒང་ལ་བཤད་ཀྱི་ཡོད་རེད་མ་གཏོགས་སྨྱུ་གུ་རྩེ་བཏགས་ཅིག་སྒང་ལ་ཡ་དཀོན་མཆོག་ག་ཚད་ཡོད་མེད་ད་དེ་ལ་ཡ་སངས་རྒྱས་ཀྱི་འཕྲིན་ལས་འབད་མེད་ལྷུན་གྲུབ་ཡོང་གི་ཡོད་དམ་མེད་སྐོར་ལ་ཞུ་དོན་ཞུ་བ་གི་མི་འདུག་བ་ད། ཡ་ད་དེ་ལྟར་ཡིན་ན་སངས་རྒྱས་པའི་ཆོས། ག་ཞུ་རུ་གི་ཐོག་མར་ངེད་ལ་སློབ་སྦྱོང་བྱས་བྱས། ཨ་ནི་ཐོས་བྱུང་གི་ཤེས་རབ་སྐྱེས། བླ་མའི་རྩ་ནས་མར་ཐོས་པ་དང་། ད་ནི་ཞིག་དཔེ་ཆ་ཀློག་ནས་ཨ་ནི་ཤེས་པ། འོ་དེའི་རིགས་ཐོག་ནས་ཐོས་བྱུང་གི་ཤེས་རབ་སྐྱེས། ད་ཐོས་བྱུང་གི་ཤེས་རབ་དེ་ཨ་ནི་ཡང་ནས་ཡང་དུ་དཔྱད་པ་བྱས་བྱས་སུ་བསམ་བཏང་ནས་ཨ་ནི་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་ཨ་ནི་གོམས་འདྲིས་བྱས་བྱས། གོམས་འདྲིས་བསྟེན་ནས་ཨ་ནི་མྱོང་བ་སླེབས་བསྡད་ཡ་ཅིག་ཨ་ནི་རྩོལ་བཅས་ཀྱི་མྱོང་བ་དང་རྩོལ་མེད་ཀྱི་མྱོང་བ་ཟེར་དེ་དེ་ཁོ་ད་ཡོང་ཡ་བྱས་བྱས་འདུག་སེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་གོམས་འདྲིས་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ང་ཚོ་ཚར་གཅིག་གཉིས་ཤིག་བསམ་བཏང་བྱས། ཅིག་གོ་བ་ཙམ་གྱི་སྟེང་ནས་ཅིག་སེམས་ལ་ཡ་ཏོག་ཅིག་འགྱུར་བ་ཐེབས་བསྡད་ཡ་བཟོ་འདྲ། ཅིག་ལྟ་སྟངས་གསར་པ་ཞིག་སླེབས་བསྡད་པ། དེ་ཙམ་གྱིས་རྟོགས་པ་ཆགས་ཀྱི་ཡོད་མ་རེད། ད་ཅིག་གོ་བ་ལྷག་པར་བསམ་བྱུང་གི་ངེས་ཤེས་རུ་རྙེད་ཡོང་དུས་ཙང་ནས་དཔག་ཚོད་ཀྱིས་ཁོ་ར་ལྟ་སྟངས་རུ་ཏོག་ཅིག་མི་འདྲ་ཆགས་བྱས། སོ་སོའི་ཚོར་སྣང་རུ་དེ་མི་འདྲ་ཅིག་ད་སླེབས་ཀྱི་རེད་དེ། དེ་ཙམ་ལ་ཡ་ཆ་མ་བཞག་པ་བྱས་བྱས་ད་ཡང་ནས་ཡང་དུ་གོམས་དགོས་པ་ཡིན་པ་རེད། ད་གོམས་འདྲིས་ས་དེ་འདྲ་ཡིན་དུས་ང་རང་ཚོས་ད་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཨེ་ནི་ཅིག་སེམས་ལ་དཔེ་ཡར་རྒྱས་རུ་ག་ཚོད་རུ་ཕ་གི་ངོ་སོ་ཐོན་པ་རུ་ཅིག་འདོད་པ་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། འདོད་ཐག་ཐུང་ཐུང་བྱས་ན་ཨེ་ནི་མ་ཡོང་བའི་རྟགས་རེད། གུང་ཐང་རིན་པོ་ཆེས་སློབ་གཉེར་རྒྱབ་པའི་ཁ་ཐུག་གི་བསླབ་བྱ་གསུངས་བཞག་པ་དེ་ནང་ལོགས་ལ་སློབ་གཉེར་རྒྱག་སྟངས་སྐོར་གྱི་བསླབ་བྱ་གསུངས་བཞག་པའི་ནང་ལོགས་ལ་ཡ་ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་རྩོམ། ཨ་ནི་ག་ས། ཨ་ནི་ག་རེ། ཞག་གསུམ་ལོན་ཚེ་རྗེས་མེད་གཡེང་བས་ཁྱེར། དེ་འདྲ་དེ་ལ་ཅི་ཡང་མི་འོང་བས། བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར་ནས་གསུངས་པ་ཡིན་པ་རེད། བྱས་ཙང་ང་རང་ཚོ་དེ་འདྲའི་ཡང་ཅིག་ཆོས་བྱེད་མཁན་ནང་ལ་ཡིན་ནའི་འཕྲལ་སེལ་རུ་ཅིག་ངེས་འབྱུང་སྤུ་སུད་རུ་ཅིག་སྐྱེས་བྱས། ཨེ་ནི་ཅིག་ཤི་བོ་བྱ་བྱས། ཨེ་ནི་ཟླ་བ་ཁ་ཤས་རུ་ལོ་ཁ་ཤས་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཁུ་སིམ་རུ་སིམ་རུ་ཕྱིན་བྱས། ཨེ་ནི་ག་ཚོད་སུ་ནས་ད་ཕལ་པ་ཕལ་རྐྱང་ལ་བྱས་བསྡད་པ་དེ་ཡོང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཁོ་སྨྱུག་སྲིང་ཡ་དེ་དཔེ་གལ་ཆེན་པོ་ཡིན་པ་རེད། བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར་གསུངས་པ་ནང་བཞིན་གྱི། ད་ཆུ་བོའི་རྒྱུན། ང་ཚོ་རྡ་རམ་ས་ལའི་ཆུ་བོའི་རྒྱུན་བཟུམ་འདི་ཏན་ཏན་མི་འདུག་ག་ཆར་པ་ཞིག་བཏང་པའི་ཁ་ཐུག་ལ་ཆུ་ཞེ་པོ་ཅིག་ཡོང་། ཨེ་ཡང་། གནམ་སྐམ་པོ་བསྟན་པའི་ཁ་ཐུག་ལ་ནི་ཆུ་འདི་ད་མ་ཆད་ཅིག་གར་འགྲོ་དེ་ཨ་རོ་དེ་མེད་པ་བྱས་བྱས་ད་ག་ད་ག་རང་ཚོ་ཅིག་ཆུ་བོའི་གཞུང་སྤྱིར་བཏང་དཔེ་བཤད་ཟེར་ད་ཆུ་བོའི་གཞུང་ཁོ་དུས་བཞི་ག་སོགས་དབྱར་དགུན་སྟོན་དཔྱིད་མེད་པར་ཆུ་ག་དུས་ཡིན་ནའི་ཕར་ཡོང་བསྡད་ཨ་རོ་ད་དེ་ཚོ་ལ་དཔེ་བཤད་ཀྱི་ཡོད་རེད། ས་བ་དེ་འདྲ་འདྲ་བོ་ད། བྱས་ཙང་བརྩོན་འགྲུས་དེ་ཡང་དཔེ་གལ་ཆེན་པོ་རེད་ཤག་ཨ་ནི་བརྩོན་འགྲུས་ཡོང་ཡག་གི་གཞི་རུ་གཅིག་དེ་འདོད་ཐག་ཐུང་ཐུང་བྱེད་མི་ཉན་པ་རེད་ཤག་ར་ད། ད་ཁོ་ཚོ་སུ་བསམ་བློ་ཡག་པོ་ཞིག་བཏང་། ད་ངས་ག་ད་སེམས་འདུལ་ཡག་ཅིག་ད། ད་མཐར་ཐུག་པའི་སེམས་དུལ་བ་མཐར་ཐུག་དེ་རྣམ་མཁྱེན་གྱི་ད་ཡེ་ཤེས་རེད། ད་ངས་དེ་འདྲ་ཞིག་ད་སྒྲུབ་ཡག་ཡིན། ད་དེ་ལ་ཡང་དེ་ཤིན་ཏུ་འོས་པ་ཞིག་རེད། རྒྱུ་མཚན་ལྡན་པ་ཞིག་རེད། ཤིན་ཏུ་འོས་པ་ཞིག་དང་རྒྱུ་མཚན་ལྡན་པ་ཞིག་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་འདྲ་བོའི་ད་ཉམས་ལེན་འགོ་ཚུགས་པའི་ཉིན་མོ་དེ་ནས་དོན་དང་ལྡན་པ་ཆགས་ཚར་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་དོན་དང་ལྡན་པའི་དུས་ཚོད་ཞིག་སྐྱེལ་གྱི་ཡོད་ན། དོན་དང་ལྡན་པའི་ཉིན་མོ་ཞིག་སྐྱེལ་གྱི་ཡོད་ན། ཨེ་ནི་ལོ་དང་ཟླ་བའི་ཅིག་བྲེལ་བ་གི་བྱེད་དགོས་ཀྱི་མི་འདུག་ག་རེད་བ་ཡ། བསྐལ་པ་ནས་བསྐལ་པའི་བར་ལ་ཡ་ཁོ་དོན་དང་ལྡན་པ་ཞིག་སྒང་ནས་ཕྱིན་པ་ཡིན་ན་འགྲིག་འདུག་ག་ཁོ་དོན་དང་ལྡན་པ་ཞིག་སྒང་འགྲོ་དུས་ཙང་ནས་ཁོ་བཅར་འགྲོ་བཅར་འགྲོ་གི་ག་ད་རྣམ་མཁྱེན་རྒྱལ་བའི་ས་ལ་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་བསྡད་ཀྱི་ཡོད་རེད། དེའི་རིང་དེ་ཁོ་དོན་དང་ལྡན་པ་ཞིག་བྱུང་པ་ཡིན་ན། ས་དེ་འདྲ་ཡིན་དུས། ད་ཁ་སང་རྟག་པར་ཞུ་བསྡད་ཡ་དེ་རེད། ས་དང་ཆུ་དང་མེ་དང་རླུང་། སྨན་དང་སྒོམ་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགའ་མིན་བྱས་ཤིང་གསུང་ཡག་འདྲ་བོ། ད་དེ་འདྲའི་གི་ཅིག་བསམ་བློ་ཅིག་གོམས་བྱས། སྲོག་འཚོ་ཁོ་ར་ཅིག་གཞན་དོན་ལ་ཡ་ད་དམིགས་ཡ་ཅིག་དང་གཞན་དོན་ལ་ཡ་ད་འགྲོ་ཡ་ཅིག་གི་དངོས་སུ་ད་གཞན་དོན་ལ་འགྲོ་མ་ཐུབ་ན་ཡང་སོ་སོའི་བསམ་བློའི་ཀུན་སློང་གི་འཁྱེར་སོ་དེ་གཞན་ཕན་ཁོ་ནའི་སྒང་ལ་ཡ་ཞེ་ཐག་པ་ནས་ཨ་ནི་དམིགས་དངོས་དེ་འདྲ་ཅིག་སྒང་ནས་ཕྱིན་པ་ཡིན་ན་ཁོ་དོན་དག་ལྡན་པ་རེད་འདུག་བ། སྲོག་འཚོ་བ་ཁོ་ར་དོན་དག་ལྡན་པ་ཆགས་ཡོང་གི་འདུག་བ། དེ་བྱུང་པ་ཡིན་ན། ད་དེ་འདྲ་ཀླུ་སྒྲུབ་ཀྱི་གཞུང་ཞིག་ཡོད་རེད། ད་མི་ཤི་དེ་ཞམ་ཐོན་ཡོང་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། གང་ལྟར་ཡིན་ན་དུས་ཟེར་ཡ་དེ་ཡིན་ན་བརྩི་ཡ་ཟེར་གྱི་མི་འདུག་བ། ཕལ་ཆེར་སྤྱོད་འཇུག་ནས་གསུངས་ཡོད་རེད། སྡུག་བསྔལ་གྱིས་མ་སྐྱིད་པ་ཅིག་བྱས་བྱས་བསྡད་པ་ཡིན་ན་དུས་ཚོད་ཐུང་ཐུང་དེ་བཟོད་མ་ཐུབ་པ་ཅིག་རེད། ཡིད་ཚིམ་ནས་གོ་བཅད་ཡོད་བསམ་པ་ཅིག་ཡིད་ཚིམ་པ་བྱས་ན་དེ་དུས་ལ་ལྟོས་པ་གང་མི་འདུག་ག། ལོ། ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ་འགོར་ཡིན་ནའི་དེ་ཁོ་དོན་དག་ལྡན་པ་བྱས་བཞག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་དེ་འདོད་ཐག་ཐུང་ཐུང་བྱེད་དགོས་རྒྱུ་མཚན་མི་འདུག་ག། ར་དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་ཅིག་བརྩོན་འགྲུས་རྩོམ་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་འདོད་ཐག་ཐུང་ཐུང་དང་པོ་ནས་བྱེད་མི་ཉན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ཨ་ད་དེ་སྐབས་སུ་བབ་པ་དེ་ག་ཞོག་རེད་པ་གི་བརྩོན་འགྲུས་ད་བཤད་ཡག་གི་མཚམས་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ཕྱོགས་གཅིག་ནས་ངས་ཐུབ་ཀྱི་མ་རེད་བསམ་པའི་ཞུམ་པ་ཟེར་ཡག་དེ་ད་དཔེ་ཐབས་སྐྱོ་པོ་རེད། བདག་ཉིད་བརྙས་པ་ཟེར། ད་སོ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 ་ག་ཚོད་རེད་པའི་སེམས་ཤུགས་བཅག་བྱས། སོ་སོ་སོ་མགོ་སྐོར་བཏང་ནས་ད་ངས་ད་གང་ཡང་ཐུབ་ཀྱི་མ་རེད་བསམ་དྲན་བསྡད་པ་ཡིན་ན་ད་དེ་ངོ་ཐོག་དེ་ནོར་འཁྲུལ་རེད། ང་རང་ཚོ་མི་ལུས་ཤིག་ཐོབ་ནས་བསྡད་ཡོད་པ་ཡིན་དུས་གལ་ཏེ་དཔེར་ན་དབང་པོ་ལ་ཡ་ཅིག་མིག་དབང་པོ་འདྲ་སྐྱོན་ཡོད་པ་ཞིག་ཡིན་ན་ཡང་ཁོ་གང་ལྟར་མིའི་ཀླད་པ་ཞིག་ཡོད་པ་ཡིན་དུས་ཁོ་བསམ་བློ་བཏང་ཅིག་གཞི་རྩ་ཅིག་ཡོད་རེད་པ། ཨ་ནི་ང་ཚོ་སངས་རྒྱས་པའི་ཆོས་ཟེར་ཡ་དེ་མི་ཚེ་གཅིག་ནང་ལོགས་སྒྲུབ་ཡ་སྐད་ཆ་མ་རེད་པ། བསྐལ་པ་ནས་བསྐལ་པའི་བར་སྐད་བཤད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རེས་ཨ་ད་འགོ་ཚུགས་ཡ་གཅིག་གི་གཞི་རྩ་ཚུགས་ཡ་གཅིག་གི་གཞི་གཅིག་མ་ཕལ་ཆེར་ད་ཡོད་རེད་པ། ད་དེ་འདྲ་ཡིན་དུས་སེམས་ཞུམ་ནས་བསྡད་ན་ད་ཉེན་ཁ་ཆེ་པོ་ཞིག་ཡིན་པ་རེད། ད་དེ་འདྲ་ཡིན་དུས་ངས་ཐུབ་བསམ་པ། ད་འདི་སྤོབས་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་སྤོབས་པ་དང་ང་རྒྱལ་དབྱེ་བ་ཕྱེ་དགོས་པ་རེད། ང་རྒྱལ་ཟེར་ཡ་དེ་རྨོངས་པའི་དབང་གིས་དོན་དངོས་པོ་ལ་ཡ་ཏག་ཏག་རང་མེད་མཁན་ཅིག་གིས་ད་སོ་སོའི་ནུས་པ་ལས་ཡ་སྒེར་ཅིག་གིས་ཨ་ད་ང་ཡིན་བསམ་དྲན་བསྡད་ཡ་དེ་ད་ག་ད་ཁོ་ཕྱིན་ཅི་ལོག་ལོག་ཆགས་ཡོང་གི་འདུག་ག། ད་ཁ་སང་ཞུས་པ་ནང་བཞིན་ང་རྒྱལ་རིགས་ཁ་ཤས་ག་འདྲ་ཡིན་ན་མི་ཤེས་མ་གཏོགས་གཞན་སྤྱིར་བཏང་རུ་བཤད་པ་ཡིན་ན་ད་སེམས་ཁེངས་པ་ཟེར་ཙང་ནས་སོ་སོའི་དངོས་ཡོད་ཀྱི་གནས་ཚུལ་རུ་དེ་ལས་ཡ་སྒེར་ཅིག་ཨ་ནི་ང་རང་ང་རང་གཅིག་ཡིན་བསམ་དྲན་བསྡད་ཡ་ད་དེ་ང་རྒྱལ་རེད། དེ་ནོར་འཁྲུལ་རེད། ད་སྤོབས་པ་ཟེར་ཡ་དེ་སོ་སོར་ནུས་པ་ཅིག་ཡོད་བསྡད་པ་དེ་ཡོད་པ་ཤེས་པའི་ཐོག་ནས་སོ་སོ་སོ་གདེང་ཚོད་རུ་ལོན་པ་བྱེད་ཡ་དེ་སྤོབས་པ་རེད་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ངས་ཐུབ་བསམ་པའི་སྤོབས་པ་དེ་དཔེ་གལ་ཆེན་པོ་རེད་ཤག་ཞུམ་བསྡད་ན་ཨ་ནི་ཆོས་ཡོང་ཐུབ་ཡ་ཆོས་དང་འཇིག་རྟེན་བྱ་བ་གང་ཡིན་ན་ཡང་ཞུམ་ནས་ཡོང་ཐུབ་ཡ་མེད་པ་རེད། ད་དེ་ནས། འོན་ཏེ་རྐང་ལག་ལ་སོགས་པ། བཏང་དགོས་བདག་ནི་འཇིག་ཤེས་ན། ལྕི་དང་ཡང་བ་མ་བྱས་པར། རྨོངས་པས་བདག་ནི་འཇིག་པར་ཟད། བསྐལ་པ་བྱེ་བ་གྲངས་མེད་དུ། ལན་གྲངས་དུ་མར་སྤྱད་པ་དང་། དབུགས་དང་བསྲེགས་དང་གཤེགས་འགྱུར་གྱིས། བྱང་ཆུབ་ཐོབ་པར་མི་འགྱུར་རོ། བདག་གིས་བྱང་ཆུབ་བསྒྲུབ་པ་ཡི། སྡུག་བསྔལ་འདི་ནི་ཚོད་ཡོད་དེ། ཟུག་རྔུ་ཁོང་བརླག་གནོད་སེལ་ཕྱིར། ལུས་རྨ་བཏོད་པའི་སྡུག་བསྔལ་བཞིན། སྨན་པ་ཀུན་ཀྱང་གསོ་དཔྱད་ཀྱིས། མི་བདེ་བ་ཡི་ནད་མེད་བྱེད། དེ་བས་སྡུག་བསྔལ་མང་པོ་དག། གཞོམ་ཕྱིར་མི་བདེ་ཆུང་སུས་བྱ། གསོ་དཔྱད་ཕལ་པ་འདི་འདྲ་བ། སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། ཚོད་མ་ལ་སོགས་སྦྱིན་པ་ལའང་། འབྲེལ་པས་ཐོག་མར་སྦྱོར་བ་མཛད། དེ་ལ་གོམས་ནས་ཕྱི་ནས་ནི། རིམ་གྱིས་རང་གི་ཤ་ཡང་གཏོང་། གང་ཚེ་རང་གི་ལུས་ལ་ནི། ཚོད་སོགས་ལྟ་བུའི་བློ་སྐྱེས་པ། དེ་ཚེ་ཤ་ལ་སྲོག་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད། སྡིག་པ་སྤང་ཕྱིར་སྡུག་བསྔལ་མེད། མཁས་པས་བྱས་ན་མི་དགའ་མེད། འདི་ལྟར་ལོག་པར་རྟོག་པ་དག། སྡིག་པས་སེམས་དང་ལུས་ལ་གནོད། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། ཟེར་ནས། ད་བྱང་ཆུབ་སེམས་དཔའི་ཅིག་སྤྱོད་པ་བསླབ་ཡ་ལ་ཡ། ཨ་ནི་ཅིག་བྱ་དཀའ་བའི་སྤྱོད་པ་དེ་ཚོ་གྲས་དེ་ད་ངས་བསླབ་ཐུབ་པ་མི་འདུག་བསམ་པ། དཔེར་ན་བཅོམ་ལྡན་འདས་ཀྱིས་ཅིག་ནི་འཁྲུངས་རབས་ཀྱི་ད་འདས་པའི་ལོ་རྒྱུས་འདི་གསུངས་ཡོང་དུས་ཙང་ནས་ཅིག་སྐུ་ལུས་སྦྱིན་པ་གཏོང་ཡག་སོགས་རོ། ད་དེ་འདྲས་ཀྱི་བྱང་ཆུབ་སེམས་དཔའ་ཚོའི་དཀའ་སྤྱད་ཞེ་པོ་དེ་འདྲས་ད་ཡོང་བསྡད་ཀྱི་འདུག་བ། དེ་འདྲས་ཀྱི་ཡང་ང་ཚོ་སེམས་ཞུམ་ཡག་ཡོད་མ་རེད། ག་རེ་ཟེར་ལབ་པ་ཡིན་ན་ད་གཙོ་བོ་ད་གིན་ཞུས་པ་ནང་བཞིན་རེད། གང་ལྟར་ནང་གི་ཨ་ནི་བསམ་བློའི་ཐོག་ནས་ད་གང་ལྟར་ཅི་བྱེད་དོན་དང་ལྡན་པ་ཅིག་སོ་སོ་བོད་སྐད་ད་ག་སོགས་རེད། རྒྱུ་མཚན་མཐོང་བྱས། འདི་འདྲ་ཅིག་གིས་ད་སོ་སོ་སེམས་ལ་ཡང་ངེས་པ་རུ་རྙེད་བསྡད་དུས་ཙང་ནས་ཁོ་དུས་ལ་ལྟོས་པ་མེད་བསྡད་པ་ཅིག་རེད་ལ། ཨ་ནི་འདི་འདྲས་ཀྱི་ཅིག་གིས་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་དེ་ཚོའི་གྲས་དེ་ཁོ་ཐབས་དང་ཤེས་རབ་ཀྱི། ཨ་ནི་ནང་གི་ཐབས་དང་ཤེས་རབ་ཀྱི་རྟོགས་པའི་ད་གདེང་ཚོད་རུ་ཡ། ག་ཚོད་མཐོ་རུ་ཕྱིན་པ་དེའི་ཚོད་ཀྱིས་ཨེ་ནི་ཅིག་དངོས་སུ་ལུས་གཏོང་བ་ལ་སོགས་པ་དེ་ཚོའི་གྲས་དེ་ནང་བྱེད་ཡ་གསུངས་པ་རེད་མ་གཏོགས། རང་ལ་ནང་གི་ཐབས་ཤེས་ཀྱི་རྟོགས་པ་བརྟན་པོའི་མཚམས་ལ་མ་སླེབས་བར་དུ་དངོས་སུ་ལག་ལེན་མི་འགེལ་བ་ཅིག་སེམས་ནས་ཨེ་ནི་གཏོང་མོས་པ་བྱས་བསྡད་ཡ་རེད་གོ། འོ་དེ་འདྲ་གསུངས་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཁོ་ར་དངོས་གནས་ཚུལ་ལ་རན་པ་ཅིག་ཉམས་ལེན་གསུངས་འདུག་གསུངས་བསྡད་འདུག་བ། མ་ཐུབ་པ་ཅིག་དང་། ཕ་གིའི་ཕན་ལས་གནོད་ཆེ་ཡོང་ཡ་བྱས་པ་ཡིན་ན་བཅོམ་ལྡན་འདས་ཀྱིས་ནམ་ཡང་གནང་གི་ཡོད་མ་རེད། ནམ་ཡང་གསུངས་ཡོད་མ་རེད། ད་གང་ལྟར་ཕ་གིའི་དངོས་ཡོད་གནས་ཚུལ་ལ་ཡ་ཁོ་ར་ཏག་ཏག་ཕ་གིའི་རན་པ་ཅིག་ཡོང་བའི་ཁ་ཐུག་ལ་ཡ་ཨེ་ནི་སོ་སོ་ཅིག་གཞན་ཕན་སྒྲུབ་ཡག་གི་བསམ་པ་དང་སྦྱོར་བ་དེ་ཨེ་ནི་ཤུགས་ཆེ་ཤུགས་ཆེ་རུ་ཡ་གཏོང་བསྡད་ཡ་ཅིག་གི་ད་འོ་འགྲོ་སྟངས་ར་དེ་འདྲ་ཡིན་པ་རེད། ཙང་དེ་འདྲ་ཡིན་པ་ཡིན་དུས། ཨ་ནི་ཐབས་ཤེས་ཀྱི་རྟོགས་པ་ག་འདྲ་རེད་ཟེར་ལབ་ན། ཤེས་རབ་ཀྱི། ཨ་ནི་ད་ཕྱོགས་གཅིག་ནས་མི་རྟག་པ་ལ་སོགས་པ་དེ་འདྲ་མཐོང་བའི་ཤེས་རབ་རེད་དེ། ད་གཙོ་བོ་གཙོ་བོ་དེ་བདག་མེད་རྟོགས་པའི་ཤེས་རབ་ཡིན་པ་རེད། བདག་མེད་རྟོགས་པའི་ཤེས་རབ་དེ་གཅིག་ཐམས་ཅད་ཨ་ནི་སྒྱུ་མ་ལྟ་བུ་མཐོང་བསྡད་ཡ་འདྲ་བོ། ཅིག་དེ་འདྲའི་ཅིག་གིས་ད་འདི་གི་ག་སོགས་རེད་ཕ་གི། རང་བཞིན་མེད་པར་མཐོང་བ་དེ་གིས་ཆོས་མེད་པའི་སྐད་ཆ་བཤད་ཀྱི་ཡོད་མ་རེད་དེ། ཡིན་ནའི་ཐམས་ཅད་ལ་ད་བཏགས་ཡོད་མིང་རྐྱང་ཙམ་ཞིག་མཐོང་ཡོང་གི་རེད། རྐྱེན་གཉིས་འདུས་པ་ཙམ་ཟེར་ཡ་ཞིག་མཐོང་ཡོང་གི་རེད། དེ་མཐོང་ཡོང་དུས་ཙང་ནས་ཨ་ནི་ཡུལ་སྟེང་ནས་གྲུབ་པར་ཞེན་པའི་བློ་དེས་རྐྱེན་པས་ཅིག་ཨ་ནི་སེམས་ལ་ཡ་ཆགས་སྡང་ཡོང་ཡ་འདྲ་བོ། འཇིགས་སྣང་ཡོང་ཡ་བཟོ་འདྲ་བོ། མི་བདེ་བ་ཡོང་ཡ་བཟོ་འདྲ་དེ་ཚོ་འདྲ་དེ། དེ་འདྲའི་གི་ད་གནས་ལུགས་མཐོང་བའི་བློ་དེ་གིས་ཤུགས་བཅག་ཡོང་འདུག་ག་ད་ཐ་སྙད་དུ་རང་ལས་གཞན་གཙོ་བྱས་བྱས་ཡ། རང་གི་སྒོ་གསུམ་གྱི་ག་སོགས་རེད་ཕ་གི་ཞིག་ད་གང་ལྟར་རང་གི་ལུས་ངག་ཡིད་གསུམ་པའི་གཞན་དོན་འབའ་ཞིག་ལ་གཏོང་ཡ་ཅིག་གི་ཐབས་ཀྱི་སོགས་རེད། ད་གང་ལྟར་ཐབས་ཀྱི་ཆ་ནས་དེ་འདྲའི་གི་ད་སེམས་བསྐྱེད་ཀྱི་སྙིང་རྗེ་དང་བྱམས་པ་དང་སེམས་བསྐྱེད་ཀྱི་སྟོབས་ཀྱིས་འདི་གི་གཏོང་འདོད་ཀྱི་བློ་ལས་དེ་ཡ་ད་འདུག་ཟེར། ང་རང་ཐབས་ཤེས་ཀྱི་རྟོགས་པ་ཟུང་འབྲེལ་བྱས་ནས་ཡོང་པའི་ཁ་ཐུག་ལ་ཨ་ནི་དེའི་དེ་དཀའ་ལས་མེད་པ་ཡོང་བསྡད་ཡ་ཅིག་ཡིན་པ་རེད། བྱས་ཙང་ཀ་བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། ད་དེ་ད་གིན་ཞུ་ཡག་གི་དཔལ་མགོན་ཀླུ་སྒྲུབ། ང་ཚོ་དགེ་རྒན་ཆེན་མོ་མགོན་པོ་ཀླུ་སྒྲུབ་ཀྱིས་ད་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ་འདི་འདྲ་གསུངས་འདུག་བ། དེ་ལ་ལུས་ཀྱི་སྡུག་བསྔལ་མེད། ཡིད་ཀྱི་སྡུག་བསྔལ་ག་ལ་ཡོད། དེ་ནི་སྙིང་རྗེས་འཇིག་རྟེན་སྡུག་དེ་ཉིད་ཀྱིས་ནི་ཡུན་རིང་གནས། དེ་བས་སངས་རྒྱས་རིང་ཐོབ་ཞེས། བློ་དང་ལྡན་པ་བགྱིད་མི་བསླུ། དབུ་མ་རིན་ཆེན་ཕྲེང་བའི་ནང་ཚིག་རེད། ད་དེ་འདྲ་འདྲ་བའི་ད་ཐབས་ཤེས་ཀྱི་རྟོགས་པ་ཡོད་དུས་ཙང་ནས་ད་གང་ལྟར་ཅིག་ལུས་ལ་སྡུག་བསྔལ་ཡོད་མ་རེད། སེམས་ལ་ཡིན་ནི་སྡུག་བསྔལ་ཡིད་མི་བདེ་ཡོང་རྒྱུའི་ཚབ་ལ་ཡ་ཧ་ཅང་གི་ཡིད་ཚིམ་པ་ཅིག་ད་ཡོང་ཡ་རེད་ཤག་དེ་འདྲའི་ཅིག་གི་ངང་ནས་ཨ་ནི་ད་ལྟ་ལས་ཉོན་གྱི་གཞན་དབང་ཅན། ཨ་ནི་ཉེར་ལེན་གྱི་ཕུང་པོའི་ཁུར་དང་བཅས་ནས། འཁོར་བ་ལ་ཡ་ཡོད་པའི་རིང་ལ་ཡིན་པ་ཡིན་ན་ཡང་ཅི་བྱས་གཞན་དོན་དུ་འགྱུར་བ་ཅིག་གིས་དེ་འདྲ་ཅིག་གི་ཐོག་ནས་ཁོ་དུས་ཚོད་བཏང་ཡོང་དུས་ཙང་ནས་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་གོ་འཕང་གྲངས་མེད་པའི་བསྐལ་ཆེན་གྲངས་མེད་མང་པོ་ལ་མང་པོའི་རྗེས་ལ་ཐོབ་ཡ་རེད་ཟེར་ནས་སྒྱིད་ལུག་ཡ་ཡོད་མ་རེད། ཡོང་དོན་ཁོ་རང་མི་འདུག་ག་ཟེར་ཏེ་གསུངས་རེད་ཤག་ད་དེ་ཁ་སང་སྤྱོད་འཇུག་གི་ཚིག་འདི་ནི་བྱང་ཆུབ་སེམས་སྟོབས་ཀྱིས། སྔོན་གྱི་སྡིག་པ་ཟད་བྱེད་ཅིང་། བསོད་ནམས་རྒྱ་མཚོ་སྡུད་བྱེད་ཕྱིར། ཉན་ཐོས་རྣམ་པའི་མཆོག་ཏུ་བཤད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། འོ་དེ་འདྲ་ཡིན་པ་རེད། ཉན་རང་ཐར་པ་དོན་དུ་གཉེར་མཁན། ཨ་ནི་ཉོན་མོངས་པ་ལ་ཡང་ཉེས་དམིགས་སུ་གཟིགས་ནས། ཨ་ནི་ཉོན་མོངས་སྤངས་པའི་དགྲ་བཅོམ་པའི་གོ་འཕང་མངོན་དུ་མཛད་ཡ་ཟེར་མཁན་དེ་དངོས་གནས་ངོ་མཚར་སྐྱེ་ཡ་རེད། ཧ་ལས་པ་རེད། རེད་དེ་ཡིན་ནའི་དེ་འདྲས་ཀྱི་ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་ད་ཅིག་བོད་ཀྱི་ཡིད་དུ་འོང་བའི་ཆ་རུ། ཅིག་བཟང་པོའི་ཆ་རུ། དེའི་ངོས་ནས་བསམ་བློ་བཏང་ཡིན་ན་ཉན་རང་ཨ་ནི་རང་ཉིད་གཅིག་པུ་ད་ཞི་བདེ་དོན་དུ་གཉེར་མཁན་དེ་ཡིན་དེ་ད་དངོས་གནས་ཅིག་ཞེ་ས་མ་ཞུས་ན་ཅིག་བློ་རྒྱ་ཆུང་ཆུང་། སྙིང་སྟོབས་ཆུང་ཆུང་། མིག་རྒྱང་ཐུང་ཐུང་། དེ་འདྲའི་བཟོ་ཞིག་མཐོང་ཡག་ཞིག་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས། བྱང་ཆུབ་ཀྱི་སེམས་ཟེར་ཡག་གི་བསམ་པ་དེས་ཟིན་པའི་ཐོག་ནས་ཕྱིན་དྲུག་གི་སྤྱོད་པ་ལ་སློབ་མཁན་འདི་བསོད་ནམས་རྒྱ་མཚོ་སྡུད་བྱེད་ཕྱིར། ཉན་ཐོས་རྣམ་པའི་མཆོག་ཏུ་བཤད་གསུངས་ཡིན་པ་རེད། ད་མདོར་བསྡུས་ན། གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བས་ན། ཨ་ནི་ཡིད་ཀྱི་སྐྱོ་བ། ལུས་ཀྱི་ངལ་དུབ། མཐའ་དག་ནི་སེལ་བའི་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་ཞེས་གསུངས་ཡང་འདིར་བཞག་འོ་ད་དེ་ཡན་ཆད་ཀྱི་ག་ཤོག་རེ་བོད་ཀྱི་སྙིང་སྟོབས་སྐྱེ་ཡ་བློ་སྟོབས་སྐྱེ་ཡ་དེ་གསུངས་ནས། ད་དེ་ནས་སེམས་ཅན་དོན་སྒྲུབ་བྱ་ཕྱིར་དཔུང་། མོས་པའི་སྟོབས། བརྟན་པའི་སྟོབས། དགའ་བ་དང་དོར་བའི་སྟོབས་ཟེར་ནས་ད་སྟོབས་བཞི་པོ་དེ་ནི་གསུངས་ཡིན་པ་རེད། བྱས་ནི་ད་སྟོབས་བཞིའི་ཐོག་ནས་དོར་བ་ཡིན། མོས་པ་སྡུག་བསྔལ་འཇིགས་པ་དང་། དེ་ཡི་ཕན་ཡོན་བསམ་པས་བསྐྱེད། དེ་ལྟར་མི་མཐུན་ཕྱོགས་འཕངས་ཏེ། ད་ཕྱིན་ད། ད་དེ་གི་ཡང་ད་གོང་དུ་ཨ་ནི་ད་ལེ་ལོ་བོད་ཀྱི་ད་གསུམ་རེད་བ། ད་གང་ལྟར་ཅིག་དེ་སྙོམས་ལས་ཀྱི་ལེ་ལོ། ད་ག་ནང་བཞིན་གྱི་ནི་བྱ་བ་ངན་ཞེན་གྱི་ལེ་ལོ། དེ་ནས་ནི་ཞུམ་པའི་ལེ་ལོ། དེ་འདྲ་འདྲ་བའི་ད་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་སྤངས་ཏེ། ད་དེ་ནས་མོས་པའི་སྟོབས། དེ་ནས་ང་རྒྱལ་ཟེར་ཡ་དེ་བརྟན་པའི་སྟོབས། དེ་ནས་དགའ་བའི་སྟོབས། དོར་བའི་སྟོབས། དེ་ནས་དངོས་གཞི་དྲན་ཤེས་ལྷུར་ལེན་པ། དེ་ནས་འབྲས་བུ་ལུས་སེམས་ལ་དབང་བསྒྱུར་བ། བྱས་ནས་ད་ལྷུར་ལེན་དབང་བསྒྱུར་སྟོབས་ཀྱིས་ནི། བརྩོན་འགྲུས་སྤེལ་ཕྱིར་འབད་པར་བྱ་ཟེར་ནས། ད་དང་པོ་མོས་པའི་སྟོབས་སྐྱེ་ཡ་ལ་ཡ། བདག་དང་གཞན་གྱི་ཉེས་པ་ནི། དཔག་མེད་བདག་གིས་གཞོམ་བྱ་སྟེ། གང་དུ་ཉེས་པ་རེ་རེའང་། བསྐལ་པ་རྒྱ་མཚོར་ཟད་འགྱུར་བ། ཉེས་ཟད་རྩོམ་པ་དེ་ཡི་ཆ། དེ་ཡི་ནི་ཆ་ཡང་བདག་ལ་མ་མཐོང་ན། སྡུག་བསྔལ་དཔག་ཏུ་མེད་པའི་གནས། བདག་ཀོ་ཅིའི་ཕྱིར་སྙིང་མ་གས། བདག་དང་གཞན་གྱི་ཡོན་ཏན་ནི། མང་པོ་བདག་གིས་བསྒྲུབ་བྱ་སྟེ། དེ་ལ་ཡོན་ཏན་རེ་རེ་ཡང་། བསྐལ་པ་རྒྱ་མཚོར་གོམས་གྱུར་ན། བདག་ནི་ཡོན་ཏན་ཆ་ལ་ཡང་། གོམས་པ་ནམ་ཡང་མ་སྐྱེས་ཏེ། ཕྱི་བཤིག་ལྟར་རྙེད་སྐྱེ་བ་ནི། བདག་གི་དོན་མིན་བྱས་པ་མཚར། བདག་གིས་བཅོམ་ལྡན་མ་མཆོད་ཅིང་། དགའ་སྟོན་ཆེན་པོའི་སྡེ་མ་བྱིན། བསྟན་ལ་བྱ་བ་མ་བྱས་དང་། དབུལ་པོའི་བསམ་པ་རྫོགས་མ་བྱས། འཇིགས་ལ་མ་འཇིགས་མ་བྱིན་དང་། ཉམ་ཐག་བདེ་མ་མཆིས་ན་བདག། མ་ཡི་མངལ་དུ་ཟུག་རྔུ་དང་། སྡུག་བསྔལ་འབའ་ཞིག་སྐྱེད་པར་ཟད། བདག་ནི་སྔོན་དང་ད་ལྟ་ཡང་། ཆོས་ལ་མོས་དང་བྲལ་བ་ཡིས། ཕོངས་པ་འདི་འདྲ་འབྱུང་བར་འགྱུར། སུ་ཞིག་ཆོས་ལ་མོས་པ་གཏོང་། དེ་ནི་ད་གང་ལྟར་ད་ག་ཤོག་རེད་བོད་ཀྱི་སེམས་རྒྱུད་འདུལ་དགོས་ཡ། ད་ང་ཚོ་བཀའ་མོལ་རིམ་པ་བྱུང་བ་ནང་བཞིན་བྱས་ནི་ད་གང་ལྟར་ཅིག་སེམས་མ་དུལ་བའི་དབང་གིས་ད་སྐྱོན་ཆ་ཡོང་གི་ཡོད་པ། ད་སེམས་དུལ་བ་བྱེད་ཡ། ད་གང་ལྟར་ཅིག་ག་ཤོག་རེད། སེམས་དུལ་བའི་ཡོན་ཏན། སེམས་མ་དུལ་བའི་སྐྱོན་དེའི་རིགས་མཐོང་ཡོང་ན་ཁོ་མོས་པ། ད་སེམས་འདུལ་ཐབས་བྱེད་ཡ་ལ་ཡ་མོས་པའི་ཤུགས་དྲག་སླེབས་ཡོང་ཡ་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་འདྲ། སུ་ཞིག་ཆོས་ལ་མོས་པ་གཏོང་། དགེ་བའི་ཕྱོགས་ནི། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། དེ་ཡི་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམ་པའོ། སྡུག་བསྔལ་ཡིད་མི་བདེ་བ་དང་། འཇིགས་པ་རྣམ་པ་སྣ་ཚོགས་དང་། འདོད་པ་རྣམས་དང་བྲལ་བ་ནི། སྡིག་པ་སྤྱོད་ལས་འབྱུང་བར་འགྱུར། ཡིད་ལ་བསམ་པས་དགེ་བྱས་པས། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེ་ནི་བསོད་ནམས་དེ། འབྲས་བུའི་ཡོན་གྱིས་མངོན་མཆོད་འགྱུར། སྡིག་པ་བྱེད་པ་བདེ་འདོད་ཀྱང་། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེ་ནི་སྡིག་པ་དེ། སྡུག་བསྔལ་མཚོན་གྱིས་རྣམ་པར་འཇོམས། ད་དེ་ནས་སྐྱེ་བའི་གནས། རྒྱ་ཆེ་དྲི་བཟང་བསིལ་བའི་པདྨའི་སྙིང་པོར་གནས། རྒྱལ་བའི་གསུང་སྙན་ཟས་ཀྱི་གཟི་བརྗིད་སྐྱེད་བྱེད་པ། ཐུབ་འོས་ཀྱིས་བསྐྱེད་པདྨ་ལས་བྱུང་ལུས་མཆོག་ཅན། རྒྱལ་བའི་མདུན་ན་བདེ་གཤེགས་སྲས་སུ་དགེ་བས་འགྱུར། ད་དག་ཞིང་དེ་འདྲ་ལ་སྐྱེས་ནས། འོ་ད་ཡིན་ནི་དེ་འདྲ་འདྲ་བའི་ད་གནས་བཟང་པོ་དང་གཅིག་གི་ད་ག་ས་ཕྱི་ནང་གི་བའི་རྐྱེན་བཟང་པོ་དེ་འདྲ་གི་ཐོག་ནས་ཨ་ནི་ད་ག་ད་བོད་ཀྱི་ག་ཤུགས་རེད། ད་མདོར་ན་བའི་ཕྱི་ནང་གི་བའི་དགེ་བ་སྒྲུབ་ཡག་གི་བའི་ད་ཅིག་དལ་འབྱོར་ཕུན་སུམ་ཚོགས་པ་ཡོང་བསྡད་ཡ་དེ་འདྲ་བ་དེ་དགེ་བས་ཡོང་གི་རེད། གཤིན་རྗེའི་སྐྱེས་བུའི་པགས་པ་མ་ལུས་བཤུས་པས་ཉམ་ཐག་ཅིང་། རབ་ཏུ་ཚ་བའི་མེ་ཡིས་བཞུས་པའི་ཟངས་ཞུན་ལུས་ལ་བླུགས་གྱུར་ལ། འབར་བའི་རལ་གྲི་མདུང་ཐུང་གིས་ནི་ཤ་ཡི་དུམ་བུ་བརྒྱར་ལྷགས་ཤིང་། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞིར་ལྷུང་བ་མི་དགེ་མང་པོས་འགྱུར། དེ་བས་དགེ་ལ་མོས་བྱ་ཞིང་། གུས་པ་ཉིད་དུ་བསྒོམ་པར་བྱ། རྡོ་རྗེ་རྒྱལ་མཚན་ཆོ་ག་ཡིས། བརྩམས་ནས་ང་རྒྱལ་བསྒོམ་པར་བྱ། ད་རྡོ་རྗེ་རྒྱལ་མཚན་ཟེར་ཡ་དེ་མདོ་ཕལ་ཆེན་གྱི་རྡོ་རྗེ་རྒྱལ་མཚན་གྱི་ལེའུ་དྲུག་པ་ནས་བཤད་པ་བཤད་ཤག་གསུངས་ཡོད་པ་རེད། དེ་མཇལ་དགོས་མཇལ་དགོས་བསམ་དྲན་སོང་དེ་ད་མཇལ་ཡ་ཧ་ཅང་མ་བྱུང་བ་རེད་ད། རྡོ་རྗེ་རྒྱལ་མཚན་ཆོ་ག་ཡིས། བརྩམས་ནས་ང་རྒྱལ་བསྒོམ་པར་བྱ། དང་པོར་འབྱོར་པ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ། སྐྱེ་བ་གཞན་དུ་དེ་གོམས་ཤིང་། ད་དགེ་བའི་བྱ་བ་གཅིག་འགོ་བཙུགས་ནས་ཨ་ནི་ མཇུག་མ་འཁྱོངས་བྱས་ནས་ལས་བསྡད་ཡ། ཨ་ནི་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ཨ་ནི་ཁོ་ངན་ལང་རུ་ཤོར་བྱས་གཞུག་གུ་ཅིག་དགེ་བའི་བྱ་བ་གང་དང་གང་ལ་ཡིན་ན་ཡང་ཨ་ནི་མཇུག་མ་འཁྱོངས་བྱས་ཡ་གི་ཁོ་སྐྱོན་ཡོད་རེད། དེ་འདྲ་ཡིན་དུས་དང་པོ་ནས་མ་ཐུབ་པ་གཅིག་ལ་ཡ་ཨ་ནི་མཐོ་སྙེག་བྱས་བྱས་ཕྱིན་པ་ཡིན་ན་ཁོ་གཞུག་འཁྱོལ་ཡ་ཡོད་མ་རེད་པ་ཁོ། ས་དེ་འདྲ་ཡིན་དུས་སྟོབས་ཆེ་དེ་མ་སོང་ནས་སོ་སོའི་འཇུ་ཚོད་ཅིག་དང་སོ་སོ་རན་ཚོད་ཅིག་ད་བྱེད་དགོས་ཡ་དེ། དཔེར་ན་ང་ཚོ་སྤྱིར་བཏང་སློབ་སྦྱོང་བྱེད་པ་ཡིན་ནའི་སོ་སོ་ཅིག་ཁམས་དང་མོས་པ་ལ་ཡ་འཚམས་པ་ཅིག་དང་རན་པ་ཅིག་ང་ཚོ་བྱེད་དགོས་ཡ། མ་རན་པ་ཅིག་བྱེད་ཀྱི་བསྡད་ན་ཨ་ནི་ཁོ་གཞུག་དེ་དཀའ་ངལ་འཕྲད་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་འོ་ད་དང་པོ་ནས། ག་ས། རན་པ་ཅིག་དགོས་ཀྱི་རེད་གསུངས་ཤག་སྐྱེ་བ་གཞན་དུ་དེ་གོམས་ཤིང་། སྡིག་དང་སྡིག་པའི་སྡུག་བསྔལ་འཕེལ་བར་འགྱུར། གཞན་དང་འབྲས་བུའི་དུས་ཀྱང་ནི། དམན་གྱུར་དེ་ཡང་འགྲུབ་མི་འགྱུར། ད་ལམ་ཆགས་བསྡད་ཡོད་རེད། དེའི་དེ་བྱང་ཆུབ་ཀྱི་སེམས་ཀྱི་སྔོན་འགྲོ་རེད། ད་དངོས་གཞི་བྱང་ཆུབ་ཀྱི་སེམས་ཡིན་པ་རེད། དེ་ནས་གསང་སྔགས་ཀྱི་ཆོས་སྐོར་དེ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་འདྲ་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚོའི་ག་ཞུ་རེད། ཅི་ཟེར་མིན་ད། ཅིག་བདེན་བཞི་དང་། ཅིག་རྟེན་འབྲེལ་ཡན་ལག་12་ལ་སོགས་པ། ཅིག་འདི་ཚོའི་ཉམས་ལེན་འདི་ཡིན་ཏེ། ད་འདི་ནི་ཅིག་ཐེག་དམན་པའི་རེད་ཟེར་བྱས་ནས་ཡང་ཅིག་ཕར་དམན་པར་བརྩིས་བསྡད་ཡ་རབས་དེ་འདྲ་བྱས་ན། དེ་རྩ་བ་ནས་ནོར་བ་རེད། དེའི་དེ་ངེས་པར་དུ་ད་ཐུན་མོང་བའི་ལམ་བྱས་ནས་འགྲོ་དགོས་ཡ་རེད། དེ་འདྲ་ཡིན་པ་ཡིན་དུས་དཔེར་ན་ང་རང་ཚོས་ང་ཚོ་ཐེག་ཆེན་པར་ཁས་འཆེ་ནས་སོ་སོ་ཁ་ཐུག་རུ་བསམ་བློའི་ཐོག་ལ་ཡ། ཁ་ཐུག་རུ་ག་འདྲ་ཆགས་ཡོད་ནའི་མེད་ནའི། ད་སྤྱིར་བཏང་ད་ང་ཚོ་ཐེག་པ་ཆེན་པོའི་ཆོས་བྱེད་ཀྱི་ཡོད་ཟེར་ནས་ཐེག་པ་ཆེན་པོར་ཁས་འཆེ་བྱས། དེ་འདྲའི་ཅིག་གིས་ད་མངོན་པའི་ང་རྒྱལ་བཟོ་འདྲ་བྱས་བྱས་ཁོ་ཚོ་གཞན་དག་ཐེག་དམན་པ་རེད་ཟེར་ནས་ཡང་ཅིག་མཐོང་ཆུང་བྱེད་བསྡད་ཡ་བཟོ་འདྲ། དེ་འདྲའི་ཡོང་བསྡད་ཀྱི་འདུག་བ། དེ་ང་ཚོ་ནོར་འཁྲུལ་རེད་ཤག་ད་ལྟ་མི་ཐའི་ལེན་དང་ཤྲི་ལང་ཀ་ལ་སོགས་པ་དེ་བ་ད་ཐེག་དམན་གྱི་ཆོས་དེ་ད་གཙོ་བོ་ཆགས་བསྡད་ཡོད་རེད། པཱ་ལིའི་གསུང་གི་དེ་གཙོ་བོ་རེད། དེ་ཡི་དེ་སངས་རྒྱས་ཀྱི་བསྟན་པའི་སྒྲོམ་གཞི་འདྲ་པོ་ཡིན་པ་རེད། དེ་ང་ཚོ་དེ་ཡི་དེ་ནང་ལ་གསུངས་བཞག་པ་དེ་ཡི་དེ་ཆ་ཚང་ད་ག་སོགས་རེད། དཔེར་ན་རང་དོན་ཡིད་བྱེད་ཀྱི་བློ་འདྲ་པོ་དེ་འདྲའི་རེ་ཟུང་རེ་ཟུང་མ་གཏོགས་པ་ཐམས་ཅད་ཉམས་ལེན་བྱེད་དགོས་ཡ་ཡིན་ཟེར་གསུངས་པ་ནང་བཞིན་བྱས་ནས་འོ་དེ་འདྲ་འདྲ་པོའི་ད་ལམ་དེ་ཡི་དེ་ང་རང་ཚོས་ཉམས་ལེན་བྱེད་དགོས་ཡ་ཡིན་པ་རེད། ཐུན་མོང་བའི་ལམ་ཡིན་པ་རེད། ད་དེ་ནས་སྔགས་ཀྱི་སྐོར་དེ་ཡི་དེ་ད་ལྟ་ང་རང་ཚོས་ནན་ཏན་གཙོ་བོ་བྱེད་ཐུབ་ཡ་ཕལ་ཆེར་ཁག་པོ་རེད། ག་རེ་ཟེར་ལབ་ན། སྔགས་ཀྱི་ཉམས་ལེན་ཕལ་ཆེར་ད་ལྷ་ཡི་རྣལ་འབྱོར་གྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། ལྷ་ཡི་རྣལ་འབྱོར་ཟེར་ཡ་དེ་ལྷ་བསྒོམ་པ་ཙམ་གྱི་དོན་དག་ཅིག་མ་རེད། ལྷ་ཡི་རྣལ་འབྱོར་ཟེར་ཡ་དེ་སྟོང་ཉིད་རྟོགས་པའི་བསམ་བློ་ལྷར་ཤར་བ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཀ་ལྷར་སྐྱེ་ཡ་ཁོ་ར་སྟོང་ཉིད་རྟོགས་པའི་བློ་ཅིག་ཨ་ནི་ལྷ་སྐུའི་རྣམ་པ་ལ་ཡ་རྟེན་དང་ལྷ་སྐུའི་ད་ལྷ་ཡི་ད་རྟེན་དང་བརྟེན་པའི་ཨ་ནི་ག་ཚོད་རེད་བོད་ཀྱི་དཀྱིལ་འཁོར་ལ་ཡ་ཨ་ནི་ཁོ་མོས་པ་ཤར་བར་མོས་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སྒྲུབ་གཞི་ཨ་ནི་སྟོང་ཉིད་ཀྱི་ལྟ་བའི་གོ་བ་ཅིག་མེད་ན་ཡོང་ཡ་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ངས་ལ་སྟོང་ཉིད་ཀྱི་ལྟ་བ་མེད་ན་ལྷ་ཡི་རྣལ་འབྱོར་སྒོམ་ཡ། མཚན་ཉིད་ཚང་ཞིག་སྒོམ་ཡ་སྤྲོས་པ་དང་བྲལ་སོང་ཨ། ད་དེའི་ལྟ་བ་ལ་ཡ། སྟོང་ཉིད་ཀྱི་ལྟ་བ་ལ་ཡ། རྒྱ་གར་གྱི་སྔོན་གྱི་གྲུབ་ཆེན་ཚོའི་ནང་ལ་ཨ་ནི། སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་ལྟ་བ་ཉམས་བཞེས་གནང་ནས་དེ་འདྲ་འདྲ་བའི་ད་སྟོང་ཉིད་རྟོགས་པའི་གཟུང་རྣམ་སྟོང་ཉིད་རགས་པ་དེ་དག་རྟོགས་པའི་གཟུང་རྣམ་ལྷར་ཤར་ཡ་དེ་འདྲའི་ད་རྣལ་འབྱོར་པ་རྒྱ་གར་གྱི་མི་གྲུབ་ཆེན་ཚད་ཐུབ་དེ་འདྲ་བྱུང་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་དབུ་སེམས་གང་རུང་གི་ལྟ་བ་ཅིག་ཕྲན་བུ་ད་ཅིག་སེམས་ལ་ཡ་ཚོར་བ་ཡོད་བསྡད་པ་ཅིག་གིས་ཨ་ནི་ལྷ་སྐུ་སྒོམ་ཡ་དེ་ད་ཡོང་ཡ་མ་གཏོགས་ཤིན་ཁག་པོ་རེད་འདུག་བ། དེ་འདྲ་འདྲ་བའི་ད་ཅིག་དབུ་སེམས་གང་རུང་གི་ཅིག་ལྟ་བ་སྒོམ་ཡ་དེ་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོར་སྐྱེ་ཡ་ཞིག་ཡོང་བ་ལ་རྣམ་མཁྱེན་སྒྲུབ་པའི་རྒྱུར་འགྱུར་ཡ་ཅིག་དང་ཤེས་སྒྲིབ་ཀྱི་གཉེན་པོར་འགྱུར་ཡ་ཅིག་ལ་ཡ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་གིས་དགོས་ཀྱི་ཡོད་རེད་མ་གཏོགས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་མ་བྱུང་ན་དེ་འདྲ་འདྲ་བའི་སྟོང་ཉིད་སྒོམ་པ་གཅིག་པོ་གིས་སྟོང་ཉིད་སྒོམ་ཐུབ་ཡ་ཅིག་ཡོད་པ་ཡིན་ནའི་ཡང་དེའི་འགྲིག་ཡ་མི་འདུག་ག་གསང་སྔགས་ཆོས་ལ་འགྲོ་ཐུབ་ཀྱི་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཕྲན་བུ་ཅིག་གི་ད་ཉམས་མྱོང་ཞིག་མེད་ན་ཞེ་དྲག་ཁག་པོ་རེད། ད་ཡང་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་རྣལ་མ་ཅིག་མ་བྱུང་བར་དུ་སྔགས་ཀྱི་ནི་ལམ་ཁོ་སྤུས་དག་པོ་ཞིག་ཡོང་ཐུབ་ཡ་མེད་པ་ཡིན་དུས་ཙང་ནས་ཡང་ངས་སྔགས་ཀྱི་ལམ་ཉམས་ལེན་ད་ཡོང་ཡ་ཡོད་མ་རེད་ཟེར་ནས་བས་ཕར་ཡང་རྒྱང་བསྒྱུར་བྱས་ནས་ཡང་ཕལ་ཆེར་གྱོང་རེད་ཤག་ད་ལྟ་གང་ལྟར་ང་རང་ཚོ་ཚེ་སྟོད་ལ་ཡ་གོམས་ཆ་ཞིག་ཡོད་པ་ཡིན་ན་ཨ་ནི་ཚེ་སྨད་ལ་ཡ་ཨ་ནི་ཅིག་པ་སྒོམ་ཡག་གི་གོ་སྐབས་རུ་བྱུང་བ་ཡིན་ན་ཡང་ཁོ་ཚེ་སྟོད་ནས་གོམས་ཆ་ཡོད་པའི་ད་རྐྱེན་གྱིས་ཨ་ནི་ཚེ་སྨད་ལ་སྔགས་ཀྱི་ཉམས་ལེན་བྱེད་ཡག་ཅིག་ཡང་ཕ་ག་སོགས་རེད་དུས་ཚོད་རུ་ཤར་རེ་ཡིན་ན་ཡང་ཁོ་གོམས་འདྲིས་ཡོད་པའི་རྒྱུ་མཚན་གྱིས་རྒྱུས་ཡོད་པའི་རྒྱུ་མཚན་གྱིས་ཏན་ཏན་ལས་སླ་ཡོང་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ནམ་རྒྱུན་ང་རང་ཚོས་ད་བྱེད་སྟངས་རུ་ག་འདྲ་བྱེད་པ་རེད་ལབ་ན། ཐུན་མོང་བའི་ལམ་སྦྱང་དེ་དེ་ནན་ཏན་དུ་ནུས། ཨ་ནི་ཐུན་མོང་ལམ་དེ་དེ་བསླབ་ཡོང་དུས་ཙ་ནས་བྱང་ཆུབ་སེམས་སྒོམ་ཡག་གི་ཆེད་དུ་ཡིན་པ་དེ་ངོ་འཕྲོད་པ་ཞིག་བྱས། ངོ་ཤེས་པ་ཞིག་བྱས། དེའི་ཐོག་ནས་ཨ་ནི་ཐུན་མོང་ལམ་སྦྱང་དེ་དེ་ཤུགས་ཆེ་བསམ་གཙོ་བོ་བསམ་བཏང་། དེ་ནས་དངོས་གཞི་དེ་ཨ་ནི་བྱང་ཆུབ་སེམས་ཉམས་ལེན་དེ་མཐིལ་དུ་བཟུང་། དེ་ནས་སྔགས་ཀྱི་ཨ་ནི་ཉམས་ལེན་ལས་རྒྱུས་ཡོད་པ་ཅིག་བྱས་བྱས། དེ་འདྲའི་གི་བུ་ག་ད་ང་ལ་ཅིག་ད་མ་འོངས་པ་ལ་ཡ་ད་ཁོ་ཅིག་ཉམས་ལེན་བྱེད་ཡ་ད་འདི་ཡིན་ད་བསམ་པ་རུ་ཅིག་གོ་ད་ད་ལྟ་ནས་སྔོན་རྩིས་འཆར་གཞི་བཟོ་འདྲ་ཅིག་ཡོད་པ་བྱུང་ན་ཨ་ནི་ཡག་པོ་འདུག་ག་ཨོ་དེ་བྱས་ན་ཨ་ནི་བསྟན་པ་ཡོངས་རྫོགས་ལ་ཡ་བུ་གའི་བག་ཆགས་འཇོག་ཡ་ཅིག་ད་ཡང་ཁོ་ནན་ཏན་རུ་བྱས་ཏེ་སྔགས་ལ་ནམ་སང་ནན་ཏན་བྱས་པ་བྱས་ནས་བྱས་ན་ཡང་ཁོ་ག་སོགས་རེད། འདོད་པ་བཞིན་དུ་འབྲས་བུ་ཡོང་ཐུབ་ཡ་མེད་པ་ཞིག་དང་འཐུས་ཤོར་ཆེན་པོ་འགྲོ་ཡ་གི་ཉེན་ཁ་ཡོད་པ་ཡིན་དུས་དེ་མེད་པ་བྱས། གཙོ་བོ་རུ་འདི་ཐུན་མོང་ལམ་སྦྱང་། དེའི་ནང་ཚན་ནས་ནི་བྱང་ཆུབ་སེམས་སྒོམ་ཡ་ད་དེའི་ཐོག་ལ་ཤུགས་རྒྱབ་ཡ། སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་ལ་ཤུགས་རྒྱབ་ཡ་ད་དེ་ཡིན་པ་རེད། ད་དེ་ནས་ལས་དང་ཉོན་མོངས་ནུས་པ་སྟེ། གསུམ་པོ་དག་ལ་ང་རྒྱལ་བྱ་ཟེར་ནས། ད་བོད་སྐད་ག་ཤོག་རེད། བརྟེན་པའི་སྟོབས་ཟེར་ཕལ་ཆེར་མིན་འགྲོ། ད་གང་ལྟར་ཡ་ཕལ་ཆེར་རེད། ད་ངས་འདི་ཡང་བྱས་ནས་ད་འོ་དེ་རྡོ་རྗེ་རྒྱལ་མཚན་ཆོ་ག་ཡིས། བརྩམས་ནས་ང་རྒྱལ་བསྒོམ་པར་བྱ་གསུང་ཡག་གི། ད་འོ་ང་རྒྱལ་སྒོམ་ཡག་ཟེར་མཁན་དེ་བརྟེན་པའི་སྟོབས་རེད་ཤག་ད་ང་རྒྱལ་སྒོམ་ཡག་གི་བརྟེན་པའི་སྟོབས་ཀྱིས་ད་ང་རྒྱལ་ལ་ཡ་ང་རྒྱལ་གསུམ་བཤད་པ་ཡིན་པ་རེད། ལས་དང་ཉོན་མོངས་ནུས་པ་སྟེ། གསུམ་པོ་དག་ལ་ང་རྒྱལ་བྱ། ང་རྒྱལ་གྱི་མིང་བཏགས་ནས་ད་གནས་གསུམ་གྱིས་གསུངས་ནས། ད་དེ་ལ་ལས་ཀྱི་ང་རྒྱལ་ག་རེ་ཟེར་ལབ་ན། བདག་ཉིད་གཅིག་པུས་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཉིད། ཟེར་ད་ཅིག་གཞན་དང་ཐུན་མོང་བ་རུ་བྱས་བྱས་ཨ་ནི་ཡང་ཅིག་སྒྲུབ་ཡག་གི་སེམས་ཤུགས་རུ་ཡོད་བསྡད་པ། རང་གཅིག་པུས་བྱ་བ་བྱུང་ན་ཨ་ནི་ཡང་སེམས་ཤུགས་མེད་བསྡད་པ། དེ་འདྲ་མ་ཡིན་པ། ང་རང་གཅིག་པུས་བྱེད་ཀྱི་ཡིན་ཟེར་ནས་སོ་སོ་བོད་སྐད་ད། སོ་སོ་བོད་ག་སོགས་ད་ང་རྒྱལ་ཟེར་ནས་མི་འདུག་པའི་སྤོབས་པ་སྐྱེས་བྱས། གཞན་ལ་ལྟོས་པ་མེད་པ། ང་རང་གིས་བྱེད་ཀྱི་ཡིན་ཟེར་ནས་འདི་དགོས་ཀྱི་རེད་གསུངས། བདག་ཉིད་གཅིག་པུས་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཉིད། འཇིག་རྟེན་དབང་མེད་འཇིག་ཉོན་མོངས་དབང་མེད་འཇིག་རྟེན་འདི། ད་ཉོན་མོངས་པ་ཉོན་མོངས་པའམ་ཅིག་ག་སོགས་རེད། ཉམ་ཐག་པ། ད་དེ་འདྲ་འདྲ་བོའི་ད་གང་ལྟར་རང་དབང་བྲལ་དེ་ངེས་ཀྱི་འཇིག་རྟེན་འདིས་རང་དོན་སྒྲུབ་པར་མི་ནུས་པས། འགྲོ་བས་བདག་ལྟར་མི་ནུས་ཏེ། དེ་བས་བདག་གིས་འདི་བྱའོ། རྒྱུ་མཚན་གཞན་ཡང་གཞན་དག་དམན་པས་ད་རང་ཉིད་གཅིག་པུའི་ཆེད་དུ་ད་ག་སོགས་རེད། ཁོ་གི་རྒྱུ་དམན་པ་འབྲས་བུ་དམན་པ་དེ་འདྲའི་ཅིག་ལ་ཡ་ད་མི་ཚེ་འདྲེས་ནས་མི་ཚེ་འདྲེས་ནས་སོང་ད་མི་ཚེ་གང་པོ་དེ་འདྲའི་སྒང་ལ་ད་འདྲེས་བསྡད་ཡ་རེད། ད་དེ་ཚོའི་གྲས་དེ་ཕར་བལྟས་པ་ཡིན་ན་གཞན་དག་དམན་པའི་ལས་བྱས་ན། བདག་ཉིད་ཀྱང་ནི་ཇི་ལྟར་འདུག་ད་ངས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཀྱི་ཡིན་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ད་པའི་ག་སོགས་རེད། པའི་སོས་དལ་པོ་པའི་ལྷོད་ཡངས་བྱས་ནས་ཨ་ནི་སྡོད་པས་ཇི་ལྟར་ལ་ཐག་བདག་ཉིད་ཀྱང་ནི་ཇི་ལྟར་འདུག་བྱས་ནས་ད་དེ་ནས་དེ་ཕལ་ཆེར་ད་ནུས་པའི་ང་རྒྱལ་ད་དེ་ད་ནུས་པའི་ང་རྒྱལ་བཞག་ན། བདག་ཉིད་ཀྱང་ནི་ཇི་ལྟར་འདུག་ཟེར། ད་གང་ལྟར་དེ་ལས་ཀྱི་ང་རྒྱལ་དེ་བྱས། ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་ང་རྒྱལ་མེད་པ་མཆོག་ད་ཡང་གཞན་ད་གཞན་ཁྱད་དུ་བསད་ནས་རང་ཉིད་པའི་ཁེངས་དྲེགས་མཆོག་ཏུ་འཛིན་པ་དེ་འདྲའི་གི་ང་རྒྱལ་དེ་བྱེད་རྒྱུ་ཡོད་མ་རེད། སྤོབས་པ་སྐྱེས་ནས་ངས་ནུས་ཟེར་དེ་དགོས་རེད་གསུངས། ད་འདི་ནས་ནུས་པའི་ང་རྒྱལ། ཤི་བའི་སྦྲུལ་དང་འཕྲད་གྱུར་ན། ཁ་ཡང་མཁའ་ལྡིང་ལྟ་བུར་སྤྱོད། གལ་ཏེ་བདག་ཉིད་ཉམ་ཆུང་ན། ལྟུང་བ་ཆུང་ངུའང་གནོད་པར་བྱེད། ཞུམ་བཅས་རྩོལ་བ་དོར་བ་ལ། ཕོངས་ལས་ཐར་པ་ཡོད་དམ་ཅི། ང་རྒྱལ་རྩོལ་བ་བསྐྱེད་བྱས་ན། ད་ང་རྒྱལ་དེ་གཞན་ལ་ལྟོས་པ་མེད་པ་ངས་སྒྲུབ་བསམ་པའི་ད་གང་ལྟར་སྤོབས་པ་ཡོད་བསྡད་པ་ཅིག་དེ་བྱུང་བ་ཡིན་ན། ང་རྒྱལ་རྩོལ་བ་བསྐྱེད་བྱས་ན། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། ཕྱི་ཡི་འགལ་རྐྱེན་ཆེན་པོས་ཐུབ་ཀྱི་མ་རེད་ལ། ནང་གི་ཨ་ནི་ཉོན་མོངས་པ་རབ་ཏུ་རང་རྒྱུད་རབ་ཏུ་མ་ཞི་བ་བྱེད་མཁན་གྱི་ཉོན་མོངས་པས་ཀྱང་ཐུབ་ཀྱི་མ་རེད། སོ་སོ་ཡི་དམ་བརྟན་པོ་དེ་འདྲའི་གི་པའི་བློ་སྟོབས་ཡོད་བསྡད་པ་སྤོབས་པ་ཡོད་བསྡད་པ་བྱུང་བ་ཡིན་ན། ཕྱི་ནང་གི་རྐྱེན་གང་གིས་ཀྱང་ཐུབ་ཀྱི་མ་རེད། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། དེ་བས་སེམས་ནི་བརྟན་པ་ཡིས། ད་བླང་བྱའི་ང་རྒྱལ་དེ་བརྟན་པོར་བཟུང་བའི་ཐོག་ནས་ལྟུང་བ་རྣམས་ནི་གཞོམ་བྱ་སྟེ། བདག་ནི་ལྟུང་བས་ཕམ་བྱས་ན། ཁམས་གསུམ་རྒྱལ་འདོད་བཞད་གད་འགྱུར། བདག་གིས་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་རྒྱལ་མི་བྱ། ད་ངས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པའི་ད་ལམ་ཉམས་ལེན་བྱེད་ཡ་འདི་སུ་ལ་ཡང་ལྟོས་པ་མེད་པ། འགལ་རྐྱེན་སུས་ཀྱང་མི་ཚུགས་པ་ཞིག་བདག་གིས་བྱ་གི་ཡིན། རེད་བ། ད་ག་ནང་བཞིན་གྱི་ད་རང་རྒྱུད་ཀྱི་པའི་ཉོན་མོངས་ལས་ཀྱང་ཨ་ནི་པའི་རྒྱལ་བ་ཞིག་བྱ་གི་ཡིན། རྒྱལ་བ་སེང་གེའི་སྲས་དག་གིས། ང་རྒྱལ་འདི་ལ་གནས་པར་བྱ། འགྲོ་གང་ང་རྒྱལ་གྱིས་བཅོམ་སྟེ། ད་ཡང་ཉོན་མོངས་པའི་ང་རྒྱལ། སྤང་བྱའི་ང་རྒྱལ། དེས་བཅོམ་སྟེ་ཉོན་མོངས། འགྲོ་གང་ང་རྒྱལ་གྱིས་བཅོམ་སྟེ། ང་རྒྱལ་གྱི་ཉོན་མོངས་པའི་ང་རྒྱལ་གྱི་གཞན་དབང་དུ་གྱུར་པ་དེ། ཨ་ནི་སྐབས་འདི་ནས་བཤད་པའི་ང་རྒྱལ་ཅན་དེ་མིན། ཉོན་མོངས་པའི་གཞན་དབང་དུ་གྱུར་པ་ཡིན་དུས་སྤོབས་པ་དང་བྲལ་བ་རེད། ཉོན་མོངས་ཟེར་ཁོ་རང་ཉམ་ཆུང་ཆུང་རེད། ཉམ་ཆུང་ཆུང་དེ་གཞན་དབང་དུ་གྱུར་བསྡད་མཁན་དེ་སྐྱབས་མེད་མགོན་མེད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཉོན་མོངས་ང་རྒྱལ་ཅན་མ་ཡིན། བླང་བྱའི་ང་རྒྱལ་ཅན་དེ། སྤང་བྱའི་ཨ་ནི་ཉོན་མོངས་པའི་ང་རྒྱལ་གྱི་དགྲ་ཡི་དབང་དུ་འགྲོ་གི་མ་རེད། ང་རྒྱལ་ཅན་དགྲ་ཡི་དབང་མི་འགྲོ། དེ་དག་ང་རྒྱལ་དགྲ་དབང་འགྱུར། ཉོན་མོངས་ང་རྒྱལ་གྱིས་ཁེངས་ནས་ངན་འགྲོ། ངན་འགྲོར་ང་རྒྱལ་གྱིས་ཁྲིད་ཅིང་། མི་ཡི་དགའ་སྟོན་བཅོམ་པ་དང་། གཞན་གྱི་ཟན་ཟ་བྲན་དང་ནི། གླེན་པ་མི་སྡུག་ཉམ་ཆུང་དང་། ཐམས་ཅད་དུ་ནི་བརྙས་པར་འགྱུར། ང་རྒྱལ་གྱིས་ཁེངས་དཀའ་ཐུབ་ཅན། དེ་ཡང་ང་རྒྱལ་ཅན་མཐོང་ན། དམན་པ་ཅི་འདྲ་ཡིན་པ་སྨོས། ད་ཉོན་མོངས་པའི་ང་རྒྱལ་གྱི་གཞན་དབང་དུ་གྱུར་བསྡད་པ་དེ་སྙིང་རྗེའི་གནས་རེད། དམན་པ་ཅི་འདྲ་ཡིན་པ་སྨོས། དེ་ནི་སྙིང་རྗེའི་གནས་སུ་གྱུར་པ་རེད་གསུངས་ཡིན་པ་རེད། གང་ཞིག་ང་རྒྱལ་དགྲ་ལས་རྒྱལ་ཕྱིར་ང་རྒྱལ་འཆང་། སྤང་བྱའི་ང་རྒྱལ་གྱི་དགྲ་ལས་རྒྱལ་བའི་ཕྱིར་དུ། བླང་བྱའི་ངས་ནུས་ཟེར་ཡག་གི་སྤོབས་པའི་ང་རྒྱལ་འཆང་བ་དེ་ནི་ང་རྒྱལ་ཅན་དང་རྣམ་རྒྱལ་པ་དེ་ཉིད། གང་ཞིག་ང་རྒྱལ་དགྲ་བདོ་བ་ཡང་དེས་ངས་བཅོམ་སྟེ། འགྲོ་ལ་འདོད་བཞིན་རྒྱལ་བའི་འབྲས་བུ་རྫོགས་པར་བྱེད། ཞེས་ནས་ད་འདི་གི་ཨ་ནི་ནུས་པའི་ང་རྒྱལ་ཕལ་ཆེར་ཡིན་པ་འདྲ། ནུས་པའི་ང་རྒྱལ་བྱས། ད་དེ་ནས་ཉོན་མོངས་པའི་ང་རྒྱལ། ང་རྒྱལ་གསུམ་བཤད་པའི་ནང་གི་ཉོན་མོངས་པའི་ང་རྒྱལ་ཟེར་ཡ་དེ། ཉོན་མོངས་ཕྱོགས་ཀྱི་ཁྲོད་གནས་ན། རྣམ་པ་སྟོང་དུ་སྲན་གཟུགས་ཏེ། ཝ་ལ་སོགས་པའི་སེང་གེ་བཞིན། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ། དམིགས་སུ་བཀར་ནས་ད་ཉོན་མོངས་པའི་དགྲ་ཡི་གཞན་དབང་དུ་ནམ་ཡང་མི་གཏོང་བསམ་པའི་དམིགས་བསལ་གྱི་ཡང་སྤོབས་པ་སྐྱེས་བསྡད་ཡ་དེ་ལ་ཉོན་མོངས་པའི་ང་རྒྱལ་གསུངས་ཡིན་པ་རེད། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ། ཉམ་ང་ཆེ་ཐང་བྱུང་གྱུར་ཀྱང་། མི་ཡི་མིག་ནི་བསྲུང་བ་ལྟར། དེ་བཞིན་ཉམ་ང་བྱུང་གྱུར་ཀྱང་། ཉོན་མོངས་དབང་དུ་མི་འགྱུར་བྱ། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། དེ་བཞིན་གནས་སྐབས་ཐམས་ཅད་དུ། རིག་པ་ལས་ནི་གཞན་མི་བྱེད། ཟེར་ད་འདི་གི་བརྟན་པའི་སྟོབས་ཟེར་ཡག་གི་ང་རྒྱལ་གསུམ་སྐྱེ་ཡག་དེ་གསུངས་ཡིན་པ་རེད། རིག་པ་ལས་ནི་གཞན་མི་བྱེད་ཟེར་ནས། ད་དེ་ནས་དགའ་བའི་སྟོབས་ཟེར་ཏེ། ད་བརྟན་པའི་སྟོབས་ཚར་བྱས་ནས་དགའ་བའི་སྟོབས་དེ་ལ་རྩེད་མོའི་བདེ་འབྲས་འདོད་པ་ལྟར། འདི་ཡི་བྱ་བའི་ལས་གང་ཡིན། ལས་དེ་ལ་ནི་ཞེན་བྱ་སྟེ། ལས་དེ་མི་ངོམས་དགའ་བར་བྱ། ད་ངོམས་པ་མེད་པ་ཚིམ་པ་མེད་པ་བྱེད་དགོས་པ་རེད། བདེ་བའི་དོན་དུ་ལས་བྱས་ཀྱང་། བདེ་འགྱུར་མི་འགྱུར་ལྟོས་མེད་ཀྱི། གང་གི་ལས་ཉིད་བདེ་འགྱུར་བ། དེ་ལས་མི་བྱེད་ཇི་ལྟར་བདེ། ད་དཔེར་ན་ང་རང་ཚོས་ཆོག་ཤེས་ཟེར་བསྡད་ཡ་དེ་ཁོ་འདི་དངོས་གནས་བྱས་ན་དངོས་ཡོད་གནས་ཚུལ་མཐུན་པ་རེད་ཤག་རེད་བ། ད་གང་ལྟར་ཅིག་ཟས་ནོར་ལོངས་སྤྱོད་ཟེར་དེ་ཚོའི་གྲས་དེ་ཁོ་ཚད་ཅན་རེད་བ། ཆོག་མི་ཤེས་པ་བྱས་ནས། འདོད་པའི་གཞན་དབང་དུ་བཏང་པ་ཡིན་ན་ཡང་། གང་ལྟར་ཅིག་འཛམ་བུ་གླིང་ཡོངས་རྫོགས་ལ་དཔེར་ན་རང་ལ་དབང་བ་ཡིན་ན་ཡང་། འདོད་པ་ད་དུང་ག་ཟེར་རེད་པས་མ་ངོམས་པ་ཡོང་གི་རེད་པ་ད། ཡིན་ནའི་ད་འཛམ་བུ་གླིང་ནས་བརྒལ་ནས་ཡིན་ད་ཅིག་རྒྱུ་ནོར་ལོངས་སྤྱོད་གཞན་དག་བསགས་ཡག་གི་མི་འདུག་ག་ད། ད་ཁོ་གང་ལྟར་དངོས་ཡོད་ཡུལ་ཁོ་ར་ཚད་ཅན་ཅིག་ཡིན་པ་ཡིན་ཙང་། ཁོ་མཐའ་ཡོད་པ་ཅིག་ཡིན་པ་ཡིན་ཙང་། དེ་ཆོག་ཤེས་དང་པོ་ནས་བྱས་ཤེས་ན་ཡག་གི་འདུག་ག་ཅེས་སོང་ཨ། ད་ནང་གི་སེམས་ཀྱི་ཡོན་ཏན་འདི་རྣམ་མཁྱེན་བར་དུ་འགྲོ་ཐུབ་ཡག་བརྗོད་པ་ཡིན་དུས། དེ་ཆོག་ཤེས་བྱས་ན་ལྐུགས་པ་རེད་པ་ད། ཁོ་དངོས་ཡོད་གནས་ཚུལ་ལ་ཡ་ཁོ་གོམ་པ་མཐའ་མེད་དུ་འཕེན་ནས་ཡར་རྒྱས་མཐའ་མེད་དུ་འགྲོ་ཡག་ཡོད་པ་ཡིན་དུས་ཙང་ནས་དེ་ཆོག་ཤེས་མེད་པ་བྱས། རེད་བ། ད་འདི་གསུངས་པ་ནང་བཞིན་གྱི། གང་གི་ལས་ཉིད་བདེ་འགྱུར་བ། དེ་ལས་མི་བྱེད་ཇི་ལྟར་བདེ་ཟེར་ནས། ད་གང་ལྟར་སེམས་ལ་བརྟེན་པའི་ཡོན་ཏན་གོམས་པ་བསྟེན་ནས་ཉམས་ལེན་བྱེད་ཀྱི་ཡིན་ན། གོམ་པ་མཐའ་མེད་དུ་འཕེལ་ཡག་ཡོད་བསྡད་པ་བརྗོད་པ་ཡིན་དུས་ཙང་ནས་དེ་ལ་ཆོག་ཤེས་མེད་པ་བྱས། དེ་ལ་ག་དུས་ཡིན་ནའི་བས་རེ་དང་ཅིག་བུ་གའི་ཅིག་གུ་ན་ད་རྩེད་མོའི་བདེ་འབྲས་འདོད་པ་ལྟར་བྱས་ནས་ཆོག་མི་ཤེས་པ། ད་དུང་དེའི་གོང་མ་བྱུང་ན་དེའི་གོང་མའི་ད་ག་ཚོད་རེད། ཁྱད་པར་གྱི་ཡོན་ཏན་ལྡན་ན་དེའི་གོང་མའི་ཡོན་ཏན་ལྡན་པ་ཞིག་བྱེད་ཀྱི་ཡིན་བསམ་པའི་འདི་དགོས་ཀྱི་རེད་གསུངས་ཡིན་པ་རེད་ད། འདི་ཡི་བྱ་བའི་ལས་གང་ཡིན། ལས་དེ་ལ་ནི་ཞེན་བྱ་སྟེ། ལས་དེ་མི་ངོམས་དགའ་བར་བྱ་ཟེར་གསུངས་ཡ་དེ་དངོས་གནས་རྒྱུ་མཚན་ལྡན་པ་རེད་འདུག་ག་གོ་ད་ཚད་མེད་པ་ལ་དངོས་ཡོད་གནས་ཚུལ་ལ་ཚད་མེད་པ་མཐའ་མེད་པ་ཅིག་ལ་འགྲོ་ཡ་ཡོད་བསྡད་པ་དེ་ངོམས་པ་མེད་པ་བྱས། དངོས་ཡོད་གནས་ཚུལ་ལ་ཁོ་ཚད་ཡོད་བསྡད་པ་ཁོ་མཐའ་ཡོད་བསྡད་པ་དེ་ལ་དང་པོ་ནས་ཆོག་ཤེས་བསྟེན། ཡག་པོ་མི་འདུག་གས་ཟེར་བ་དེ་འདྲ་གསུངས་ཡིན་པ་རེད། བསོད་ནམས་སྐྱིད་འདི་ཅི་སྟེ་ངོམས། ད་ག་ས་དེ། མ་ནི་གང་གི་ལས་ཉིད་བདེ་འགྱུར་བ། དེ་ལས་མི་བྱེད་ཇི་ལྟར་བདེ། སྤུ་གྲིའི་སྲོག་ཆགས་སྦྲང་རྩི་དེ། འདོད་པ་རྣམས་ཀྱིས་མི་ངོམས་ན། རྣམ་སྨིན་བདེ་ལ་ཞི་བ་ཡི། བསོད་ནམས་སྐྱིད་འདི་ཅི་སྟེ་ངོམས། དེ་ལྟས་ལས་མཐར་ཕྱིན་པའི་ཕྱིན་བྱའི་ཕྱིར། ཉི་མ་ཕྱེད་དུས་གླང་པོ་ཡི། མ་རེད། ཉི་མ་ཕྱེད་དུས་གདུངས་པ་ཡི། གླང་ཆེན་མཚོ་ཁྲས་མཚོར་འཇུག་ལྟར། ལས་དེ་ལ་ཡང་འཇུག་པར་བྱ་ཟེར་ནས། དགའ་སྤྲོ་དང་བཅས་པའི་ཡིད་པའི་དགའ་ཚོར་བའི་དྭངས་སིང་ངེ་བ། དགའ་ཞིང་སྤྲོ་ཞིང་ཡིད་གསོས་རེ་ཅིག་གི་ཐོག་ནས་ནི་འཇུག་དགོས་རེད་གསུངས་ཡིན་པ་རེད། ད་འདི་དགའ་བའི་སྟོབས་ཟེར་བྱས། ད་དེ་ནས་དོར་བའི་སྟོབས་ཟེར་ནས། སྟོབས་ཉམས་པ་དང་རྗེས་འབྲེལ་ན། སླར་བྱའི་དོན་དུ་དོར་བར་བྱ་ཟེར་ཏེ། ཨ་ནི་ཐང་ཆད་ཆད་ཨ་སྟོང་ཡི་ཚི་ཚི་གཅིན་པ་ཡི་ཕོ་ཚི་ཚི་བྱེད་པ་ལ་ནི་བཞག་དགོས་བྱེད་པ་ད། དོར་བའི་སྟོབས་དགོས་རེད་ནི། 那接下来是放舍利。那放舍利的时候，就说你们觉得很疲倦了，或者是你们在打呵欠的话，那就可以准备放弃了，放舍利。 རྒྱུ་མཚན་ག་རེ་ཟེར་ལབ་ན། སླར་བྱའི་དོན་དུ་དོར་བར་བྱ། ཁོ་ཁུངས་མ་འཁྱོལ་ནས་ཞབས་འདྲེན་ཞུས་པ་མ་རེད། ཁོ་གང་ལྟར་སླར་ཡང་གསོས་པ་རེ་གསོས་རེ་རེ་བྱས་བྱས་ཡང་མུ་མཐུད་ནས་སྔར་ལས་ཀྱང་ག་ཟེར་དགོས་རེད་ཕ་གི་ད་བརྩོན་འགྲུས་ཟེར་བ་རེད་པས་སྤུས་དག་བྱས་བྱས་ད་བྱེད་ཡག་གི་དོན་དག་ལ་ཨ་ནི་འདོར་བར་བྱ། དེ་ག་རེ་ཟེར་ལབ་ན། ལེགས་པར་ཟིན་ན་ཕྱི་མ་དང་ཕྱི་མ་འདོད་པས་དེ་སྤང་བྱ། ཁོ་ཅིག་ད་སྒོམ་རུ་བསྡད་པ་ཡིན་ན། སྒོམ་ཐུན་ཆུང་ཆུང་ཅིག་གིས་ཁོ་སྤུས་དག་པོ་ཞིག་སྒོམ། ཨ་ནི་སྤུས་དག་པོ་ཞིག་སྒོམ་ནས་ཨ་ནི་སྤུས་དག་པོ་ཡོང་གིན་ཡོང་གིན་ལ་ཡ་ཨ་ནི་འཕྲོ་བཅད་ན་ཡག་པོ་རེད། ཡང་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ཕྱི་མ་རེས་ཀྱང་མཇུག་ཉིད་འདོད། གཞན་དུ་ན་མལ་མཐོང་བ་ན་སྐྱུག་ལོག་ལོག་འོང་བ་ཡིན། གསུངས་འདུག་བ། ས་འདི་འདྲ་ཡིན་དུས་གོ་ད། ཕྱི་མ་འདོད་པས་དེ་སྤང་བྱ། ཨོ་དེ་གསུངས་ཡིན་པ་རེད། ད་དེ་ནས་དངོས་གཞི། དྲན་ཤེས་སྦྱོར་བ་ལྷུར་ལེན་པ་ཟེར་ཏེ། འཐབ་རྙིང་དགྲ་དང་ལྷན་ཅིག་ཏུ། གཡུལ་ངོར་རེས་འགའ་ལྷགས་པ་བཞིན། ཉོན་མོངས་མཚོན་ལས་གཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་བརྗེད་པར་བརྟག། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། དེ་བཞིན་དྲན་པའི་མཚོན་ཤོར་ན། དམྱལ་བའི་འཇིགས་དྲན་མྱུར་དུ་བླང་། དེ་རྒྱུ་མཚན་ག་རེ་ཟེར་ལབ་ན། ཇི་ལྟར་ཁྲག་ལ་བརྟེན་བྱས་ནས། དུག་ནི་ལུས་ལ་ཁྱབ་འགྱུར་བ། དེ་བཞིན་གླགས་ནི་རྙེད་གྱུར་ན། ཉེས་པས་སེམས་ལ་ཁྱབ་པར་འགྱུར། དེ་འདྲ་ཡིན་དུས། ད་ཅིག་དངོས་གཞི་དང་ཐུན་དང་ཐུན་མཚམས་བཅད་ནས། ད་ཐུན་ཟིན་པའི་སྐབས་ལ་ཡ་ཨེ་ནི། ཕར་ག་ཤུགས་རེད། སྤུས་དག་པོ་བྱེད་ཡ་དེ་གལ་ཆེན་པོ་རེད། ད་དེ་སྤུས་དག་པོ་མེད་པ་བྱས་བྱས་ཨེ་ནི་ཁོ་ཅིག་རྣམ་རྟོག་གི་གཞན་དབང་ལ་འགྲོ་བསྡད་ཡ་བཟོ་འདྲ་ཅིག་ཨེ་ནི་ག་ཤུགས་རེད་བོད་ཀྱི་འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་ཤོར་བསྡད་ཡ་བཟོ་འདྲ་དེ་འདྲའི་སྒང་ནས་ཕྱིན་པ་ཡིན་ན་ཁོ་ཨེ་ནི་ངན་ལང་ཤོར་ནས་ཨེ་ནི་ཡག་པོ་ཡོད་མ་རེད། ས་དེ་འདྲ་ཡིན་དུས་དངོས་གཞི་བོད་ཀྱི་ཐུན་རུ་སྒོམ་པའི་ཁ་ཐུག་ལ་ཡ་ཁོ་སྤུས་དག་པོ་ཅིག་ད་ཅིག་ཉེས་པས་ཅུང་ཟད་ཀྱང་མ་གོས་པ། སྒོ་གང་ས་ནས་ད་བརྒྱ་ཆ་100་ཐམ་པ་སྤུས་དག་པོ་བྱུང་ཡག་གི་འབད་རྩོལ་བྱེད་དགོས་རེད་གསུངས་ཡིན་པ་རེད། ད་འོ་ན་དྲན་ཤེས་བསྟེན་སྟངས་ག་འདྲ་ཞིག་བསྟེན་དགོས་རེད་ཟེར་ལབ་ན། ཡུངས་མར་གང་བའི་སྣོད་དགུ་ལ། རལ་གྲི་ཐོགས་པའི་དྲུང་བསྡད་དེ། བོར་ན་སོལ་འདིས་འཇིགས་པ་ལྟར། བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ། དེ་བས་པང་དུ་སྦྲུལ་འོངས་ན། ཇི་ལྟར་རིངས་པས་ལྡང་བ་ལྟར། དེ་བཞིན་གཉིད་དང་སྙོམས་འོངས་ན། མྱུར་དུ་དེ་དག་བཟློག་པར་བྱ། ཉེས་པ་ཆུང་བ་རེ་རེ་བཞིན། བདག་ལ་སྨྲས་ནས་ཅི་ནས་ཀྱང་། བདག་ལ་ཕྱིས་འདི་མི་འབྱུང་བ། དེ་ལྟར་བྱ་ཞིང་ཡུན་རིང་བསམ། ཇི་ལྟར་གནས་སྐབས་འདི་དག་ལ། དྲན་པ་བསྒོམས་པ་ཉིད་འགྱུར་ཞེས། རྒྱུ་འདི་ཡིས་ནི་འཕྲད་པའམ། རིག་པའི་ལས་ནི་འདོད་པར་བྱ། ཟེར་ནས་འོ་ད་དེ་གི་དངོས་གཞི་དྲན་ཤེས་ལྷུར་ལེན་པ་ཟེར་དེ་མ་རེད། ད་དེ་ནས་དེ་འདྲ་རེད་པས་ད་ག་ཤུགས་རེད། མོས་པའི་སྟོབས་ལ་སོགས་པ་དེའི་དེ་རིམ་པས་ཕར་སྐྱེས་ནས་མོས་པའི་སྟོབས་དང་བརྟན་པའི་སྟོབས་དང་། འོ་དེའི་དེ་བྱས་ནས་ག་རེ་དགོས་ད། དོར་བའི་སྟོབས་དང་དངོས་གཞི་དྲན་ཤེས་ལྷུར་ལེན་པ། དེ་འདྲའི་གཅིག་གིས་ད་ཡུན་ཕར་སྤུས་དག་པོ་གཅིག་གིས་ཕར་ཐུན་བསྐྱངས་ནས་ཐུན་ཕར་ཡུན་བསྲིངས་ནས་འདུག་ཟེར་ན། ད་དེའི་འབྲས་བུ་དེ་ཨ་ནི་དབང་དུ་བྱ་བ་ཟེར་ནས། ཅི་ནས་ལས་བྱེད་སྔོན་རོལ་ནས། ཐམས་ཅད་ལ་ནི་མཐུ་ཡོད་པ། དེ་ལྟར་བག་ཡོད་གཏམ་དྲན་ཏེ། བདག་ཉིད་དང་བ་ཡང་བར་བྱ། དང་བ་ཡང་བ་ག་འདྲ་ཞིག་དགོས་རེད་ཟེར་ན། བྱས་ ག་འདྲ་ཅིག་རེད་ཟེར་ལབ་ན། ཇི་ལྟར་རླུང་ནི་འགྲོ་བ་དང་། འོང་བའི་ཤིང་པའི་དབང་གྱུར་པ། དེ་བཞིན་སྤྲོ་བའི་དབང་གྱུར་ཏེ། དེ་ལྟ་ན་ནི་འགྲུབ་པར་འགྱུར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བརྩོན་འགྲུས་བསྟན་པ་ཞེས་བྱ་བ་སྟེ་ལེའུ་བདུན་པའོ། ད་དེ་ནས་བརྒྱད་པ་བསམ་གཏན་ལེའུ། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག། ད་ཏིང་ངེ་འཛིན་ཞེས་ད་བློ་ག་སོགས་རེ་བི་གའི་རྩེ་གཅིག་པ་ཅིག། ད་རྩེ་གཅིག་པ་ཟེར་ཡ་དེ་ཕྱི་རོལ་གྱི་ཅིག་གཡེང་བ་དེ་ཚོའི་ཕར་ཞི། དེ་ནས་ནང་གི་ཅིག་གཡེང་བ་ད་བྱིང་བ་དང་རྒོད་པ་ཅིག་གཡེང་བ་ཕྲ་མོ་དེ་ཚོའི་གྲས་དེ་ཨ་ནི་ཕར་ཞི་ནས། དམིགས་པ་ལ་སེམས་གསལ་ཧྲིག་གེ་བསམ་པ། གྲུང་ཧྲོག་གེ་བསམ་པ་རེད་པ། གྲུང་ཏོག་གེ་བསམ་པ་ལ་དམིགས་པ་ལ་གནས་ཡ་ཅིག། ཨོ་དེ་འདྲ་འདྲ་བོའི་ད་ཏིང་ངེ་འཛིན་གསུངས་པ་ཡིན་པ་རེད། དེ་འདྲ་འདྲ་བོའི་ད་ཏིང་ངེ་འཛིན་སྐྱེ་དགོས་རེད། དེ་སྐྱེ་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་ན། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་འཆལ་བའི་འཕྲང་ལ་གནས། དེ་འདྲ་ཡིན་དུས་ད་སེམས་རྩེ་གཅིག་པ་དེ་སྐྱེ་དགོས་ཀྱི་རེད། ད་དེ་ལ་ད་སྔོན་ལ་སེམས་ཕར་ཅིག་འཕྲོ་རྒོད་གཡེང་བ་ཡོང་ཡག་གི་ད་རྐྱེན་རུ་དེ་དེ་ཨ་ནི་ཕར་ཟློག་དགོས་ཀྱི་ཡོད་རེད། དེ་དེ་སེལ་དགོས་ཀྱི་ཡོད་རེད། དེ་དེ་ངོ་ཤེས་པ་བྱས་ནས་སེལ་དགོས་ཀྱི་ཡོད་རེད། འདི་ག་འདྲ་རེད་ལབ་ན། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་བ། ཡིན་དུས་ཙང་ནས་ལུས་སེམས་འདུ་འཛིའི་ཨ་ནི་གཞན་དབང་ལ་ཕྱིན་པ་ཡིན་ན་ཨ་ནི་གཡེང་བ་ཡོང་གི་རེད། འཕྲོ་རྒོད་ཀྱི་གཡེང་བ་ཡོང་གི་རེད། དེ་འདྲ་ཡིན་དུས་དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར། ད་གཡེང་བ་ཡོང་ཡག་གི་རྐྱེན་སྡུག་ཤོས་ཅིག་རྒོད་པ་ཟེར་ཡག་དེ་ཡིན་པ་རེད། འཕྲོ་བ་ཟེར་ཡག་དེ་ལ་ད་འདྲ་མི་འདྲ་མང་པོ་ཡོང་བསྡད་ཡོད་རེད་བ། དགེ་བའི་བློ་ལ་སྐབས་སུ་བབ་པའི་དམིགས་པ་ལས་གཞན་པའི་དགེ་བའི་བསམ་དོན་ལ་འཁོར་ཡིན་ནའི་ཁོ་འཕྲོ་བ་ཕལ་ཆེར་ཆགས་ཀྱི་ཡོད་རེད། ཁ་ཐུག་གི་ལྟར་བ་ས་ད། ད་ཨ་ད་དེ་དཔེ་དེ་ཡོང་ས་རེད་བ། དཔེར་ན་ཅིག་མི་རྟག་པ་རུ་སྒོམ་པ་ཡིན་ན། མི་རྟག་པ་སྒོམ་པའི་ཁ་ཐུག་ལ་ཡ་ཁོ་ར་ག་ཚོད་རེད་བོད་ཀྱི་དགོས་པ་རུ་གོ། གང་ལྟར་རྟག་འཛིན་གྱི་བློ་དེ་ཤུགས་ཆུང་གཏོང་ཡག་གི་དོན་དག་ལ་ཡ་ད་ཁོ་མི་རྟག་པའི་བློ་སྒོམ་ཡོང་གི་ཡོད་པ་ཡིན་དུས། མི་རྟག་པའི་བློ་ཕར་བསམ་བློ་བཏང་པའི་ཁ་ཐུག་ལ་ཡང་ཅིག་སྡུག་བསྔལ་དྲན་བསྡད་ཡག་བཟོ་འདྲ། ཡང་ན་ཅིག་ཡང་གཞན་དག་དྲན་བསྡད་ཡག་བཟོ་འདྲ། དེ་འདྲ་འདྲ་མི་འདྲ་རུ་བྱུང་པ་ཡིན་ན་མ་གཞི་ན་ད་ཁོ་དགེ་བློ་ཅིག་ད་རེད་དེ། ཡིན་ནའི་ཁོ་ར་སྐབས་སུ་བབས་པའི་ལས་འགན་རུ་ཁོ་མི་རྟག་པ་ལ་སེམས་ཀྱི་གཏིང་ནས་ད་ངེས་ཤེས་འདྲོངས་ཡག་ཅིག་གི་འབད་རྩོལ་བྱས་ཡོང་གི་ཡོད་རེད་བ། དེའི་ཁ་ཐུག་དེ་ཡང་ཅིག་ག་ཞུ་གི་རེད། ཅིག་ཨ་འདྲ་ཅིག་ད་ཅིག་མི་གཙང་བ་ཟེར་ཡག་འདྲ་བོ། ཅིག་སྡུག་བསྔལ་བ་ཟེར་ཡག་འདྲ་དེ་འདྲ་བསམ་བློ་འཁོར་རེ་ཡིན་ན་ཡང་ཁོ་ད་གིན་གྱི་བློའི་ཤུགས་རུ་ཁོ་ཡང་དེ་སེལ་རྐྱེན་ཆགས་ཡོང་འདུག་བ། ས་དེ་ནི་ཁོ་དམིགས་པ་རྩེ་གཅིག་ཏུ་གནས་དགོས་ཡ་ཅིག། ད་ཡིན་ནའི་རྒོད་པ་ཟེར་ཡ་དེ་འདོད་ཆགས་ཀྱི་ཆར་གཏོགས་བྱས་ནས་ཅིག་འདོད་པའི་ཡུལ་ལ་ཡ་ད་སེམས་འཕྲོ་འདོད་དེ་ཡིན་པ་རེད། ས་ད་འདི་སྤྱིར་ང་རང་ཚོ་ལ་ཡ་ཕལ་ཆེར་ཨ་ནི་རྒོད་པ་དེ་མང་ཡོང་གི་ཡོད་རེད། རྒོད་པའི་འཕྲོ་བ་དེ་མང་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ཆགས་པའི་ཕྱིར་དང་རྙེད་སོགས་ལ། སྲེད་པས་འཇིག་རྟེན་མི་སྤོང་སྟེ། དེ་བས་འདི་དག་ཡོངས་སྤོངས་ལ། མཁས་པས་འདི་ལྟར་སྤྱད་པར་བྱ། ད་མཁས་པས་འདི་ལྟར་སྤྱད་པར་བྱ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ། དེ་ཡང་ནི་འཇིག་རྟེན་ཆགས་པ་མེད་ལ་མངོན་དགས་འགྲུབ། བྱས་ནས་ད་ཞི་གནས་སྒྲུབ་ཡག་གི་དགོས་དོན་དེ་ལྷག་མཐོང་སྐྱེ་ཡག་དང་། ལྷག་མཐོང་གི་ནང་ནས་ཀྱང་འཇིག་རྟེན་ལས་འདས་པའི་ལྷག་མཐོང་སྐྱེ་ཡག་གི་ད་དོན་དག་རེད་བྱས་པ་རེད། ད་སྤྱིར་ཡིན་ནི་ཞི་གནས་དང་ལྷག་མཐོང་གཉིས་ཆར་ལོ་ནང་པའི་ཁྱད་ཆོས་ཕལ་ཆེར་ཆགས་ཀྱི་ཡོད་མ་རེད། མུ་སྟེགས་པའི་ཨ་ནི་ཅིག་ད་སྙོམས་འཇུག་ཅིག་ག་སོགས་རེད། ཅིག་བསམ་གཏན་དང་གཟུགས་མེད་དེ་འདྲས་ཀྱི་ད་སྙོམས་འཇུག་སྒྲུབ་མཁན་དེ་ཚོའི་གྲས་དེ་ཨ་ནི་ཞི་གནས་དང་རྩེ་གཅིག་པའི་ད་ཞི་གནས། ད་ག་ནང་བཞིན་གྱི་ཨ་ནི་ག་ས་བཅུག་དེ། ཨོ་ལྷག་མཐོང་། ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་ཚོའི་གྲས་ཡོད་པ་རེད། ད་ཨ་ད་དེ་བྱང་ཆུབ་སེམས་དཔའི་ད་ཕྱིན་དྲུག་མ་བཤད་པའི་ཁ་ཐུག་གི་ད་ག་ཞུ་རེད། ཞི་ལྷག་གཉིས་པོ་དེ་ད་ག་ད་བྱང་ཆུབ་སེམས་ཀྱིས་ཟིན་པའི་ཞི་གནས་དང་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དང་། ཨ་ནི་དེ་ནས་གཙོ་བོ་ཇི་ལྟ་བ་རྟོགས་པའི་ད་ལྷག་མཐོང་དེ་སྒྲུབ་ཡག་དོན་དག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ཞི་གནས་དང་ལྷག་མཐོང་གཉིས་པོ་དེ་གོ་རིམ་ངེས་པ་རེད། གཙོ་ཆེ་དེ་ལྷག་མཐོང་རེད་དེ། ཡིན་ནའི་ལྷག་མཐོང་ཡོང་བ་ལ་ཡ་ཞི་གནས་ཀྱི་ཉམས་མྱོང་མེད་དེ་ངེས་ཅིག་གིས་ལྷག་མཐོང་ཡོང་ཐུབ་ཡ་མེད་པ་རེད། ད་སྤྱིར་ཡིན་ནི་ཞི་གནས་དང་ལྷག་མཐོང་ཟེར་ཡག་གི་ཡང་གོ་བ་ལེན་ས་ཕྲན་བུ་ཡང་འདྲ་མི་འདྲ་དེ་འདྲ་ཕལ་ཆེར་ཡོང་གི་ཡོད་ས་རེད། ཟེར་ད། ད་ཨ་མདའ་འདི་སྒོམ་རིམ་ནས་གསུངས་པ་ནང་བཞིན་གྱི་ཞི་གནས་དང་ལྷག་མཐོང་གི་ད་ངོ་བོ་ངོས་འཛིན། ཨེ་ནི་ཞི་གནས་སྔོན་ལ་སྒྲུབ་དགོས་པའི་རྒྱུ་མཚན། དེ་ནས་ཞི་ལྷག་ཟུང་དུ་འབྲེལ་ཡག་དེའི་དེ་སྒོམ་རིམ་ནང་ལ་གསལ་པོ་ཞིག་ཡོད་རེད། དེ་འདྲ་ཡིན་ཙང་ད་མཚམས་དེ་སྒོམ་རིམ་སྒྲུབ་སྒོམ་རིམ་བཤད་ཡིན་ད། དེ་ཡང་ཚུལ་ཁྲིམས་ཀྱི་ལེའུ་ལས་བསྟན་པའི་ཆོ་ག་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་པ་མཁས་པ་ཕ་རོལ་པོ་ལས་སེམས་བསྐྱེད་པར་བྱའོ། དེ་ལྟར་ཀུན་རྫོབ་པའི་བྱང་ཆུབ་སེམས་བསྐྱེད་ནས་དོན་དམ་པའི་བྱང་ཆུབ་སེམས་བསྐྱེད་པའི་ཕྱིར་འབད་པར་བྱའོ། དོན་དམ་པའི་བྱང་ཆུབ་ཀྱི་སེམས་དེ་ནི་འཇིག་རྟེན་ལས་འདས་པ། སྤྲོས་པ་མཐའ་དག་དང་བྲལ་བ། ད་འཇིག་རྟེན་ལས་འདས་པའི་ལྷག་མཐོང་གཙོ་བོ་དེ་ད་འདི་བཤད་ཀྱི་ཡོད་རེད། དོན་དམ་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ད་འདི། དོན་དམ་བདེན་པ་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ད་ཡེ་ཤེས་དེ་དོན་དམ་བྱང་ཆུབ་ཀྱི་སེམས། ད་དེ་འདྲ་འདྲ་བོའི་ད་དོན་དམ་པའི་བྱང་ཆུབ་སེམས་དེ་ནི་འཇིག་རྟེན་ལས་འདས་པ་ཟེར་དུས་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་ནམ་སྐྱེ་ཡོང་དུས་ཙ་ནས་ས་དང་པོའི་ཡེ་ཤེས་རྒྱུད་ལ་སྐྱེ། རང་རྒྱུད་ལྡན་གྱི་གང་ཟག་འཕགས་པ་རེད་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ལམ་དེ་འཇིག་རྟེན་ལས་འདས་པ་འཕགས་པའི་ལམ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འཇིག་རྟེན་ལས་འདས་པ། སྤྲོས་པ་མཐའ་དག་དང་བྲལ་བ་ཟེར་ལབ་དུས་ཨ་ནི། ཆོས་རྣམས་ཀྱི་ཡིན་ལུགས་སྟོང་པ་ཉིད་མངོན་སུམ་དུ་ངེས་ཏེ་ངེས་བྱེད་པ་ཡིན་དུས་ཙ་ནས་ཨ་ནི། གང་ལྟར་བློ་དེ་རང་བཞིན་མེད་པ་ངེས་ཏེ་ངེས་ཀྱི་བློ་དེ་ངེས་ངོ་ལ་དགག་བྱ་རང་བཞིན་ཁེགས་བསྡད་པ་ལྟ་ཅི་སྨོས། རེད་བ། ད་དེ་སྟོང་པ་ཉིད་ལ་ཡ། མྱོང་བ་ཐོན་བསྡད་པ་ཡིན་དུས་ཙང་ནས། མྱོང་བ་ཐོན་བསྡད་པ་ཡིན་དུས་ཙང་ནས་གཉིས་སྣང་གི་སྤྲོས་པ་དེ་དེ་མེད་པ་རེད། དོན་སྤྱིའི་སྤྲོས་པ་ཡང་མེད་པ་རེད། ད་སྤྲོས་པ་མཐའ་དག་ཉེ་བར་ཞི་བའི་མཚན་ཉིད། ཉེ་བར་ཞི་བའི་མཚན་ཉིད་ཅན། ཞེས་སོང་ང་། ད་ག་ནང་བཞིན་གྱི་ཆོས་ཅན་གྱི་སྤྲོས་པ་དེ་འགག་འགྲོ་གི་ཡོད་རེད། ཆོས་ཉིད་ཁོ་རང་ལ་ད། ཆོས་ཅན་ཁོ་བཙལ་ནས་ཨེ་ནི་ཁོའི་ཆོས་ཉིད་དེ་རྙེད་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྤྲོས་པ་མཐའ་དག་དང་བྲལ་བ། སྤྱིར་སྤྲོས་པ་ལ་ཡང་དགག་བྱའི་སྤྲོས་པ། དགག་བྱ་དེ་འཛིན་པའི་བདེན་འཛིན་གྱི་སྤྲོས་པ། ཡང་ཆོས་ཅན་གྱི་སྤྲོས་པ། སྣང་བའི་སྤྲོས་པ། གཉིས་སྣང་གི་སྤྲོས་པ། དོན་སྤྱིའི་སྤྲོས་པ། མང་པོ་བཞག་ཆོག་འདུག་བ། ཡང་ཡོད་ཙམ་ལ་སྤྲོས་པའི་མིང་བཏགས་ཡག་ཅིག་ཡོང་གི་འདུག་བ། དེ་བཤད་པ་ཡིན་ན་སྟོང་ཉིད་ཁོ་རའི་སྤྲོས་པ་ཆགས་ཡོང་གི་ཡོད་རེད། ད་དེ་རིང་དུས་ཙང་ནས་དཔེར་ན་སྤྲོས་པ་ཟེར་དུས་ཙང་ནས་སྐྱོན་ཡིན་དེ་ངས་ཅིག་ཡང་སྐྱོན་མེད་པ་སྐྱོན་མེད་པ་ཅིག་ཡོང་གི་འདུག་བ། ད་དེ་ཟེར་ན་མ་ཟེར་བའི་རེད་ད། འགྲིག་ཤག་དཔེར་ན། སྐྱོན་ཡོད་དེ་ངའི་ནང་ལ་ཡིན་ནའི། འོང་རེད་ད་ང་འདུག་བསམ་ན། དཔེར་ན་ཅི། བདེན་གྲུབ་ཀྱི་སྤྲོས་པ། དགག་བྱ་བདེན་གྲུབ་ཀྱི་སྤྲོས་པ། དེ་ལྟར་དུ་འཛིན་པའི་བདེན་འཛིན་གྱི་སྤྲོས་པ་ཟེར་ན་དེ་སྐྱོན་ཅན་དེ་བྱས། རེད་བ། ད་དེ་གཉིས་ཀྱི་ནང་ནས། དགག་བྱའི་སྤྲོས་པ། བདེན་གྲུབ་ཀྱི་སྤྲོས་པ་ཟེར་ལབ་ན། གོ་ད། བློ་ལ་དེ་འདྲ་ཞིག་ད། བློ་ལ་ག་ཚོད་རེད། ག་ད་འཁྲུལ་པའི་དབང་གིས་ཁོ་དེ་འདྲ་ཞིག་ཤར་བསྡད་པ་ཞིག་མ་གཏོགས་རྩ་བ་ནས་ཡོད་མ་རེད་པ་ད། ད་དེ་ལྟར་དུ་འཛིན་པའི་སྤྲོས་པ་དེ་ཡང་ཡོད་རེད་པ་ད། ད་ཡང་དེ་མིན་གྱི་ཆོས་ཅན་གྱི་སྤྲོས་པ་ཟེར་ལབ་ན། ཁོ་སྐྱོན་གྱི་མ་རེད་པ་ད། ཁོ་རང་ཆོས་ཅན་ཁོ་རང་ཤེས་དགོས་རེད་པ་ད། ཆོས་ཉིད་གང་ལ་བརྟེན་སའི། ཆོས་ཉིད། ཁོ་ག་ཞུ་རེད་ད། ཆོས་ཉིད། ཆོས་ཉིད་ཀྱི་ད་ཁྱད་གཞི་རུ་ཁོ་ཆོས་ཅན་དེ་ཆགས་བསྡད་ཀྱི་ཡོད་རེད་པ། དེ་བཞིན་དུ་ཅིག་ཨེ་ནི་སྐྱེ་བ་དང་འགག་པ་དང་གཅིག་དང་ཐ་དད་ལ་སོགས་པ་སྤྲོས་པའི་ཆོས། དེ་ཡི་དེ་སྐྱོན་གྱི་རེད་མི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་འདྲ་འདྲ་བའི་སྤྲོས་པ་མཐའ་དག་དང་བྲལ་བ། ཤིན་ཏུ་གསལ་བ་ཟེར་ཙང་ནས། ཕལ་ཆེར་ད་ག་ཟེར་དགོས་རེད་གི། གསལ་སྣང་ཐོན་བསྡད་པ་ཡུལ་ཇི་ལྟ་བའི་ད་ཡུལ་ག་ཟེར་དགོས་རེད་གི། གཉིས་སྣང་མཐའ་དག་ལོག་ནས་གཏན་དུ་ག་ཟེར་ཤིན་ཏུ་གསལ་བ་ཅིག་ཡིན་དུས་ཙང་ནས་ཤིན་ཏུ་གསལ་བ། དོན་དམ་པའི་སྤྱོད་ཡུལ། ད་དེ་དོན་དམ་བདེན་པ་སྟོང་ཉིད་ཡུལ་དུ་བྱེད་མཁན་ཞིག་བློ་ཡིན་པ་ཡིན་དུས་ཙང་ནས་དོན་དམ་བདེན་པའི་སྤྱོད་ཡུལ། དྲི་མ་མེད་པ་ཟེར་ལབ་ན། ད་དེ་འདྲ་འདྲ་བའི་མཉམ་བཞག་ཡེ་ཤེས་དེའི། ཁོ་རང་གི་ཡེ་ཤེས་དེ་འཕགས་པའི་ཡེ་ཤེས་དེ་ལ་དྲི་མས་བསླད་པ་མེད་བསྡད་པ་ཞིག་སྟོང་ཉིད་མངོན་སུམ་དུ་འཕགས་པའི་ཡེ་ཤེས་དྲི་མས་བསླད་པ་མེད་བསྡད་པ་ཆགས་ཡོད་རེད་བ། ད་དེ་འདྲ་ཡིན་དུས་དྲི་མ་མེད་པ། ཁོ་རང་ད་སྤང་བྱ་སྤངས་ཡོད་ནའི་མེད་ནའི་གང་ལྟར་བློ་ཁོ་རང་མངོན་དུ་གྱུར་པའི་གནས་སྐབས་དེ་ལ་དྲི་མས་བསླད་པ་མེད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཟག་པ་མེད་པའི་ཡེ་ཤེས་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དྲི་མ་མེད་པ། ད་མི་གཡོ་བ་ཟེར་ལབ་ན་ཞི་གནས་ཀྱི་གྲོགས་དང་བཅས་པ་ཡིན་དུས་ཙང་ནས་མི་གཡོ་བ་ལ་སྦྱར་ཆོག་གི་ཡོད་འགྲོ། ད་ཡང་མི་གཡོ་བ་དོན་དག་འདྲ་མི་འདྲ་གོ་ཡ་མེད་འགྲོ་ཨ། ད་རླུང་མེད་པའི་མར་མེའི་རྒྱུན་ཙམ་མི་གཡོ་བའོ། དེ་ལྟར་སྒྲུབ་པ་ནི། ད་དེ་འདྲ་ཞིག་གིས་དོན་དམ་པའི་བྱང་ཆུབ་ཀྱི་སེམས། འཇིག་རྟེན་ལས་འདས་པའི་ལྷག་མཐོང་། དེ་འདྲ་ཞིག་རྒྱུད་ལ་སྐྱེས་པ་ལ་ཡང་དེ་སྒྲུབ་པ་ནི། རྟག་ཏུ་གུས་པར། གུས་རྟག་སྦྱོར་བ། ད་གང་ལྟར་བའི་སྤྲོ་བཞིན་དུ། ཡུན་བསྲིངས་ནས་ད་སྒོམ་ཡག་ཞིག་དགོས་ཀྱི་ཡོད་རེད། རྟག་ཏུ་གུས་པར་ཡུན་རིང་དུ་ཞི་གནས་དང་ལྷག་མཐོང་གི་རྣལ་འབྱོར་ གོམས་པར་བྱས་པ་ལས་འགྱུར་ཏེ། སྔོན་ལ་ལྷག་དེ་འདྲ་འདྲ་བའི་ལྷག་མཐོང་ཡོང་བ་ལ། ཨེ་ནི་ཞི་གནས་སྔོན་ལ་སྒྲུབ། ཨེ་ནི་དེ་ནས་ཞི་ལྷག་ཟུང་འབྲེལ་གྱི་ཨེ་ནི་འོ་ད་ག་ཚོད་རེ་ཏིང་ངེ་འཛིན་སྐྱེས་པའི་ཐོག་ནས་ཨེ་ནི་རིམ་པས་ཀྱི་ད་སྔོན་ལ་དཔེར་ན་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་སྔོན་ལ་བཏང་། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་པའི་རྗེས་ལ་ཨེ་ནི་དོན་དམ་བྱང་ཆུབ་ཀྱི་སེམས་དེ་ལྟ་བུ་རིམ་པས་ཨེ་ནི་ཐོབ་ཡོང་གོ་རིམ་ངེས་པ་ཅན་རེད་གསུངས་པ་ཡིན་པ་རེད། དེ་སྐད་དུ་ཡང་འཕགས་པ་དགོངས་པ་ངེས་པར་འགྲེལ་བ་ལས་ཇི་སྐད་དུ། བྱམས་པ་གང་ཡང་ཉན་ཐོས་རྣམས་ཀྱིའམ། བྱང་ཆུབ་སེམས་དཔའ་རྣམས་ཀྱིའམ། དེ་བཞིན་གཤེགས་པ་རྣམས་ཀྱི་དགེ་བའི་ཆོས་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཐམས་ཅད་ཀྱང་ཞི་གནས་དང་ལྷག་མཐོང་གི་འབྲས་བུ་ཡིན་པར་རིག་པར་བྱའོ། ད་དེ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ཆོས་ཐམས་ཅད་ཞི་ལྷག་གཉིས་ཀྱི་འབྲས་བུ་ཡིན་ཞེས་གསུང་ཡ་དེ། སྐབས་འདིར་ཞི་གནས་དང་ལྷག་མཐོང་ཟེར་ཡ་གི་གོ་བ་དེ། ཞི་གནས་ཟེར་ན་འཇོག་སྒོམ་ལ་བྱ། ལྷག་མཐོང་ཟེར་ན་དཔྱད་སྒོམ་ལ་བྱ་ནི། དེ་ནས་འབྲེལ་བའི་ད་དཔྱད་འཇོག་གི་སྒོམ་གང་རུང་གི་ད་འབྲས་བུ་རེད་གསུངས་པ་ཡིན་པ་རེད། ད་ཞི་གནས་དང་ལྷག་མཐོང་ད་དཔྱད་འཇོག་གི་ནང་ནས་ད་འཇོག་སྒོམ་གྱི་རང་བཞིན་ཡིན་བསྡད་པས་ད་སེམས་རྩེ་གཅིག་པའི་དཔེར་ན་ག་སོགས་རེད་པས། བསམ་གཏན་དང་པོ་ཉེར་བསྡོགས་མི་ལྕོགས་མེད་ཟེར་དེ་དེ་འདྲ་འདྲ་པོའི་ད་ཞི་གནས་དང་། ཡང་ད་ག་ནང་བཞིན་གྱི་ཨེ་ནི་འདས་མ་འདས་ག་རེ་ཡིན་ནའི་ད་ག་ད་དཔྱད་སྟོབས་ཀྱིས་དྲངས་པའི་ཞི་ལྷག་ག་ས་ཅིག་དེ་ཤིན་སྦྱངས་ཀྱི་ཨེ་ནི་བདེ་བ་དང་བཅས་ཏེ་ངེས་ཀྱི་ལྷག་མཐོང་ཟེར་ལབ་པ་ཡིན་ན་ཡང་ཏོག་ཙམ་ག་སོགས་རེད་ཀྱི་རྒྱ་ཆུང་དྲགས་པ་ཡིན་པ་རེད། ད་དེ་ཕལ་ཆེར་ཞི་ལྷག་དཔྱད་འཇོག་གཉིས་ལ་གསུང་གི་ཡོད་མེད་འགྲོ་ཞེས་གསུངས་པ་ལྟ་བུའོ། གང་ལྟར་ད་དེ་བཞིན་གཤེགས་པ་རྣམས་ཀྱི་དགེ་བའི་ཆོས་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཐམས་ཅད། དེ་བཞིན་གཤེགས་པ་རྣམས་ཀྱི་དགེ་བའི་ཆོས་ཟེར་ཙ་ནས་ཡང་ན་ཡང་འབྲས་བུའི་ག་སོགས་ད་ས་ལམ་གྱི་གནས་སྐབས་ལ་སྦྱར་བ་ཡིན་ན་ནི་ཞི་གནས་ལྷག་མཐོང་ལ་སྦྱར་ནས་ཕལ་ཆེར་འགྲིག་མེད་འགྲོ་བསམ་གི། ཞེས་གསུངས་པ་ལྟ་བུའོ། དེ་ཉིད་ཀྱི་ཏིང་ངེ་འཛིན་ཐམས་ཅད་བསྡུས་པས་རྣལ་འབྱོར་པ་ཐམས་ཅད་ཀྱིས་དུས་ཐམས་ཅད་དུ་ངེས་པར་ཞི་གནས་དང་ལྷག་མཐོང་བསྟེན་པར་བྱ་སྟེ། འཕགས་པ་དགོངས་པ་ངེས་པར་འགྲེལ་བ་དེ་ཉིད་ལས། བཅོམ་ལྡན་འདས་ཀྱིས་ཇི་སྐད་དུ་ངས་ཉན་ཐོས་རྣམས་དང་བྱང་ཆུབ་སེམས་དཔའ་རྣམས་དང་དེ་བཞིན་གཤེགས་པ་རྣམས་ཀྱི་ཏིང་ངེ་འཛིན་རྣམ་པ་དུ་མ་བསྟན་པ་གང་ཡིན་པ་དེ་དག་ཐམས་ཅད་ཞི་གནས་དང་ལྷག་མཐོང་གིས་བསྡུས་པར་རིག་པར་བྱའོ། ཏིང་ངེ་འཛིན་གསུངས་དུས་ད་ཕལ་ཆེར་འགྲིག་མེད་འགྲོ་ཞེས་གསུངས་པ་ལྟ་བུའོ། ཞི་གནས་ཙམ་འབའ་ཞིག་གོམས་པར་བྱས་པས་ནི་རྣལ་འབྱོར་པ་རྣམས་ཀྱི་སྒྲིབ་པ་མི་སྤོང་གི། ཞི་གནས་ཙམ་བསྒོམས་པས་ཨེ་ནི་ཅིག་འདོད་པའི་ཉོན་མོངས་མངོན་གྱུར་བ་ཆགས་སྡང་རགས་པ་འདི་ཚོའི་གྲས་ཏོག་ཙམ་ཤུགས་ཆུང་འདྲ་ཡོང་གི་ཡོད་པ་རེད། རེད་མ་གཏོགས་ཉོན་མོངས་རྩ་བ་ནས་མེད་པ་ཆགས་ཡ་ཅིག་ཡོང་ཡ་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་རྣལ་འབྱོར་པ་རྣམས་ཀྱི་སྒྲིབ་པ་མི་སྤོང་གི། རེ་ཞིག་ཉོན་མོངས་པ་རྣམ་པར་གནོན་པ་ཙམ་དུ་ཟད་དེ། ཤེས་རབ་ཀྱི་སྣང་བ་མེད་པར་བག་ལ་ཉལ་ལེགས་པར་ཆོམས་མི་སྲིད་པའི་ཕྱིར། ཤེས་རབ་ཀྱི་སྣང་བ་མ་རྒྱས་པ་ནི་ཉོན་མོངས་ཀྱི་ས་བོན་ནི་སྤོང་ཐུབ་པ་ཡོང་གི་མ་རེད། བག་ལ་ཉལ་ལེགས་པར་ཆོམས་པར་མི་འགྱུར་རོ། དེ་བས་ན་འཕགས་པ་དགོངས་པ་ངེས་པར་འགྲེལ་བ་དེ་ཉིད་ལས། བསམ་གཏན་གྱིས་ནི་ཉོན་མོངས་པ་རྣམས་རྣམ་པར་གནོན་ཏོ། མངོན་གྱུར་བ་ཟིལ་གྱིས་གནོན། ཤེས་རབ་ཀྱིས་ནི་བག་ལ་ཉལ་ལེགས་པར་འཇོམས་པར་བྱེད་དོ་ཞེས་བཀའ་སྩལ་ཏོ། འཕགས་པ་ཏིང་ངེ་འཛིན་རྒྱལ་པོ་ལས་ཀྱང་། ཏིང་ངེ་འཛིན་འདི་སྒོམ་པར་བྱེད་མོད་ཀྱི། དེ་ཡིས་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད། དེ་ཡིས་ནི་ཉོན་མོངས་ཕྱིར་ཞིང་རབ་ཏུ་འཁྲུག། ལྷག་སྤྱོད་འདི་ན་ཏིང་འཛིན་སྒོམ་པ་བཞིན། ཞེས་ནས། དཔེར་ན་སྔོན་གྱི་ལོ་རྒྱུས་ནང་ལོགས་ལ་ཡང་ཕལ་ཆེར་བཅོམ་ལྡན་འདས་ཁོ་རང་གི་དགེ་རྒན་ཅིག་གྲས་མེད་འགྲོ། ལྷག་སྤྱོད་ཟེར་ཏེ་མུ་སྟེགས་པ་ལྷག་སྤྱོད་རིང་འཕུར་དང་ལྷག་སྤྱོད་ཟེར་ཕལ་ཆེར་ཤེས་པ་ཡིན་ད་འདི་ཅིག་བྱས་ནས་བ་ད། དེ་འདྲ་འདྲ་བོའི་ཅིག་ཏིང་ངེ་འཛིན་པའི་བརྟན་པོ་ཡོད་རེད་དེ། ཡིན་ནའི་ཡང་བདག་མེད་རྟོགས་པའི་ཤེས་རབ་མྱོང་བ་ཐོན་པ་བྱུང་མེད་པ་ཡིན་དུས་ཙང་ནས་ཡང་ཁོ་རྐྱེན་དང་འཕྲད་ན་ཡང་ཉོན་མོངས་སྐྱེ་ཡོང་ཡག་འདྲ་ཡོང་གི་ཡོད་རེད། ས་ད། འོ་ན་ཉོན་མོངས་སྤོང་ཡག་དེ་ག་རེ་བྱེད་དགོས་རེད་ཟེར་ལབ་ན། གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག། གལ་ཏེ་ཆོས་ལ་ཨེ་ནི་དེ་དག་གི་ཡིན་ལུགས་བདག་མེད་པ། ད་བདག་མེད་པ་སོ་སོར་རྟོགས་པས་ད་བདག་མེད་པ་དེ་སྟོང་པ་ཉིད་ཀྱི་དོན་ཨེ་ནི་ངེས་པར་བྱས་ནས། དེ་ཡང་དང་ཡང་དུ་བསྒོམས་ནས་སོ་སོར་དེ་དག་གལ་ཏེ་བསྒོམས་པ་ནི། དེ་ཉིད་མྱ་ངན་འདས་ཐོབ་འབྲས་བུའི་རྒྱུ། དེ་ཨེ་ནི་སྲིད་པ་འཁོར་བའི་རྩ་བ་དང་བདག་འཛིན་གྱི་གཉེན་པོ་བྱས་ནས་བདག་འཛིན་སྤངས་ཏེ་ཨེ་ནི་ཐར་པ་ཐོབ་པའི་ཨེ་ནི་རྒྱུ་བྱེད་ཐུབ་ཀྱི་རེད། ཐར་པ་ཐོབ་ཐུབ་ཡ་ཡོང་གི་རེད། འོ་ན་བདག་མེད་བསྒོམས་ན་ཐར་པ་ཐོབ་པ་ནང་བཞིན། ཐར་པ་ཐོབ་ཀྱི་ཡོད་པ་ནང་བཞིན་ལམ་གཞན་དག་ཡང་ཐར་པ་སྒྲུབ་བྱེད་གཞན་ཡོད་རེད་པས་ལབ་ན། རྒྱུ་གཞན་གང་ཡང་ཡོད་མ་རེད། ཐར་པ་ཐོབ་ཡག་གི་རྒྱུ་གཅིག་པུ་གཞི་སྒོ་གཉིས་པ་མེད་པ་དེ་བདག་མེད་རྟོགས་པའི་ཤེས་རབ་དེ་རེད་གསུངས་ཡིན་པ་རེད། རྒྱུ་གཞན་གང་ཡིན་དེས་ནི་ཞི་མི་འགྱུར་ཞེས་གསུངས་སོ། བྱང་ཆུབ་སེམས་དཔའི་སྡེ་སྣོད་ལས་ཀྱང་། གང་དག་བྱང་ཆུབ་སེམས་དཔའི་སྡེ་སྣོད་ཆོས་རྣམས་དང་འདི་མ་ཐོས། འཕགས་པའི་ཆོས་འདུལ་བ་མ་ཐོས་པར་ཏིང་ངེ་འཛིན་ཙམ་གྱིས་ཆོག་པར་འཛིན་པ་ནི་ང་རྒྱལ་གྱི་དབང་གིས་མངོན་པའི་ང་རྒྱལ་དུ་ལྟུང་ཞིང་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་། མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་ལས་ཡོངས་སུ་མི་གྲོལ། འགྲོ་བ་དྲུག་གི་འཁོར་བ་ལས་ཡོངས་སུ་མི་གྲོལ། སྡུག་བསྔལ་གྱི་ཕུང་པོ་ལས་ཀྱང་ཡོངས་སུ་མི་གྲོལ་ཏེ། དེ་ལ་དགོངས་ནས་དེ་བཞིན་གཤེགས་པས་འདི་སྐད་ཅེས། གཞན་ལས་རྗེས་སུ་མཐུན་པ་ཐོས་པ་ནི་རྒ་ཤི་ལས་གྲོལ་བར་འགྱུར་རོ་ཞེས་བཀའ་སྩལ་ཏོ་ཞེས་གསུངས་སོ། དེ་ལྟ་བས་ན་སྒྲིབ་པ་མཐའ་དག་སྤངས་ནས་ཡོངས་སུ་དག་པའི་ཡེ་ཤེས་འབྱུང་བར་འདོད་པས་ཞི་གནས་ལ་གནས་ཤིང་ཤེས་རབ་བསྒོམ་པར་བྱའོ། དེ་སྐད་དུ་འཕགས་པ་དཀོན་མཆོག་བརྩེགས་པ། ཏིང་ངེ་འཛིན་ཐོབ་སྟེ། ཏིང་ངེ་འཛིན་ཐོབ་ནས་ཀྱང་ཤེས་རབ་སྒོམ་པར་བྱེད། ཤེས་རབ་ཀྱིས་ནི་ཡེ་ཤེས་རྣམ་པར་དག་པ་ཐོབ། ཡེ་ཤེས་རྣམ་པར་དག་པས་ཚུལ་ཁྲིམས་ཕུན་སུམ་ཚོགས་ཞེས་བཀའ་སྩལ་ཏོ། འཕགས་པ་ཐེག་པ་ཆེན་པོ་ལ་དད་པ་བསྒོམ་པའི་མདོ་ལས་ཀྱང་རིགས་ཀྱི་བུ་ཤེས་རབ་ལ་ཉེ་བར་མི་གནས་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོ་ལ་ཇི་ལྟར་ཡང་འབྱུང་བར་ང་མི་སྨྲའོ། རིགས་ཀྱི་བུ་རྣམ་གྲངས་འདིས་ཀྱང་འདི་ལྟར་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ། ཐེག་པ་ཆེན་པོ་ལ་འབྱུང་བ་གང་ཅི་ཡང་རུང་དེ་ཐམས་ཅད་ནི་རྣམ་པར་མ་གཡེང་བའི་སེམས་ཀྱིས་དོན་དང་ཆོས་ཡང་དག་པར་བསམ་པ་ལས་བྱུང་བར་རིག་པར་བྱའོ་ཞེས་བཀའ་སྩལ་ཏོ། ད་དེ་ནས་ཞི་ལྷག་གཉིས་པོ་དེ་ཟུང་དུ་འབྲེལ་དགོས་ཀྱི་རེད། གཉིས་ཀ་དགོས་ཀྱི་རེད་ཟེར་ད་གསུང་གི་ཡོད་པ་རེད། ཞི་གནས་དང་བྲལ་བའི་ལྷག་མཐོང་འབའ་ཞིག་གིས་ནི་རྣལ་འབྱོར་པའི་སེམས་ཡུལ་རྣམས་ལ་རྣམ་པར་གཡེང་བར་འགྱུར་གྱི། རླུང་གི་ནང་ན་འདུག་པའི་མར་མེ་བཞིན་དུ་བརྟན་པར་མི་འགྱུར་རོ། དེ་བས་ན་ཡེ་ཤེས་ཀྱི་སྣང་བ་ཤིན་ཏུ་གསལ་བར་མི་འབྱུང་སྟེ། དེ་ལྟ་བས་ན་གཉིས་ཀ་དང་འདྲ་བར་བསྟེན་པར་བྱའོ། དེའི་ཕྱིར་འཕགས་པ་ཡོངས་སུ་མྱ་ངན་ལས་འདས་པ་ཆེན་པོའི་མདོ་ལས་ཀྱང་། ཉན་ཐོས་རྣམས་ཀྱིས་ནི་དེ་བཞིན་གཤེགས་པའི་རིགས་མི་མཐོང་སྟེ། ཏིང་ངེ་འཛིན་གྱི་ཤས་ཆེ་བའི་ཕྱིར་དང་ཤེས་རབ་ཆུང་བའི་ཕྱིར་རོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་མཐོང་མོད་ཀྱི་མི་གསལ་ཏེ། ཤེས་རབ་ཀྱི་ཤས་ཆེ་བའི་ཕྱིར་དང་ཏིང་ངེ་འཛིན་ཆུང་བའི་ཕྱིར་རོ། དེ་བཞིན་གཤེགས་པས་ནི་ཐམས་ཅད་གཟིགས་ཏེ། ཞི་གནས་དང་ལྷག་མཐོང་མཚུངས་པར་ལྡན་པའི་ཕྱིར་རོ་ཟེར་ནས། འདི་ཏོག་གོ་ཁག་པོ་རེད་འདུག་ག། རྒྱུད་བླ་མའི་ནང་ལ་ཡ་ག་རེ་དེ། ག་རེ་དེ། མྱང་འདས་དེ་བཞིན་གཤེགས་པའི་ཁོ་ནས་གཟིགས་ཀྱི་རེད་ཟེར་ཅིག་ཡོང་གི་ཡོད་ད། བྱས་ན་འོ་ད་དེ་འདྲས་ད་ཅིག་འདྲ་བར་བརྗོད་ཡིན་ན་མིན་དེ་ངས་ཡག་པོ་རང་ཤེས་མི་འདུག་ད་དེ་སོབ་སོབ་ཞེས་བཞག་བཤད་རྒྱུ་རེད། ངས་ཡག་པོ་མ་ཤེས་ཙང་། ཞེས་བཀའ་སྩལ་ཏེ། ཞི་གནས་ཀྱི་སྟོབས་ཀྱིས་ནི་མར་མེ་རླུང་གིས་མ་བསྐྱོད་པ་བཞིན་དུ། མར་མེ་རླུང་གིས་མ་བསྐྱོད་པ་བཞིན་དུ་རྣམ་པར་རྟོག་པའི་རླུང་རྣམས་ཀྱིས་སེམས་གཡོ་བར་མི་འགྱུར་རོ། ལྷག་མཐོང་གིས་ནི་ལྟ་བ་ངན་པའི་དྲི་མ་མཐའ་དག་སྤངས་པས་གཞན་དག་གིས་མི་ཕྱེད་དེ། ཟླ་བ་སྒྲོན་མའི་མདོ་ལས་ཇི་སྐད་དུ། ཞི་གནས་སྟོབས་ཀྱིས་གཡོ་བ་མེད་པར་འགྱུར། ལྷག་མཐོང་གིས་ནི་རི་དང་འདྲ་བར་འགྱུར་ཞེས་གསུངས་པ་ལྟ་བུའོ། དེ་ལྟ་བས་ན་གཉིས་ཀ་ལ་རྣལ་འབྱོར་དུ་བྱས་པར་གནས་སོ། ད་ཞི་ལྷག་གཉིས་ཀ་དགོས་ཀྱི་རེད་གསུངས་པ་རེད། ད་དེ་ནས་ད་འོ་ན་ཞི་ལྷག་གཉིས་པོ་དེ་གཉིས་ཀ་སྒྲུབ་དགོས་པ་ཡིན་ན། ཨེ་ནི་གོ་རིམ་དེ་ད་གིན་ཞུས་པ་ནང་བཞིན་བྱས་ནས་སྔོན་ལ་ཞི་གནས་སྒྲུབ། དེ་ནས་ལྷག་མཐོང་སྒྲུབ་དགོས་ཡ་དེ་འདྲ་རེད། ད་དེ་སྒྲུབ་ཡག་གི་རྒྱུ་ཚོགས་ག་འདྲ་ག་འདྲ་རེད་ཟེར་ན། དེ་ལ་ཐོག་མར་རེ་ཞིག་རྣལ་འབྱོར་པས་གང་གིས་བདེ་བར་མྱུར་དུ་ཞི་གནས་དང་ལྷག་མཐོང་འགྲུབ་པར་འགྱུར་བ་ཞི་གནས་དང་ལྷག་མཐོང་གི་ཚོགས་ལ་བྱེད་བསྟེན་པར་བྱའོ། དེ་ལ་ཞི་གནས་ཀྱི་ཚོགས་གང་ཞེ་ན། མཐུན་པའི་ཡུལ་ན་གནས་པ་དང་། འདོད་པ་ཆུང་བ་དང་། ཆོག་ཤེས་པ་དང་། བྱ་བ་མང་པོ་ཡོངས་སུ་སྤང་བ་དང་། ཚུལ་ཁྲིམས་རྣམ་པར་དག་པ་དང་། འདོད་པ་ལ་སོགས་པའི་རྣམ་པར་རྟོག་པ་ཡོངས་སུ་སྤང་བའོ། དེ་ལ་ཡོན་ཏན་ད་ག་སོགས་རེད། མཐུན་པའི་ཡུལ་ག་འདྲ་ཞིག་རེད་ཟེར་ལབ་ན། དེ་ལ་ཡོན་ཏན་ལྔ་དག་དང་ལྡན་པ་ནི་མཐུན་པའི་ཡུལ་ཡིན་པར་ཤེས་པར་བྱ་སྟེ། གོས་དང་ཟས་ལ་སོགས་པ་ཚེགས་མེད་པར་རྙེད་པའི་ཕྱིར་རྙེད་སླ་བ། སྐྱེ་བོ་མི་སྲུན་པ་དང་དགྲ་ལ་སོགས་པ་མི་གནས་པའི་ཕྱིར་གནས་བཟང་བ་དང་། ནད་མེད་པའི་ས་ཡིན་པས་ས་བཟང་བ་དང་། གྲོགས་ཚུལ་ཁྲིམས་དང་ལྡན་པ་ལྟ་བ་མཚུངས་པ་ཡིན་པས་གྲོགས་བཟང་བ་དང་། ཉིན་མོ་སྐྱེ་བོ་མང་པོ་དག་གིས་མ་གང་བའི་ཕྱིར་དང་། མཚན་མོ་ཆུ་དང་རླུང་གི་སྒྲ་ལ་སོགས་པ་ཆུང་བའི་ཕྱིར་ལེགས་པར་ལྡན་པའོ། འདོད་པ་ཆུང་བ་གང་ཞེ་ན། ཆོས་གོས་ལ་སོགས་པ་བཟང་པོའང་མང་པོ་ལ་ལྷག་པར་ཆགས་པ་མེད་པའོ། ཆོག་ཤེས་པ་གང་ཞེ་ན། ཆོས་གོས་ལ་སོགས་པ་ངན་ངོན་སུ་རྙེད་པས་རྟག་ཏུ་ཆོག་ཤེས་པ་གང་ཡིན་པའོ། བྱ་བ་མང་པོ་ཡོངས་སུ་སྤང་བ་གང་ཞེ་ན། ཉོ་ཚོང་ལ་སོགས་པ་ལས་ངན་པ་ཡོངས་སུ་སྤང་བ་དང་། ཁྱིམ་པ་དང་རབ་ཏུ་བྱུང་བ་གང་དག་ཧ་ཅང་སྨོན་འདྲིན་བྱེད་པ་ཡོངས་སུ་སྤོང་བ་དང་། སྨན་བྱེད་པ་སྐར་མ་བརྩི་བ་ལ་སོགས་པ་ཡོངས་སུ་སྤང་བ་གང་ཡིན་པའོ། ཚུལ་ཁྲིམས་རྣམ་པར་དག་པ་གང་ཞེ་ན། སྡོམ་པ་གཉིས་ཀ་ལ་ཡང་ད་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་གསུང་གི་ཡོད་པ་རེད། སྡོམ་པ་གཉིས་ཀ་ལ་ཡང་རང་བཞིན་དང་། བཅས་པའི་ཁ་ན་མ་ཐོ་བ་དང་བཅས་པའི་བསླབ་པའི་གཞི་མི་འདྲ་བ་དང་། བག་མེད་པར་རེག་ན་ཡང་སྐྱེན་པ་སྐྱེན་པར་འགྱོད་པས་ཆོས་བཞིན་དུ་བྱེད་པ་དང་། ཉན་ཐོས་ཀྱི་སྡོམ་པ་ལ་ཕམ་པ་བཅོས་སུ་མི་རུང་བར་གསུངས་པ་གང་ཡིན་པ། དེ་ལ་ཡང་འགྱོད་པ་དང་ལྡན་པ་དང་། ཕྱིས་མི་བྱ་བའི་སེམས་དང་ལྡན་པ་དང་། སེམས་གང་གིས་ལས་དེ་བྱས་པའི་སེམས་དེ་ལ་ངོ་བོ་ཉིད་མེད་པར་སོ་སོར་རྟོག་པའི་ཕྱིར་རམ། ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གོམས་པའི་ཕྱིར། དེའི་ཚུལ་ཁྲིམས་རྣམ་པར་དག་པ་ཁོ་ན་ཡིན་པར་བརྗོད་པར་བྱའོ་ཞེས་ནས། ད་དེ་གཅིག་གསུངས་ཡོང་འདུག་བ་སྟེ། དེ་ནི་འཕགས་པ་མ་སྐྱེས་དགྲས་འགྱོད་པ་བསལ་བ་ལས་ཁོང་དུ་ཆུད་པར་རིག་པར་བྱའོ། ད་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་ཁྱད་པར་ཅིག་གསུང་གི་ཡོད་ས་རེད། དེ་བས་ན་དེ་འགྱོད་པ་མེད་པར་བྱས་ལ། བསྒོམ་པ་ལ་མངོན་པར་བརྩོན་པར་བྱའོ། འདོད་པ་རྣམས་ལ་ཡང་ཚེ་འདི་དང་ཚེ་ཕྱི་མ་ལ་ཉེས་དམིགས་རྣམ་པ་མང་པོར་འགྱུར་བ་ཡིད་ལ་བྱས་ལ། དེ་དག་ལ་རྣམ་པར་རྟོག་པ་སྤང་བར་བྱའོ། རྣམ་པ་གཅིག་ཏུ་ན་འཁོར་བ་པའི་དངོས་པོ་སྡུག་པའམ་མི་སྡུག་པ་ཡང་རུང་སྟེ། དེ་དག་ཐམས་ཅད་ནི་རྣམ་པར་འཇིག་པའི་ཆོས་ཅན་མི་བརྟན་པ་སྟེ། གདོན་མི་ཟ་བར་དེ་དག་ཐམས་ཅད་བདག་རིང་པོར་མི་ཐོགས་པ་དང་འབྲལ་བར་འགྱུར་ན། བདག་དེ་ལ་ཅི་ཞིག་ལྷག་པར་ཆགས་པ་ལ་སོགས་པར་འགྱུར་སྙམ་དུ་བསྒོམས་པས་རྣམ་པར་རྟོག་པ་ཐམས་ཅད་སྤང་བར་བྱའོ། ཞི་གནས་ཚོགས་དེ་བྱས། ད་བཤད་ཀྱི་མི་འདུག་བ། ད་དེ་ནི་ལྷག་མཐོང་གི་ཚོགས་གང་ཞེ་ན། སྐྱེས་བུ་དམ་པ་ལ་བརྟེན་པ་དང་། མང་དུ་ཐོས་པ་ཡོངས་སུ་བཙལ་བ་དང་། ཚུལ་བཞིན་སེམས་པ་དང་། ཚུལ་བཞིན་སེམས་པ་ཟེར་ཡ་དེ་ཇི་ལྟ་ཇི་སྙེད་ཀྱི་དོན་ལ་ཚུལ་བཞིན་སེམས་པ་དང་། དེ་ལ་སྐྱེས་བུ་དམ་པ་ཇི་ལྟ་བུ་ལ་བརྟེན་པར་བྱ་ཞེ་ན། གང་མང་དུ་ཐོས་པ་དང་། ཚིག་གསལ་བ་དང་། སྙིང་རྗེ་དང་ལྡན་པ་དང་། སྐྱོ་བ་བཟོད་པའོ། དེ་ལ་མང་དུ་ཐོས་པ་ཡོངས་སུ་བཙལ་བ་གང་ཞེ་ན། གང་བཅོམ་ལྡན་འདས་ཀྱི་གསུང་རབ་ཡན་ལག་12པོ། གསུང་རབ་ཡན་ལག་12པོ་ངེས་པའི་དོན་དང་དྲང་བའི་དོན། བྱས་ནས་ད། གསུང་རབ་ཡན་ལག་12གཤམ་ལ་ཡང་ཐོན་ཡོང་གི་རེད་འདུག་བྱས་ནས་ད་གསུང་རབ་ཡན་ལག་12པོ། ད་དེ་ཚོ་བསྡུས་པ་ཡིན་ན་ངེས་པའི་དོན་དང་དྲང་བའི་དོན་ལ་གུས་པར་བྱ་ཞིང་ཟེར་ཡ་ད། ངེས་དོན་གྱི་མདོ་དང་དྲང་དོན་གྱི་མདོ་ཟེར། ད་དེ་ལ་ཡང་མདོ་ཉིད་ལ་ངེས་དོན་དྲང་དོན་གཉིས་ད་ཕྱེ་ཡ་དེ་ཕལ་ཆེར་བྱེ་བྲག་སྨྲ་བའི་ལུགས་ཀྱི་བྱེ་བྲག་སྨྲ་བའི་ཕལ་ཆེར་ད་མདོ་ལ་ཡང་ངེས་དོན་གྱི་ཕལ་ཆེར་ཁྱབ་པ་རེད། ད་མདོ་སྡེ་པའི་ནང་ལ་ཡང་སྒྲ་ཇི་བཞིན་པ་ཡིན་མིན་གཉིས་གསུང་མཁན་ཡོད་ན་མེད་ན། བྱས་ནས་ད་གང་ལྟར་སྤྱིར་བཏང་བྱས་ན་ད་བྱེ་མདོ་གཉིས་པོ་དེ་གྲུབ་མཐའ་འོག་མ་རེད་བ། གྲུབ་མཐའ་འོག་མ་གཉིས་པོ་དེ་གིས་ད་སངས་རྒྱས་ཀྱི་བཀའ་ལ་ཕལ་ཆེར་གྱི་ངེས་དོན་གྱི་བཀའ་ཡིན། སྒྲ་ཇི་བཞིན་པ་ད་ངེས་དོན་ད་ཁྱབ་པའི་བཟོ་འདྲ་ཅིག་ད་དེ་ནས་ཐེག་ཆེན་གྱི་གྲུབ་མཐའི་ནང་ལ་ཡང་ད་དབུ་སེམས་གཉིས་ཕྱེ་ནས། ད་སེམས་ཙམ་པས་ཨ་ནི་སངས་རྒྱས་ཀྱི་བཀའ་ལ་ཡང་དྲང་ངེས་གཉིས་ཕྱེ། དྲང་ངེས་ཀྱི་དོན་དག་འཇོག་སྟངས་དེ་ཨ་ནི་རེད། ད་ཕལ་ཆེར་ད་སྒྲ་ཇི་བཞིན་པ་ཁས་བླངས་རུང་མི་རུང་གི་སྟེང་ནས་ཕལ་ཆེར་བཤད་ཡ་རེད། ད་དེ་ནས་དབུ་མ་པས་དྲང་ངེས་གསུངས་ཡོང་དུས་ཙང་ནས་སྒྲ་ཇི་བཞིན་པ་ཡིན་མིན་ཙམ་གྱིས་མི་འཇོག་པར་ཨ་ནི་དོན་ལ་ག་ཞོག་རེ་ཕ་གི་དྲང་ངེས་གཉིས་གཅིག་བཞག་ནས། ད་མདོར་ན་དོན་དམ་བདེན་པ་དེ་ངེས་དོན་བྱས། ཆོས་རྣམས་ཀྱི་ཡིན་ལུགས་མཐར་ཐུག་བཤད་ཀྱི་ཡོད་རེད། ག་ད་མཐར་ཐུག་དཔྱོད་པའི་ད་རིགས་པས་རྙེད་ཡ་གཅིག་པ་ཡིན་དུས་ཙང་ནས་དེ་ནི་དོན་དམ་བདེན་པ་བཞག་དོན་དམ་ལ་བཞག་ད་ཆོས་ཅན་དེ་ཡིས་དེ་ཨེ་ནི་མ་བརྟགས་མ་དཔྱད་པའི་ངང་ནས་འཇོག་ཡ་ཅིག་ཆགས་ནས་ཡོང་བ་ཡིན་དུས་ཙང་ནས་དེ་ཀུན་རྫོབ་ལ་བཞག་ད་དོན་ལ་དྲང་ངེས་གཉིས་ཕྱེ་ནས་དེ་འདྲའི་འབྲས་བུ་ད་ངེས་དོན་སྟོང་ཉིད་ཨེ་ནི་བརྗོད་བྱ་བྱེད་མཁན་དེ་ངེས་དོན་གྱི་མདོ། དྲང་དོན་ཆོས་ཅན་གྱི་རྣམ་གཞག་གསུང་བྱེད་མཁན་དེ་ཨེ་ནི་དྲང་དོན་གྱི་མདོ། སོང་། ད་དེ་ལ་རང་རྒྱུད་པས་ཡང་ནང་གསེས་ཀྱི་དབུ་མ་པ་ལ་ཡང་གཉིས་ཕྱེ་ནས་རང་རྒྱུད་པས་ཨེ་ནི་དོན་དམ་བདེན་པ་དངོས་བསྟན་བསྟན་བྱའི་གཙོ་བོ་བྱས་ནས་བསྟན་པ་ཙམ་དུ་མ་ཟད་པའི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་གཉིས་སུ་ཅིག་གསུངས་པ་ཡིན་པ་རེད། ད་ཐལ་འགྱུར་བས་ཕལ་ཆེར་ད་འདི་འདྲ་ཞིག་མིན་ད་འདི་འདྲ་ཞིག་མིན་རོ་འདུག་འདུག་བྱས། བྱས་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དྲང་ངེས་གཉིས། དྲང་ངེས་ཀྱི་ཁྱད་པར་ཤེས་དགོས་ཀྱི་རེད་བ། ངེས་པའི་དོན་དང་དྲང་བའི་དོན་ལ་ཤེས་པའི་ཐོག་ནས་གུས་པར་བྱས་ཤིང་། ཤིན་ཏུ་ཉན་པ་སྟེ། ད་གང་ལྟར་དྲང་ངེས་ཀྱི་ཁྱད་པར་ཤེས་པའི་ཐོག་ནས་མདོ་རང་ལ་ཡང་དྲང་ངེས་འབྱེད་ཐུབ་པ་ཞིག་མ་བྱུང་ན། ཨེ་ཡང་དྲང་དོན་གྱི་མདོ་ལ་ཨེ་ནི་ངེས་དོན་དུ་བཟུང་ནས་དེ་སྒྲ་དེའི་ག་ཚོད་ད་སྒྲ་ཇི་བཞིན་པར་ཨེ་ནི་བལྟས་ན་ཡང་རིགས་པས་གནོད་ཡང་དེ་འདྲ་གི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔོན་ལ་དྲང་ངེས་ཀྱི་ཁྱད་པར་འབྱེད་ཤེས་པ་ཞིག་དགོས་ཀྱི་ཡོད་རེད། ད་དྲང་ངེས་ཀྱི་ཁྱད་པར་འབྱེད་ཡ་མཐར་གཏུགས་ན་རིགས་པ་ཉིད་ལ་གཏུགས་ཡ་རེད། རེད་པ། བཅོམ་ལྡན་འདས་ཀྱིས་མདོ་རང་ནས་དྲང་ངེས། མདོ་འདི་ལྟ་བུ་དྲང་དོན་ཡིན། མདོ་འདི་ལྟ་བུ་ངེས་དོན་ཞེས་གསུངས་བཞག་པ་བརྗོད་པ་ཡིན་ན་ཡང་། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་དེ་གཅིག་པོ་ལ་ཆ་བཞག་དགོས་བྱུང་ན་ཡང་མདོ་དེ་ཡང་ངེས་དོན་དྲང་དོན་ག་རེ་ཡིན་པ་ཡང་མདོ་གཞན་ཞིག་ལ་བརྟེན་དགོས་པ་དེ་འདྲས་ཀྱི་ཁོ་ཐུག་མེད་དུ་འགྲོ་ཡ་ཉེན་ཁ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་མདོ་དེ་གང་དྲང་དོན་གྱི་མདོ་རེད། མདོ་དེ་གང་ངེས་དོན་གྱི་མདོ་རེད། ད་མཐར་གཏུགས་ཡོང་དུས་རིགས་པ་རང་གི་ཐོག་ནས་དཔྱད་ནས། ལུང་གང་གིས་ཨ་ནི་ཆོས་རྣམས་ཀྱི་ཡིན་ལུགས་མཐར་ཐུག་དེ་གསུངས་ཡོང་གི་འདུག་ན་ད་དེ་ངེས་དོན་ཡིན་པ་རེད། ཆོས་རྣམས་ཀྱི་ཡིན་ལུགས་མཐར་ཐུག་ག་རེ་ཟེར་ལབ་ན་ད་ཡང་ཁོ་བསམ་སྟངས་རྙོག་དྲ་ཙོགས་སུ་བ། སེམས་ཙམ་པའི་ཡིན་ལུགས་མཐར་ཐུག་བཤད་ཀྱི་ཡོད་རེད། དབུ་མ་རང་རྒྱུད་པའི་ཡིན་ལུགས་མཐར་ཐུག་བཤད་ཀྱི་ཡོད་རེད། ཐལ་འགྱུར་བའི་ཡིན་ལུགས་མཐར་ཐུག་བཤད་ཀྱི་ཡོད། ད་འདི་ཁ་སང་རོབ་ཙམ་བཀའ་མོལ་བྱུང་བ་ནང་བཞིན་རེད། ད་གང་ལྟར་ཡིན་ལུགས་མཐར་ཐུག་ཡིན་དང་མིན་ཟེར་ཡ་དེ་ད་རིགས་པས་དཔྱད་དཔྱད་དཔྱད་ཡོང་དུས་ཙང་ནས་འགལ་འདུ་མེད་བསྡད་པ། ཨ་ནི་ག་ཞུ་དགོས་རེད། བོད་ཀྱི་རྣམ་གཞག་གང་དང་གང་ཡིན་ནའི་ཅིག་འཁོར་བ་དང་མྱང་འདས་ཀྱིས་བསྡུས་པའི་ད་ཁོ་མདོར་ན་དཔེར་ན་གཞི་ལམ། གཞི་ལམ་འབྲས་གསུམ་ཟེར་ཡ་འདྲ་བོ་ད། གཞི་ལམ་འབྲས་གསུམ། ད་གང་ལྟར་ཨ་ནི་དཔེ་ཐམས་ཅད་ཀྱི་ད་གང་ལྟར་ཅིག་རྣམ་གཞག་བདེ་པོ་བྱས་ནས་འཇོག་ཤེས་ཡ་ཅིག་གང་ལ་ཡང་བོད་ཀྱི་འགལ་འདུ་མེད་བསྡད་པ་དེ་འདྲ་ཅིག་གི་ད་ལྟ་བའི་རྣམ་གཞག་དེ་ད་ཁོ་རིགས་པའི་གནོད་པ་རྩ་བ་ནས་མེད་བསྡད་པ་ཅིག་ད་དེ་འདྲ་ཅིག་དེ་ད་ཁོ་ གང་ལྟར་ཡིན་ནི་གནས་ལུགས་མཐར་ཐུག་ལ་ཡ་ཕལ་ཆེར་ད་འདོད་དགོས་ཡ་ཆགས་ཀྱི་ཡོད་རེད། རེད་པ། རིགས་པས་གནོད་ཡོང་ཡ་དེ་ལ་ཨེ་ནི་རང་གཞུང་ནས་བཤད་པའི་གནས་སྐབས་ལ་འགལ་འདུ་མེད་ན་ཡང་། ཡང་གཞུང་གཞན་དག་ཅིག་ནས་བཤད་བཤད་པ་དེ་གིས་བཙལ་ཡོང་ན་འགལ་འདུ་ཞིག་རྙེད་ཀྱི་འདུག་ན་ད་རིགས་པས་གནོད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནི་དེ་མཐར་ཐུག་གི་ད་དེ་ཁོ་ན་ཉིད་ཀྱི་དོན་ལ་འཇོག་མི་ཤེས་པ་རེད། ས་ད་དེ་འདྲ་ཡིན་དུས་རིགས་པའི་ག་སོགས་ད་རིགས་པའི་ལམ་སྟོན་ཡག་གི་གཞུང་ད་ཡག་ཤོས་དེ་རྩ་བ་ཤེས་རབ་རེད་ཤག་དཔལ་མགོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ད་མདོ་ཡི་ཁུངས་གཏུགས་ནས་གང་ལྟར་བོད་ཀྱི་གསལ་པོ་བྱས་ནས་ཚུར་ད་ག་སོགས་རེད། བོད་ཀྱི་ད་སྟོན་པའི་གཞུང་གཅིག་ལ་རྩ་བ་ཤེས་རབ་ལྷག་མེད་པ་རེད། རྩ་བ་དེ་འདྲ་ཡིན་པའི་དུས་ཙམ་ན་ད་རིགས་པའི་ཚུལ་ཉིད་ལ་བརྟེན་ནས་ཨ་ནི་དེ་མཐར་ཐུག་གི་དེ་ཁོ་ན་ཉིད་ཨ་ནི་གཏན་ལ་ཕབ་དགོས་ཡ་རེད་པ། དེ་འདྲ་ཡིན་པ་རེད། གུས་པར་བྱེད་ཅིང་ཤིན་ཏུ་མཉན་པ་སྟེ། འདི་ལྟར་འཕགས་པ་དགོངས་པ་ངེས་པར་འགྲེལ་བ་ལས། འཕགས་པའི་གཏམ་འདོད་པ་བཞིན་དུ་མ་ཐོས་པ་ནི་ལྷག་མཐོང་གི་གེགས་ཡིན་ནོ་ཞེས་བཀའ་སྩལ་ཏོ། དེ་ཉིད་ལས་ལྷག་མཐོང་ནི་ཐོས་པ་དང་བསམ་པ་ལས་བྱུང་བའི་ལྟ་བ་རྣམ་པར་དག་པའི་རྒྱུ་ལས་བྱུང་བ་ཡིན་ནོ་ཞེས་གསུངས་སོ། འཕགས་པ་སྲེད་མེད་ཀྱི་བུས་ཞུས་པ་ལས་ཀྱང་ཐོས་པ་དང་ལྡན་པ་ནི་ཤེས་རབ་འབྱུང་བར་འགྱུར་རོ། ཤེས་རབ་དང་ལྡན་པ་ནི་ཉོན་མོངས་པ་རབ་ཏུ་ཞི་བར་འགྱུར་རོ་ཞེས་བཀའ་སྩལ་ཏོ། ཚུལ་བཞིན་བསམ་པ་གང་ཞེ་ན། གང་ངེས་པའི་དོན་གྱི་མདོ་སྡེ་དང་དྲང་བའི་དོན་གྱི་མདོ་སྡེ་ལ་སོགས་པ་ལེགས་པར་གཏན་ལ་འབེབས་པ་སྟེ། དེ་ལྟར་བྱང་ཆུབ་སེམས་དཔའ་ཐེ་ཚོམ་མེད་ན་དགོངས་པ་ལ་གཅིག་ཏུ་ངེས་པར་འགྱུར་རོ། དེ་ལྟ་མ་ཡིན་ན་ཐེ་ཚོམ་གྱི་འཕྱང་མོ་ཉུག་པའི་ཐེག་པ་ལ་འདུག་པ་ནི་ལམ་ཁ་རག་གི་མདོར་ཕྱིན་པའི་མི་ལྟར་གང་དུ་ཡང་གཅིག་ཏུ་ངེས་པར་མི་འགྱུར་རོ། ཅེས་ནས་འོ་ད་འདི་གི་ག་ས། ཚུལ་བཞིན་ཡིད་ལ་བསམ་པ་ཟེར་ཏེ་བཤད། ད་དེ་ནས་ཟས་ཀྱི་ཚོད་རིག་པ་ཟེར་ཡ་དེ་རྣལ་འབྱོར་པས་ནི་དུས་ཐམས་ཅད་དུ་ཉ་དང་ཤ་ལ་སོགས་པ་སྤངས་ཤིང་མི་མཐུན་པ་མ་ཡིན་པ་དང་ཟས་ཚོད་ཟིན་པར་བཟའ་བར་བྱའོ། དེ་ལྟར་བྱང་ཆུབ་སེམས་དཔའ་ཞི་གནས་དང་ལྷག་མཐོང་གི་ཚོགས་མཐའ་དག་བསགས་པ་དེས་སྒོམ་པ་ལ་འཇུག་པར་བྱའོ། དེ་ལ་རྣལ་འབྱོར་པས་བསྒོམ་པའི་དུས་ན་ཐོག་མར་བྱ་བ་ཅི་ཡོད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱས་ལ། བཤང་གཅི་བྱས་ནས་སྒྲ་ཡི་མཚན་མ་མེད་པ་ཡིད་དུ་འོང་བའི་ཕྱོགས་སུ་བདག་གིས། ད་ཐོག་མར་ཀུན་སློང་རྣམ་པར་དག་པ་དགོས་ཀྱི་ཡོད་པ་ཡིན་དུས་བདག་གིས་སེམས་ཅན་ཐམས་ཅད་བྱང་ཆུབ་ཀྱི་སྙིང་པོ་ལ་འགོད་པར་བྱའོ་སྙམ་དུ་བསམ་ཞིང་། འགྲོ་བ་མཐའ་དག་མངོན་པར་འདོན་པའི་བསམ་པ་ཅན་གྱི་སྙིང་རྗེ་ཆེན་པོ་མངོན་དུ་བྱས་ལ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡན་ལག་ལྔས་ཕྱག་བྱས་ནས། ད་ཕྱག་དངོས་སུ་གསུངས་ནས་ཅིག་ཡན་ལག་བདུན་པ། ད་ཡི་གེ་ཡང་ད་སྤྱོད་འཇུག་གང་ད་ཡན་ལག་བདུན་པ་གསུངས་བཞག་པ་ད་དེ་ལྟ་བུའི་ད་ཡན་ལག་བདུན་པའི་སྒོ་ནས་ཅིག་བསགས་སྦྱང་གནད་དུ་འགྲོ་བ་བྱས་ནས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་གཟུགས་རི་མོ་ལ་སོགས་པ་མདུན་དུ་བཞག་གམ། གཞན་དུ་ཡང་རུང་སྟེ་དེ་དག་ལ་ཅི་ནུས་ཀྱིས་མཆོད་པ་དང་བསྟོད་པ་བྱས་ལ་རང་གི་སྡིག་པ་བཤགས་ནས་འགྲོ་བ་མཐའ་དག་གི་བསོད་ནམས་ལ་རྗེས་སུ་ཡི་རང་བ་བྱས་ལ། སྟན་ཤིན་ཏུ་འཇམ་པོ་བདེ་བ་ལ་རྗེ་བཙུན་རྣམ་པར་སྣང་མཛད་ཀྱི་སྐྱིལ་མོ་ཀྲུང་ལྟ་བུའམ། སྐྱིལ་མོ་ཀྲུང་ཕྱེད་དུ་ཡང་རུང་སྟེ་མིག་གིས་ཧ་ཅང་ཡང་མི་དབྱེ་ཧ་ཅང་ཡང་མི་ཟུམ་པར་སྣ་ཡི་རྩེ་མོར་གཏད་ཅིང་། ལུས་ཧ་ཅང་ཡང་མི་སྒུར་ཧ་ཅང་ཡང་མི་སྒྱེ་བར་དྲང་པོར་བསྲང་ལ་དྲན་པ་ནང་དུ་བཞག་སྟེ་འདུག་པར་བྱའོ། དེ་ནས་ཕྲག་པ་མཉམ་པར་བཞག་ལ་མགོ་མི་མཐོ་མི་དམའ་ཞིང་ཕྱོགས་གཅིག་ཏུ་མ་གཡོ་བར་བཞག་སྟེ། རྣ་བ་ནས་ལྟེ་བའི་བར་དྲང་པོར་བཞག་གོ། སོ་དང་མཆུ་ཡང་ཐ་མལ་པར་བཞག་གོ། ལྕེ་ཡང་ཡ་སོའི་དྲུང་དུ་བཞག་རོ། དབུགས་ཕྱི་ནང་དུ་རྒྱུ་བ་ཡང་། སྒྲ་ཆེན་ལབ་དུས་དབུགས་ཧོར་ཅིག་ཧ་སྒྲ་ཡོད་དེ་བ། སོ་སྒྲ་རུ་ཧ་སྒྲ་རུ་ཡོད་དེ་བ། ཧ་སྒྲ་ཅན་དང་། རྔམ་པ་ཅན་ལབ་ན་ཅིག་དབུགས་དཔེ་ཚ་པོ་ཡང་ཐོན་ཏེ་ངེས། རྔམ་པ་ཅན། དབུགས་རྒོད་པ་ཅན་ཟེར་ཙ་ནས་དལ་མྱུར་མི་སྙོམས་པ། དབུགས་རིང་ཐུང་ཙི། དེ་དབུགས་རྒོད་པ་ཅན་དུ་མི་བཏང་གི། ཅི་ནས་ཀྱང་མི་ཚོར་བར་དལ་བུས་ལྷུན་གྱིས་གྲུབ་པའི་ཚུལ་གྱིས་དབུགས་ནང་དུ་རྔུབ་པ་དང་ཕྱིར་འབྱུང་བ་དེ་ལྟར་བྱའོ། དེ་ལ་ཐོག་མར་རེ་ཞིག་ཞི་གནས་བསྒྲུབ་པར་བྱ་སྟེ་ཕྱི་རོལ་གྱི་ཡུལ་ལ་རྣམ་པར་གཡེང་བ་ཞི་ནས་ནང་དུ་དམིགས་པ་ལ་རྒྱུན་དུ་ངང་རང་གི་ངང་གིས་འཇུག་པ་ལ་དགའ་བ་དང་ཤིན་ཏུ་སྦྱངས་པ་དང་ལྡན་པས་སེམས་དེ་ཉིད་ལ་གནས་པ་ནི་ཞི་གནས་ཞེས་བྱའོ། ད་འདི་དེ། དམིགས་པ་ལ་སེམས་རྩེ་གཅིག་ཏུ་འཇོག་པའི་འཇོག་སྒོམ་གྱི་སྟོབས་ཀྱིས་ཨ་ནི་ལུས་སེམས་ཤིན་སྦྱངས་ཀྱི་ད་ཐོག་མ་ཅིག་དགའ་བདེ་སྐྱེས་ནས་དེ་འདྲ་འདྲ་བའི་ད་དགའ་བདེ་བརྟན་ཆགས་པ་ཅིག་ཆགས་ཡོང་དུས་ཙང་ནས་ཨ་ནི་དེ་འདྲ་འདྲ་བའི་ད་ག་སོགས་རེ་བོད་ཀྱི་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་ལ་ཨ་ནི་ཞི་གནས་ཟེར་གྱི་ཡོད་རེད། རེད་སོང་ང་། ཞི་གནས་དེ་ཉིད་ལ་དམིགས་པའི་ཚེ། དེ་ཁོ་ན་ལ་རྣམ་པར་དཔྱོད་པ་གང་ཡིན་པ་དེ་ནི་ལྷག་མཐོང་ཡིན་ཏེ། འཕགས་པ་དཀོན་མཆོག་སྤྲིན་ལས་ཇི་སྐད་དུ་ཞི་གནས་ནི་སེམས་རྩེ་གཅིག་པ་ཉིད་དོ། ལྷག་མཐོང་ནི་ཡང་དག་པར་སོ་སོར་རྟོག་པའོ་ཞེས་གསུངས་པ་ལྟ་བུའོ། འཕགས་པ་དགོངས་པ་ངེས་པར་འགྲེལ་བ་ལས་ཀྱང་བཅོམ་ལྡན་འདས་ཇི་ལྟར་ཞི་གནས་ཡོངས་སུ་གསོ་བར་བགྱིད་པ་དང་ལྷག་མཐོང་ལ་མཁས་པ་ལགས། བཀའ་སྩལ་པ། བྱམས་པ་ངས་ཆོས་གདགས་པ་རྣམ་པར་གཞག་པ་འདི་ལྟ་སྟེ། ད་གསུང་ལུང་ཡན་ལག་12་ཏེ། མདོ་ཡི་སྡེ་དང་དབྱངས་ཀྱིས་བསྙད་པའི་སྡེ་དང་ལུང་དུ་བསྟན་པའི་སྡེ་དང་ཚིགས་སུ་བཅད་པའི་སྡེ་དང་ཆེད་དུ་བརྗོད་པའི་སྡེ་དང་གླེང་གཞིའི་སྡེ་དང་རྟོགས་པ་བརྗོད་པའི་སྡེ་དང་དེ་ལྟ་བུ་བྱུང་བའི་སྡེ་དང་སྐྱེས་པ་རབ་ཀྱི་སྡེ་དང་ཤིན་ཏུ་རྒྱས་པའི་སྡེ་དང་རྨད་དུ་བྱུང་བའི་ཆོས་ཀྱི་སྡེ་དང་གཏན་ལ་ཕབ་པར་བསྟན་པའི་ དེ་གང་དག་བྱང་ཆུབ་སེམས་དཔའ་རྣམས་ལ་བཤད་པ་དེ་དག་བྱང་ཆུབ་སེམས་དཔས་ལེགས་པར་ཐོས་ལེགས་པར་བཟུང་། ཁ་ཏོན་སྦྱང་བར་བྱས། ཡིད་ཀྱིས་ལེགས་པར་བརྟགས། མཐོང་བས་ཤིན་ཏུ་རྟོགས་པར་བྱས་ནས་དེ་གཅིག་པུ་དབེན་པར་འདུག་སྟེ་ནང་དུ་ཡང་དག་བཞག་ནས་ཇི་ལྟར་ལེགས་པར་བསམས་པའི་ཆོས་དེ་དག་ཉིད་ཡིད་ལ་བྱེད་ཅིང་སེམས་གང་གིས་ཡིད་ལ་བྱེད་པའི་སེམས་དེ། བྱིང་རྒོད་དང་བྲལ་བ་ནང་དུ་རྒྱུན་ཆགས་སུ་ཡིད་ལ་བྱེད་པས་ཡིད་ལ་བྱེད་དོ། དེ་ལྟར་ཞུགས་ཤིང་དེ་ལ་ལན་མང་དུ་གནས་པ་དེ་ལ། ཐོག་མར་ལུས་ཀྱི་གནས་ངན་ལེན་གྱི་གཉེན་པོ་ལ་ལུས་ཤིན་སྦྱངས་ལུས་ཤིན་ཏུ་སྦྱངས་པ་དང་། སེམས་ཀྱི་གནས་ངན་ལེན་གྱི་གཉེན་པོ་ལ་སེམས་ཤིན་ཏུ་སྦྱངས་པ་འབྱུང་བ་གང་ཡིན་པ་དེ་ནི། ཞི་གནས་ཞེས་བྱ་སྟེ་དེ་ལྟར་ན་བྱང་ཆུབ་སེམས་དཔའ་ཞི་གནས་ཡོངས་སུ་ཚོལ་བར་བྱེད་པ་ཡིན་ནོ། དེས་ལུས་ཤིན་ཏུ་སྦྱངས་པ་དང་སེམས་ཤིན་ཏུ་སྦྱངས་པ་དེ་ཐོབ་ནས་དེ་ཉིད་ལ་གནས་ཏེ། སེམས་ཀྱི་རྣམ་པར་གཡེང་བ་སྤངས་ནས་དམིགས་པ་གཞན་ལ་གཡེང་བ་སྤངས་ནས་ཇི་ལྟར་བསམ་པའི་ད་ཇི་ལྟ་ཇི་སྙེད་ཀྱི་དོན་གང་ཡིན་ན་ཡང་དེ་ལ་བསམ་པའི་ཆོས་དེ་དག་ཉིད་ནང་དུ་ཏིང་ངེ་འཛིན་གྱི་སྤྱོད་ཡུལ་གཟུགས་བརྙན་དུ་སོ་སོར་རྟོག་པར་བྱེད། ད་ཇི་ལྟ་ཇི་སྙེད་ཀྱི་དོན་གང་ཡིན་ནའི་ད་དེའི་རྣམ་པ་དོན་སྤྱི་འདྲ་བོ། ཨེ་ནི། བློ་ལ་ཤར་བསྡད་པ་ཡིད་ངོ་ལ་ཤར་བསྡད་པ་དེ་ལ་ཏིང་ངེ་འཛིན་གྱི་སྤྱོད་ཡུལ་གཟུགས་བརྙན་ཟེར་ཡིན་པ་རེད། གཟུགས་བརྙན་དུ་སོ་སོར་རྟོག་པར་བྱེད་མོས་པར་བྱེད་དོ། དེ་ལྟར་ཏིང་ངེ་འཛིན་གྱི་སྤྱོད་ཡུལ་གཟུགས་བརྙན་དེ་དག་ལ་ཤེས་བྱའི་དོན་དེ་རྣམ་པར་འབྱེད་པ་དང་། ཟེར་དུས་ཇི་སྙེད་པའི་དོན་རྣམ་པར་འབྱེད་པ་དང་རྣམ་གྲངས་མང་པོའི་ཇི་སྙེད་པའི་དོན་རྣམ་པར་འབྱེད་པ་དང་། རྣམ་གྲངས་དུ་མ་རུ་གཅིག་གི་ཚུལ་གྱིས་རབ་ཏུ་རྣམ་པར་འབྱེད་པ་དང་ཇི་ལྟ་བར་རྣམ་པར་འབྱེད་པ་དང་། རགས་པར་ཡོངས་སུ་རྟོག་པ་དང་ཕྲ་བར་ཡོངས་སུ་དཔྱོད་པ་དང་། མི་སྐྲག་པའི་བཟོད་པ་དང་འདོད་པ་དང་། ཨ་ནི། བློས་ཁྱད་པར་དུ་དཔྱད་ནས་བྱེ་བྲག་འབྱེད་པ་དང་། ལྟ་བ་དང་རྟོག་པ་གང་ཡིན་པ་དེ་ནི་ལྷག་མཐོང་ཞེས་བྱ་སྟེ་དེ་ལྟར་ན་བྱང་ཆུབ་སེམས་དཔའ་ལྷག་མཐོང་ལ་མཁས་པ་ཡིན་ནོ་ཞེས་གསུངས་སོ། དེ་ལ་རྣལ་འབྱོར་པ་ཞི་གནས་མངོན་པར་སྒྲུབ་པར་འདོད་པས་ཐོག་མར་རེ་ཞིག་མདོ་ཡི་སྡེ་དང་དབྱངས་ཀྱི་ད་དེ་གི་ཞི་ལྷག་གཉིས་ཀྱི་དམིགས་པ་དེ་ངོས་བཟུང་ནས་ད་ཞི་ལྷག་གཉིས་ཀ་ལ་དམིགས་པས་ཞི་ལྷག་གཉིས་པོ་དེ་མི་འབྱེད་པ། ཞི་ལྷག་གཉིས་པོ་དེ་དམིགས་སྟངས་ཀྱི་ཐོག་ནས་ཞི་ལྷག་གཉིས་འབྱེད་པ་ཡིན་པ་རེད། དམིགས་བྱ་ལ་ཡང་ཇི་ལྟ་བ་དང་ཇི་སྙེད་པ་གཉིས་ཀ་ལ་ཞི་གནས་ཀྱི་དམིགས་པ་ལ་ཇི་ལྟ་ཇི་སྙེད་གཉིས་ཀ་ཡོད་པ། ལྷག་མཐོང་གི་དམིགས་པ་ལ་ཇི་ལྟ་ཇི་སྙེད་གཉིས་ཀ་ཡོད་པ། འོ་དེ་འདྲ་ཡིན་པ་རེད། བྱས་ད། ད་དེ་འདྲ་འདྲ་བའི་དམིགས་པ་དེ་བཤད་ནས། ད་དེ་ལ་རྣལ་འབྱོར་པ་ཞི་གནས་མངོན་པར་སྒྲུབ་པར་འདོད་པས་ཐོག་མར་རེ་ཞིག་མདོ་ཡི་སྡེ་དང་དབྱངས་ཀྱིས་བསྙད་པའི་སྡེ་ལ་སོགས་པ་གསུང་རབ་མཐའ་དག་ནི་དེ་བཞིན་ཉིད་ལ་གཞོལ་བ་དང་། ད་དེ་བཞིན་ཉིད་ལ་གཞོལ་བ་ཟེར་ཡ་དེ་མི་རྟག་པ་སྟོན་པའི་གཞུང་། ཅིག་མི་གཙང་བ་སྟོན་པའི་གཞུང་། ད་དང་ག་ཤོག་རེ་ཕ་གི་ཅིག་ད་སྡུག་བསྔལ་བ་སྟོན་པ་དེ་ཚོའི་གྲས་དེ་དེ་ཁོ་ན་ཉིད་ལ་གཞོལ་བར་བྱེད་ཡག་གི་གཞུང་དེ་ཚོའི་གྲས་ཀྱི་ད་ནི་རིམ་པས་དེ་ཁོ་ན་ཉིད་ལ་བཀྲི་ཡག་ཅིག་གི་གསུང་གི་ཡོད་པ་ཡིན་དུས་ཙང་ནས་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ་ཟེར་ལབ་ན། ད་དེ་ཁོ་ན་ཉིད་ལ་བབ་པ། ད་འདས་ཚིག་སོགས་ལ་སྦྱར་ཡོང་དུས་སྟོང་ཉིད་ཕྲ་མོ་སྟོན་པའི་གཞུང་དུ་བཤད། དེ་ཁོ་ན་ཉིད་ལ་དེ་བཞིན་ཉིད་ལ་འབབ་པ་ཟེར་དུས་ཙང་ནས་བདག་མེད་རགས་པ་སྟོན་པའི་གཞུང་དུ་བཤད། སོང་བ། ས་དེ་འདྲ་ཡིན་དུས་ད་ཁོ་རང་གོ་རིམ་ནང་བཞིན་བྱས་པ་ཡིན་ན་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ། ནོ། ཞེས་ཐམས་ཅད་བསྡུས་ཏེ། དེ་ལ་སེམས་ཉེ་བར་བཞག་པར་བྱའོ་ཟེར་ཙང་ནས་གསུང་རབ་ཡན་ལག་12་ཕར་སྤྲོས་ཏེ་བསམ་བློ་བཏང་ན་ལྷག་མཐོང་གི་དམིགས་པ་བསྟེན་སྟངས་དེ་བྱས། ད་དེ་དེ་ཚུར་བསྡུས་ནས་ད་དོན་ཚུར་བསྡོམས་ན་འདི་འདྲ་ཅིག་རེད་ཟེར་ནས་དེའི་སྒང་ལ་མི་བརྗེད་པར་རྩེ་གཅིག་ཏུ་འཇོག་ཡོང་དུས་ཙང་ནས་ཞི་གནས་ཀྱི་དམིགས་པ་ལ་ཕྱིན། ཉེ་བར་བཞག་པར་བྱའོ། རྣམ་པ་གཅིག་ཏུ་ན་རྣམ་པ་བཞི་ཙམ་གྱིས་ཆོས་ཐམས་ཅད་བསྡུས་པར་གྱུར་པ། ད་ཅིག་ཕུང་པོ་ལ་སོགས་པ་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོའི་གྲས་དེ་ཡང་ཚུར་རྣམ་གྲངས་དེ་ཚུར་བསྡུས་ནས་དམིགས་པ་ཞིག་བཙལ་ནས་དམིགས་ཡོང་དུས་ཙང་ནས་ཞི་གནས་དམིགས་པ་ཅིག་ལ་བྱས། སྤྲོས་ཏེ་བསམ་བློ་བཏང་ཡོང་དུས་ལྷག་མཐོང་དམིགས་པ་ཅིག་ལ་བྱས། ཕུང་པོ་ལ་སོགས་པ་དེ་ལ་སེམས་ཉེ་བར་བཞག་པར་བྱའོ། རྣམ་པ་གཅིག་ཏུ་ན་ཇི་ལྟར་མཐོང་བ་དང་ཇི་ལྟར་ཐོས་པའི་སངས་རྒྱས་ཀྱི་སྐུ་གཟུགས་ལ་ད་ཡང་དམིགས་རྟེན་དེ་བཞིན་གཤེགས་པའི་སྐུ་ལྟ་བུ་ལ་ཡང་བཟུང་བ་ཡིན་ན། རྣམ་པ་གཅིག་ཏུ་ན་ཇི་ལྟར་མཐོང་བ་དང་ཇི་ལྟར་ཐོས་པའི་སངས་རྒྱས་ཀྱི་སྐུ་གཟུགས་ལ་སེམས་བཞག་པར་བྱ་སྟེ། འཕགས་པ་ཏིང་ངེ་འཛིན་རྒྱལ་པོ་ལས་ཇི་སྐད་དུ། གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཀྱིས། འཇིག་རྟེན་མགོན་པོ་ཀུན་ཏུ་མཛེས་པ་སྟེ། དམིགས་པ་དེ་ལ་གང་གིས་སེམས་འཇུག་པ། བྱང་ཆུབ་སེམས་དཔའ་དེ་མཉམ་བཞག་ཅེས་བྱ། ཅེས་གསུངས་པ་ལྟ་བུའོ། དེ་ལྟར་གང་ལ་འདོད་པའི་དམིགས་པ་དེ་ལ་སེམས་བཞག་ནས་དེ་ཉིད་ལ་ཕྱིར་ཞིང་རྒྱུན་དུ་སེམས་བཞག་པར་བྱའོ། དེ་ལ་ཉེ་བར་བཞག་ནས་སེམས་ལ་འདི་ལྟར་དཔྱད་པར་བྱ་སྟེ། འོ་ད་ངས་སེམས་བཞག་པར་བྱའོ། དེ་ལ་ཉེ་བར་བཞག་ནས་སེམས་ལ་འདི་ལྟར་དཔྱད་པར་བྱ་སྟེ། ཅི་དམིགས་པ་ལ་ལེགས་པར་འཛིན་ཏམ། འོན་ཏེ་བྱིང་ངམ། ད་བྱིང་བ་ཟེར་ཡ་དེ། བྱིང་བ་ཕྲ་རགས་མང་པོ་ཡོད་པ་རེད། ད་གང་ལྟར་སེམས་བྱིང་ཟེར་དུས་ཙང་ནས་ཕར་ཡུལ་ག་སོགས་རུ་ཕ་གི་ད་གསལ་པོ་མེད་བསྡད་པ། ད་ག་ནང་བཞིན་གྱི་དམིགས་བྱེད་ཀྱི་བློ་ཁོ་རེ་ཅིག་གསལ་པོ་མེད་བསྡད་པ་ཅིག་ཉོབ་བསྡད་པའི་བཟོ་འདྲ་བོ། ཐང་ཀྲུང་ཀྲུང་ཁོ་མེད་བསྡད་པ་ཅིག་སྐབས་རེ་དཔེ་ད་ཡུལ་དམིགས་པ་དེ་གསལ་པོ་ཡོད་པ་ཡིན་ན་ཡང་ཁོ་དམིགས་བྱེད་ཀྱི་བློ་དེ་ཏོག་ཙམ་ཉོབ་བསྡད་པའི་བཟོ་འདྲ། ད་དེ་འདྲ་ཅིག་ལ་ཡང་བྱིང་བ་ཟེར་གྱི་ཡོད་རེད། འོན་ཏེ་བྱིང་ངམ། འོན་ཏེ་ཕྱི་རོལ་གྱི་ཡུལ་ལ་རྣམ་པར་འཆར་བས་རྣམ་པར་གཡེངས་སམ་སྙམ་དུ་བརྟག་པར་བྱའོ། ད་ངས་ལ་དྲན་པས་དམིགས་རྟེན་འདི་བཟུང་། དཔེར་ན་བདེ་གཤེགས་པའི་སྐུ་གཟུགས་ལྟ་བུ་ཡིན་ན། དྲན་པས་དམིགས་རྟེན་འདི་མི་བརྗེད་པར་བཟུང་། ད་དེ་ལ་ཡང་ཤེས་བཞིན་གྱིས་བྱ་ར་བྱས་ནས་ད་དམིགས་རྟེན་འདི་སྒང་ལ་བློ་བདེ་གི་ཡོད་དམ་མེད། བློ་བདེ་གི་ཡོད་པ་ཡིན་ན་ཡང་། དམིགས་བྱེད་ཀྱི་བློ་དེ་འདི་སྒང་ལ་ཕ་གི་འཁྲུལ་རྟོག་གི་བསམ་པ་ལ་ཡོད་དམ་མེད། ད་ཡིན་ན་ཤེས་བཞིན་གྱིས་རིག་པར་བྱས། སྙམ་དུ་བརྟག་པར་བྱའོ། ད་དེ་འདྲའི་གི་སྐྱོན་ལྷག་འདུག་ན་སྐྱོན་ལྷག་པ་ཅིག་ཤེས་བཞིན་གྱིས་རིག་བྱས་བྱུང་བའི་ཁ་ཐུག་ལ་ཨེ་ནི་གཉེན་པོ་བསྟེན་དགོས་རེད། གཉེན་པོ་ག་འདྲ་བསྟེན་དགོས་ཟེར་ན། དེ་ལ་གལ་ཏེ་རྨུགས་པ་དང་གཉིད་ཀྱིས་ནོན་ནས་སེམས་བྱིང་ངམ། ད་རྨུགས་པ་དང་གཉིད་དེ་བྱིང་བའི་རྒྱུ་ལ་བཞག་ད་དེའི་དབང་གིས་ཅིག་སེམས་བྱིང་ངམ་བྱིང་དུ་དོགས་པ་མཐོང་བ་དེའི་ཚེ། སེམས་འཕང་མཐོ་རུ་གཏོང་དགོས་པ་རེད། སེམས་འཕང་མཐོ་རུ་གཏོང་ཡ་དེ་ག་རེ་ཟེར་ལབ་ན། མཆོག་ཏུ་དགའ་བའི་དངོས་པོ་སངས་རྒྱས་ཀྱི་སྐུ་གཟུགས་ལ་སོགས་པའམ། སྣང་བའི་འདུ་ཤེས་ཡིད་ལ་བྱའོ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་། ཅིག་སྐྱབས་འགྲོའི་ཕན་ཡོན་དང་། དེ་འདྲ་བསམ་བཏང་པ་ཡིན་ན་སེམས་ཡར་འཕང་མཐོ་རུ་ཕྱིན་བྱས་སྤྲོ་སྣང་རུ་སླེབས་ཡ་རེད། རེད་བ། ཅིག་སླེབས་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས། དེ་འདྲས་ཀྱི་སེམས་འཕང་མཐོ་རུ་འགྲོ་གི་རེད། དེ་མིན་གྱི་སྣང་བའི་འདུ་ཤེས་ཡིད་ལ་བྱའོ། དེ་ནས་བྱིང་བ་ཞི་བར་བྱས་ནས། ཅི་ནས་ཀྱང་དམིགས་པ་འདི་དེ་ཉིད་ལ་སེམས་ཀྱི་དམིགས་པ་ཤིན་ཏུ་གསལ་བར་མཐོང་བར་གྱུར་པ་དེ་ལྟར་བྱའོ། གང་གི་ཚེ། དམུས་ལོང་ལྟ་བུའམ་མི་མུན་པར་ཞུགས་པ་ལྟ་བུའམ་མིག་བཙུམས་པ་ལྟ་བུར་སེམས་ཀྱི་དམིགས་པ་ཤིན་ཏུ་གསལ་བར་མི་མཐོང་བ་དེའི་ཚེ་བྱིང་བར་གྱུར་པར་རིག་པར་བྱའོ། ཕལ་ཆེར་བྱིང་བ་རགས་པ་རེད་ཤག་གང་གི་ཚེ་ཕྱི་རོལ་གྱི་གཟུགས་ལ་སོགས་པ་དེ་དག་གི་ཡོན་ཏན་རྟོག་པས་རྒྱུག་པའི་ཕྱིར་རམ། གཞན་ཡིད་ལ་བྱེད་པས་སམ། སྔོན་མྱོང་བའི་ཡུལ་ལ་འདོད་པས་སེམས་རྒོད་པའམ་རྒོད་དུ་དོགས་པར་མཐོང་བ་དེའི་ཚེ། སེམས་འཕང་དམའ་རུ་གཏང་དགོས་པ་རེད། སེམས་འཕང་དམའ་རུ་གཏོང་ཡ་དེ་ཨེ་ནི་ག་འདྲ་བྱེད་པ་རེད་ཟེར་ལབ་ན། འདུ་བྱེད་ཐམས་ཅད་མི་རྟག་པ་དང་། སྡུག་བསྔལ་བ་ལ་སོགས་པ་ཡིད་འབྱུང་བར་གྱུར་པའི་དངོས་པོ་ཡིད་ལ་བྱའོ། དེ་ལྟར་ཡང་སེམས་འཕང་། ག་ཚོད་རེད་ད་མཐོ་དྲགས་པ་ཡིན་དུས་ཙང་ནས་སེམས་འཕང་དམའ་རུ་བཏང་། བྱས་ནས་ད་ག་ད་སེམས་འདི་ལྟ་བུ་ད་འཕང་མཐོ་ན་འཕྲོ་རྒོད་ཡོང་ས་རེད་བསམ་པ་ལས་ཏོག་ཙམ་མར་ཕབ་ཡ། ད་ག་ཟིག་གི་འཕང་དམའ་དྲགས་ན་བྱིང་བ་ཡོང་ས་རེད་བསམ་པ་ལས་ཡང་ཡར་བཀྱག་ཡ། གཟེངས་བསྟོད་ཡ། ད་བ་ག་ད་སོ་སོའི་ཉམས་མྱོང་གི་འབྲེལ་ནས་ད་བསམ་བློ་བཏང་ཡིན་པ་རེད། དེ་ནས་རྣམ་པར་གཡེང་བ་ཞི་བར་བྱས། དྲན་པ་དང་ཤེས་བཞིན་གྱི་ཐག་པས་ཡིད་ཀྱི་གླང་པོ་ཆེ་དམིགས་པའི་སྡོང་པོ་དེ་ཉིད་ལ་གདགས་པར་བྱའོ། གང་གི་ཚེ་བྱིང་བ་དང་རྒོད་པ་མེད་པར་གྱུར་ཏེ་དམིགས་པ་དེ་ལ་སེམས་རྣལ་དུ་འཇུག་པར་མཐོང་བ་དེའི་ཚེ་ནི་རྩོལ་བ་གློད་ལ་བཏང་སྙོམས་སུ་བྱ་ཞིང་། དེ་དུས་ཡང་གཉེན་པོའི་ཕྱོགས་ལ་ཡང་བློ་ཕར་བརྟེན་དྲགས་ན་ཡང་སེམས་རྩེ་གཅིག་པ་ལ་ཡང་ཁོ་བར་ཆད་བྱེད་ཡོང་གི་འདུག་བ། བར་ཆད་བྱེད་ཡོང་གི་ཡོད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྩོལ་བ་གློད་ལ་བཏང་སྙོམས་སུ་བྱ་ཞིང་། འདུ་བྱེད་བཏང་སྙོམས་ཟེར་ཏེ་བསྟེན་དགོས་ཀྱི་རེད། དེའི་ཚེ་ཇི་སྲིད་འདོད་ཀྱི་བར་དུ་འདུག་པར་བྱའོ། དེ་ལྟར་ཞི་གནས་སྒོམ་པར་བྱེད་པ་དེའི་ལུས་དང་སེམས་ཤིན་ཏུ་སྦྱངས་པར་གྱུར་པ་དང་། ཇི་ལྟར་འདོད་པ་བཞིན་དུ་དམིགས་པ་ལ་སེམས་རང་དབང་དུ་གྱུར་པ་དེའི་ཚེ་དེའི་ཞི་གནས་གྲུབ་པ་ཡིན་པར་རིག་པར་བྱའོ། ཨོ་ཡ། ད་དེ་བར་དུ་རེད། ད་སྤྱོད་འཇུག་ཀློག་ཤོག་ཡང་སྤྱོད་འཇུག་ཐོག་མར་ཞི་གནས་བཙལ་བྱ། དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགས་འགྲུབ་ཟེར་ནས། ད་གསུངས་ཡོང་དུས་ཙང་ནས་ད་འཇིག་རྟེན་སྣོད་ལ་ཆགས་པ། འཇིག་རྟེན་བཅུད་ལ་ཆགས་པ། ད་དེའི་དེ་ལྡོག་དགོས་པ་ཡིན་པ་རེད། ད་དེ་ལ་ཡང་སྔོན་ལ་བཅུད་ལ་ཆགས་པ་ལ་ཡང་ལྡོག་ཡག་ལ། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད། འོ་ད་དེ་རེད། ང་རང་ཚོས་ད་རང་ཡང་ཨེ་ནི་མཐར་འཇིག་འགྲོ་ཡ་མི་རྟག་པའི་རང་བཞིན། ཆགས་པའི་ཡུལ་དེ་ཡང་མི་རྟག་པའི་རང་བཞིན། ད་ག་ནང་བཞིན་གྱི་ཚིག་འདི་ག་སོགས་རེད་ཕར་བསྒྱུར་ནས། ཨེ་ནི་ག་སོགས་པའི་སྡུག་བསྔལ་སུ་ཞིག་སྡུག་བསྔལ་ལ་བྱས་ནས། ད་གང་ལྟར་རང་ཡང་མི་རྟག་པ། གཞན་ཡང་ཆགས་ཡུལ་དེ་ཡང་མི་རྟག་པ། ཆགས་མཁན་རང་ཡང་སྡུག་བསྔལ་བའི་རང་བཞིན། ཆགས་ས་དེ་ཡང་སྡུག་བསྔལ་བའི་རང་བཞིན། ཆགས་པ་པོ་རང་ཉིད་མི་གཙང་བའི་རང་བཞིན། ཆགས་ཡུལ་དེ་མི་གཙང་བའི་རང་བཞིན། ད་དེ་འདྲའི་བསམ་བཏང་ནས་ཨ་ནི་ཆགས་པ་ལྡོག་ཐབས་བྱས་པ་རེད། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད། ད་ག་ནང་བཞིན་གྱི་མི་རྟག་སུ་ཞིག་མི་རྟག་ལ་ཡང་དག་སྡང་བར་བྱེད་པ་ཡོད། སྡུག་བསྔལ་སུ་ཞིག་སྡུག་བསྔལ་ལ་ཡང་དག་ཆགས་པར་བྱེད་པ་ཡོད། ཡང་དག་སྡང་བར་བྱེད་པ་ཡོད་ཟེར་ནས། ད་འདི་ཡང་གཞུང་ཆེན་མོ་ག་ཚོད་ད་རྣམ་གྲངས་མང་པོ་རྒྱ་ཆེན་པོ་ཆགས་ཡོང་གི་འདུག་ག། དེས་ནི་ཚེ་རབས་སྟོང་ཕྲག་ཏུ། སྡུག་པ་མཐོང་བ་ཡོང་མི་འགྱུར། མ་མཐོང་ན་ནི་དགར་མི་འགྱུར། ཡིད་ཀྱང་མཉམ་འཇོག་མི་འགྱུར་ལ། མཐོང་ཡང་ངོམས་པར་མི་འགྱུར་བས། སྔར་བཞིན་སྲེད་པས་གདུང་བར་འགྱུར། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། སྐྱོ་བས་སེམས་ཀྱང་འཇིག་པར་བྱེད། ཐ་མར་མྱ་ངན་གདུང་བར་འགྱུར། དེ་ལ་བསམ་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར། རྟག་པ་མེད་པའི་མཛའ་བཤེས་ཀྱིས། གཡུང་དྲུང་ཆོས་ཀྱང་འཇིག་པར་འགྱུར། ཞི་དང་སྐལ་བ་མཉམ་སྤྱོད་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། སྐལ་མི་མཉམ་པར་ཁྲིད་བྱེད་ན། བྱིས་པ་བསྟེན་པས་ཅི་ཞིག་བྱ། སྐད་ཅིག་གིས་ནི་མཛའ་འགྱུར་ལ། སྐད་ཅིག་གིས་ནི་དགྲར་ཡང་འགྱུར། དགའ་བའི་གནས་ལ་ཁྲོ་བྱེད་པ། སོ་སོའི་སྐྱེ་བོ་མགུ་བ་དཀའ། ཕན་པར་སྨྲས་ན་ཁྲོ་བར་བྱེད། བདག་ཀྱང་ཕན་ལས་ལྡོག་པར་བྱེད། དེ་དག་ངག་ནི་མ་མཉན་ན། ཁྲོ་བས་ངན་འགྲོར་འགྲོ་བར་འགྱུར། མཐོ་ལ་ཕྲག་དོག་མཉམ་དང་འགྲན། དམའ་ལ་ང་རྒྱལ་བསྟོད་ན་དྲེགས། མི་སྙན་བརྗོད་ན་ཁོང་ཁྲོ་སྐྱེ། ནམ་ཞིག་བྱིས་ལས་ཕན་པ་ཐོབ། བྱིས་དང་འགྲོགས་ན་བྱིས་པ་ལས། བདག་བསྟོད་གཞན་ལ་སྨོད་པ་དང་། འཁོར་བ་དགའ་བའི་གཏམ་ལ་སོགས། མི་དགེ་ཅིས་ཀྱང་ངེས་པར་འབྱུང་། དེ་ལྟར་བདག་དང་གཞན་བསྟེན་པ། དེས་ནི་ཕུང་བར་འགྱུར་བར་ཟད། དེས་ཀྱང་བདག་དོན་བྱིས་པ་ཕན་ཚུན་འགྲོགས་པ་ཡིན་ན། བདག་དང་གཞན་བྱིས་པ་བདག་རང་དང་གཞན་བསྟེན་པས། དེས་ནི་ཕུང་བར་འགྱུར་བར་ཟད། དེས་ཀྱང་བདག་དོན་མ་བྱས་ལ། བདག་ཀྱང་དེ་དོན་མི་འགྱུར་བས། བྱིས་ལས་ཐག་རིང་བྱོལ་བར་བྱ། དེ་ལྟ་ན་ཡང་འཕྲད་ན་དགའ་བས་མགུ་བྱས་ཏེ། འདྲིས་ཤིང་ཉེ་དུ་མི་འགྱུར་བར། ཐ་མལ་པ་ཙམ་གནས་ལེགས་པར་བྱ། བུང་བས་མེ་ཏོག་སྦྲང་རྩི་བཞིན། ཆོས་ཀྱི་དོན་ཙམ་བླངས་ནས་ནི། ཀུན་ལ་སྔོན་ཆད་མ་མཐོང་བཞིན། སྒྲིབ་པ་མེད་པར་གནས་པར་བྱ། བདག་ནི་གཉེན་མང་བཀུར་སྟི་བྱེད། བདག་ལ་མང་པོ་དགའོ་ཞེས། དེ་འདྲའི་སྙན་པ་འཆང་གྱུར་ན། ཤི་བའི་འོག་ཏུ་འཇིགས་པ་སྐྱེ། དེ་བས་རྣམ་པར་རྨོངས་པའི་ཡིད། གང་དང་གང་ལ་ཆགས་གྱུར་པ། དེ་དང་དེ་གདོང་སྟོང་འགྱུར་དུ། སྡུག་བསྔལ་ཉིད་དུ་འབྱུང་ཞིང་ལྡང་། དེ་བས་མཁས་པས་ཆགས་མི་བྱ། ཆགས་པ་ལས་ནི་འཇིགས་པ་སྐྱེ། འདི་དག་རང་བཞིན་འདོར་འགྱུར་བས། བརྟན་པར་གྱིས་ཏེ་རབ་ཏུ་རྟོགས། རྙེད་པ་དག་ནི་མང་འབྱུང་ཞིང་། གྲགས་དང་སྙན་པ་འབྱུང་གྱུར་ཀྱང་། རྙེད་དང་གྲགས་པའི་ཚོགས་བཅས་ཏེ། གང་དུ་འདོང་བའི་གཏོལ་མེད་དོ། གཞན་ཡང་བསྟོད་ར་གཏོང་མཁན་ཆ་བཞག་ན། བདག་ལ་ལྐོག་ཏུ་སྨད་ར་བཏང་མཁན་གཞན་ཡོད་ན། ཨེ་ནི་བསྟོད་པས་བདག་དགར་ཅི་ཞིག་ཡོད། བདག་ལ་བསྟོད་པ་གཞན་ཡོད་ན། སྨད་པས་མི་དགར་ཅི་ཞིག་ཡོད། སེམས་ཅན་མོས་པ་སྣ་ཚོགས་པ། རྒྱལ་བ་ཡིས་ཀྱང་མི་མགུ་ན། སྡང་དགྲ་ངན་པས་སྨོས་ཅི་དགོས། དེ་བས་འཇིག་རྟེན་བསམ་པ་དྭངས། སེམས་ཅན་རྙེད་པ་མེད་ལ་སྨོད། རྙེད་པ་ཅན་ལ་མི་སྙན་བརྗོད། རང་བཞིན་འགྲོགས་དཀའ་དེ་དག་ལས། དགའ་བ་ཇི་ལྟར་སྐྱེ་བར་འགྱུར། གང་ཕྱིར་བྱིས་པ་རང་དོན་ནི། མེད་པར་དགའ་བ་མི་འབྱུང་བས། བྱིས་པ་འགའ་ཡང་བཤེས་མི་བྱེད། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། ཟེར་ནས། འོ་ད་འདི་གི་བཅུད་ཀྱི་འཇིག་རྟེན་ལ། བཅུད་ཀྱི་འཇིག་རྟེན་ད་ག་ཤོག་རེ་བོད་ཀྱི་གཉེན་ཉེ་དུ་དེ་འདྲས་ཀྱི་ད་བྱིས་པ་ལ་ཆགས་པ་དེ་ལྡོག་ཡག་གསུངས་ཡིན་པ་རེད།